རྟག་པ་ལྟ་བུ་དེ་ནི་ངས་དགག་པ་རེད་པས་ཟེར་ན། མི་རྟག་པ་དགག་པ་མ་རེད། ཡིན་པ་ད་ལྟ་ན་ག་ཟེར་ན་འདི་ཤཱཀྱའི་བློ་གི་འགྲེལ་བཤད་ཚད་མ་རྣམ་ངེས་ཀྱི་འགྲེལ་བཤད་ནང་ནས་མི་རྟག་པ་ནི་རྟག་པ་རྣམ་པར་བཅད་པའི་དགག་པའོ་ཟེར་ལབ་ཡོད་ད་ལྟ་ན། དེ་ཚོ་མི་རྟག་པ་དེ་དགག་པ་ཡིན་སོང་ན་ད་ལྟ་ང་ཚོ་ཡང་བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རང་བཞིན་གྱི་རྟགས་དེ། ག་རེ་ཟེར་ན་ནི་ག་རེ་ཟེར་ན་འདི་སྒྲུབ་རྟགས་དང་དགག་རྟགས་ནང་ནས་དགག་རྟགས་ཆགས་འགྲོ་འདུག་གཞི་གྲུབ་ན་རང་མ་ཡིན་རྣམ་པར་བཅད་པའི་དགག་པ་ཡིན་པས་ཁྱབ། མི་རྟག་པ་ཡིན་ན་རྟག་པ་རྣམ་པར་བཅད་པའི་དགག་པ་ཡིན། དགག་པ་མ་ཡིན། མི་རྟག་པ་རྟག་པ། ངས་དགག་པ་ཟེར་དེ་ག་འདྲས་བཞག་ཡོད་རེད་ཟེར། དོན་དེ་བློ་ལ་རྣམ་པར་ཤར་བའི་ཚེ་དགག་པའི་རྣམ་པ་ཅན་དུ་འཆར་བ་ཟེར་བ། མི་རྟག་པ་འཆར་འོང་དུས་ཙམ་པ་ལ་ཁའི་ཚིག་ཟིན་ལ་མི་ཟེར་ཏེ་ང་ཚོ་དགག་ཚིག་ཅིག་འདུག་བ། རེད་རེད། དེ་ཡོད་པ་ཙམ་གྱིས་དགག་པ་རེད་མ་རེད། གསལ་པོ་གསུངས་ཡོད་ད། ང་ཚོ་མི་རྟག་པ་བློ་ལ་འཆར་འོང་དུས་ག་འདྲས་ཆགས་འགྲོ་རེད་ཟེར། སྐད་ཅིག་སྐད་ཅིག་འགྱུར་བ་འགྲོ་ཡ་ཅིག་བློ་ལ་འཆར་གྱི་རེད་མ་གཏོགས་དེ་ལ་དགག་ཕྱོགས་ཀྱི་རྣམ་པ་འཆར་ཡ་ཅིག་ཡོད་མ་རེད། ན་ར། དོན་སྤྱི་ལ་ན་སྣང་བཏགས་གཅིག་ཏུ་འཁྲུལ་བའི་སྒྲོ་བཏགས་བྱའོ་ར། སྒྲོ་བཏགས་ཡིན་ན་རྟོག་པ་ལ་སྣང་ནས་འདི་དེ་ཕྱི་རོལ་དུ་སྒྲོ་བཏགས་དགོས་ར། འདི་སྒྲོ་བཏགས་པ་དེ་བཞག་མི་འདུག་ར། རེད་རེད་རེད་རེད། ཤིང་འཛིན་རྟོག་པ་ལ་དེ་ཆགས་ཡོད་རེད། ཆགས་ཡ་དེ་ག་ར་ཤིང་ཨ་རེད་ཟེར་ན་མ་རེད་ལབ་བསྡད་དགོས་རེད། དཔེར་ན་ང་ཚོ་ཤིང་། དཔེར་ན་ཤ་ཤུག་གཉིས་ཀ་ཤིང་དུ་འཛིན་གྱི་རེད་བ། ཤ་ཤུག་གཉིས་ཀ་ཤིང་དུ་སྣང་བ་རེད། ག་འདྲ་སྣང་བ་རེད་ཟེར་ན། ཤ་པའི་སྟེང་དུ་ཨ་ནི་ཤིང་ཡིན་པའི་ཆ་དང་ཤུག་པའི་སྟེང་དུ་ཤིང་ཡིན་པའི་ཆ་གཉིས་དེ་རང་བཞིན་གཅིག་པ་ལྟ་བུ་ཅིག་སྣང་བསྡད་ཡོད་རེད། རང་བཞིན་གཅིག་པ་ལྟ་བུ་སྣང་བ་ནང་བཞིན་བློ་མ་འཁྲུལ་བ་ཡིན་ན་དོན་ལ་ཡང་ཤ་ཤུག་གཉིས་པོ་དེ་རང་བཞིན་གཅིག་དགོས་རེད། ཤ་པའི་རང་བཞིན་དང་ཤུག་པའི་རང་བཞིན་གཅིག་དགོས་རེད། དེ་གཅིག་ཡིན་ན་ཤ་ཤུག་གཉིས་གཅིག་ཏུ་ཆགས་འགྲོ་དུས་ཟེར། བྱས་ཙང་ཕྱི་རོལ་བྱེ་བྲག་པ་དེ་ཚོ་གིས་ཨ་ནི་ཤེས་བྱ་རྫས་ཐ་དད་བཞག་དགོས་དེ་ཐུག་རེད་བ། ཐུགས་རྗེ་ཆེ། རང་ལུགས་བཙན་རྒྱལ། རང་ལུགས་བཙན་རྒྱལ་རེད་མ་རེད། དུས་ཚོད་ཚང་ཚད་མ་ལ་མངོན་རྗེས་གང་མ་ཡིན་པའི་ཚད་མ་ཡོད་ཐལ། མ་རེད། ཨོ་ཚད་མ་ལ། དུས་ཚོད་ད་ཚང་གཞལ་བྱ་གཉིས་ཕྱིར། གཞལ་བྱ་གཉིས་ཕྱིར་ཟེར་ཁྱོད་རྩ་འདི་འགལ་འགྲོ་རེད། ཁྱོད་ཆི་བྱེད་དེ། དགེ་བཤེས་ལགས་དུས་ཚོད་ཚང་སོང་། ཐུགས་རྗེ་ཆེ། ཨོཾ། གང་གིས་ཐུགས་བརྩེ་ཉེར་གཟིགས་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། འཁོར་རྣམས་དེ་ལ་ཕྱག་འཚལ་ལོ། ཨོ་ཡ། ད་དེ་ནས་རྩ་བའི་༸གོང་ས་༸རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་དགོངས་གཞི་ལྟར། ཨ་ནི་རང་རེའི་ཆོས་རིག་ལས་ཁུངས་དང་། ཨ་ནི་ཁམས་སྒར་འབྲུག་མཐོ་སློབ་དྷརྨ་ཀ་རི་གཉིས་ཀྱི་གོ་སྒྲིག་འོག་ཨ་ནི་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་བདུན་པའི་ད་སྐུ་མགྲོན་གྱི་གཙོ་བོ་འཇམ་དབྱངས་སེང་གེ་མཆོག་དང་། ཨ་ནི་གཞན་ཡང་ཕྱོགས་མཐའ་ཁག་ནས་ཕེབས་པའི་ཨ་ནི་གདན་ས་ཁག་དང་བཤད་གྲྭ་ཁག་གི་ཨ་ནི་མཁན་པོ་དང་དགེ་བཤེས་རྣམ་པ། དེ་ག་ནང་བཞིན་གྱི་ད་རེས་འདི་ལ་མཉམ་ཞུགས་ཡོད་པའི་ཨ་ནི་གཟིགས་ཉན་པ་དང་། ཨ་ནི་རིག་གསར་སློབ་བུ་ཡོངས་སུ་རྫོགས་པ་ལ་ཉིན་གུང་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཟེར་དུས་སུ་བྱས་ནས་ཞུ་ཡ་ཡིན། དེ་ནས་ད་དུས་ཚོད་མང་པོ་ཞེ་དྲག་མེད་ཡ་སོང་ཙང་། ཨ་ནི་ཅིག་སྔོན་འགྲོ་མང་པོ་ཞུ་མི་དགོས་པའི་ཐོག་ནས། ཨ་ནི་ང་རང་གི་དཔྱད་རྩོམ་དེ་ཁ་ཐུག་དུས་སུ་བྱས་ནས་མར་ཞུ་ཡ་ཡིན། ངའི་དཔྱད་རྩོམ་དེ་འདི་རེད་བཞག་དཔལ་ཆོས་ཀྱི་གྲགས་པའི་གི་ཚད་མ་རྣམ་འགྲེལ་ལེའུ་དང་པོ་ནང་ལོགས་ལ། གང་ཞིག་དངོས་ཀུན་རང་བཞིན་གྱིས། རང་རང་ངོ་བོ་ལ་ནི་ཞེས། ཐུན་མོང་གཞན་གྱི་དངོས་དག་ལས། ལྡོག་པ་ལ་ནི་བརྟེན་པ་ཅན། ཞེས་སོགས་ཀྱི་སྐབས་སུ་གཞན་སེལ་དང་སེལ་བའི་འཇུག་ཚུལ་སྐོར་བྲིས་ཤིག་གསུངས་པ་ནང་བཞིན་གྱི་ད་དེའི་ནང་ལོགས་ལ། ད་སོ་སོའི་གི་རང་ལུགས་ཁྱད་གསོད་ཀྱི་དུས་སུ་བྱས་ནས་བྲིས་བཞག་ཡོད། ད་དེ་ལ་ཡ་ཅིག་སྔ་ཕྱི་གི་མཚམས་སྦྱར་དང་ཨ་ནི་ཅིག་དོན་དག་ཁ་ཤས་ཁ་ཤས་བསྐྱར་ཟློས་ཡང་ཟློས་བྱས་ཡ་ཟློས་སྐྱོན་ལ་སོགས་པ་སྐྱོན་མང་པོ་ཡོད་རེད། ཡིན་ནའི་ཨ་ནི་དགེ་འདུན་བཟོད་པའི་རང་བཞིན་སོང་ཙང་དང་པོ་ནས་བཟོད་བསྲན་དུ་བྱས་ནས་བཤད་ཡ་ཡིན། འོ་དེ་འདྲ་ཅིག་བྱས། ད་ཨ་ནི་རྩ་བའི་ང་རང་གི་དཔྱད་རྩོམ་དེ་ས་བཅད་ལྔ་ཡི་སྒོ་ནས་མར་དུས་བྱས་ནས་བྲིས་བཞག་ཡོད། ས་བཅད་ལྔ་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། ཨ་ནི་རྩ་བའི་གཞན་སེལ་ཟེར་ཡ་དེ་ཨ་ནི་ཐོག་མ་སྲོལ་གཏོད་ཡ་དེ་ག་དུས་རེད་བཞག་ཟེར་ཡ་དེ། བསྟན་བཅོས་གང་ལས་ཨ་ནི་ཐོག་མ་ཨ་ནི་གཞན་སེལ་གྱི་རྣམ་གཞག་བཤད་བཞག་ཟེར་ཡ་དེ། གཉིས་པ་ག་རེ་རེད་ཟེར་ན་ཨ་ནི་གཞན་སེལ་གྱི་རྣམ་གཞག་གཏན་ལ་ཕབ་པའི་དགོས་པ་ག་རེ་རེད་ཟེར། གསུམ་པ་དེ་ཨ་ནི་གཞན་སེལ་དང་སེལ་བའི་འཇུག་ཚུལ། ཨ་ནི་སྒྲ་རྟོག་ད་ཨ་ནི་གཞན་སེལ་དང་སེལ་བའི་སྒོ་ནས་འཇུག་ཚུལ་སྒྲུབ་པ། ཨ་ནི་བཞི་པ་དེ་ལ་ཨ་ནི་སྣང་བ་རྟོག་བཏགས་སྒྲུབ་པ། ཨ་ནི་ལྔ་པ་དེ་ལ་ད་གཞན་སེལ་གསུམ་གྱི་རྣམ་གཞག་དབྱེ་བ་དང་ཨ་ནི་ངོ་བོ། ཨ་ནི་མཚན་གཞི་དང་བཅས་པ་དུས་སུ་བྱས་ནས་ས་བཅད་ལྔ་ཡི་སྒོ་ནས་དྲངས་ནས་བཤད་བཞག་ཡོད། བྱས་ཙང་ད་དེ་ནི་ཆ་ཚང་ཞུ་མི་དགོས་པ་བྱས། ས་བཅད་རེ་རེའི་མགོ་ལ་ད་བིས་བིས་བྱས་འདུས་བྱས་ནས་པ་ཞུས་འགྲོ་ཡིན། གཞན་དུས་ཚོད་མི་འདུག་བ། འོ་དེ་ཡིན་ཙང་ནས་ད་ཐོག་མ་ཨ་ནི་གཞན་སེལ་གྱི་ཐོག་མ་གཞན་སེལ་གྱི་རྣམ་གཞག་དེ་ཨ་ནི་དེ་རེད་བཞག་དཔལ་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་ནང་ལོགས་ལ། དེ་ཉིད་གཞན་ལས་ལྡོག་པ་ཡི། དངོས་པོ་དེ་ཡི་ཆ་འགའ་ཞིག། སྟོང་གཞི་ཤེས་པས་རབ་ཏུ་ཤེས། གསུངས་པ་ནང་བཞིན་གྱི་ཨ་ནི་སློབ་དཔོན་ཕྱོགས་གླང་གིས་ད་ཕྱོགས་གླང་གིས་བཤད་པ་རེད་ཟེར་གསུངས་བསྡད་ཡ་དེ་རེད། ད་སློབ་དཔོན་ཕྱོགས་གླང་གིས་བཤད་ཡོད་པ་ཡིན་ན་བཤད་ཡ་གི་ཨ་ནི་གཞུང་ཚིག་འདྲ་བོ་དེ་ག་རེ་རེད་ཟེར་ན། ཨ་ནི་དོན་གཞན་ལས་ལྡོག་པ་ཡི། དངོས་པོ་དེ་ཡི་ཆ་འགའ་ཞིག་སྟོང་གཞིར་ཟེར་རྩ་ཚིག་ཁོ་རང་དངོས་སུ་ཡོད་པ་གཅིག་དང་། ཡང་ཨ་ནི་སྒྲས་ནི་དོན་གཞན་ལས་ལྡོག་པའི་དངོས་པོ། སྒྲས་ནི་དོན་གཞན་ལས་ལྡོག་པའི་ཁྱད་པར་བྱས་པའི་དངོས་པོ་དག་ཁོ་ན་བརྗོད་དོ་ཟེར་ཡ་དང་། ཡང་སྒྲ་ནི་དོན་ཨ་ནི་ག་རེ། སྒྲས་ནི་དོན་གཞན་ལས་ལྡོག་པའི་ཨ་ནི་ག་རེ་རེད། དེ་མ་ཡིན་སེལ་བའི་སྒོ་ནས་བརྗོད་དོ་ཟེར། ད་གང་ལྟར་ཨ་ནི་ཤཱཀྱ་བློ་ཡི་འགྲེལ་བཤད་ནང་ལོགས་ལ་ཨ་ནི་སློབ་དཔོན་ཕྱོགས་གླང་གིས་གསུངས་བཞག་གི་ད་ཚིག་དུམ་འདྲ་བོ་ཅིག་མ་སོང་ནས་གསུང་བསྡུས་སུ་བྱས་ནས་ཚུར་བཀོད་བཞག་འོ་དེ་གཅིག་རེད། ད་གཞན་སེལ་གྱི་རྣམ་གཞག་དེ་ཐོག་མར་སློབ་དཔོན་ཕྱོགས་གླང་གིས་གསུངས་ཡིན་ན། ད་ག་འདྲས་སེ་གསུངས་ཡོད་རེད་ཟེར་ན། སྤྱིར་བཏང་བྱས་ན་ཕྱི་རྟག་པ་ལ་སོགས་པ་དེ་ཚོ་ནས་གསུངས་ཡོད་པ་དེ་ག་རེ་ཟེར་ན། ཚད་མའི་དེ་ཁོ་ན་ཉིད་བསྡུས་པ་དེ་ཚོ་ནས་ཤེས་བྱེད་ཚིག་དྲངས་ཡོད་རེད་བསམ་པ་ལ་གསལ་པོ་ཆགས་ཀྱི་འདུག་ཟེར། ཡིན་ན་ཡང་ད་དེ་ད་ལྟ་བོད་འགྱུར་མི་འདུག་ཨ། ཡིན་ཙང་ན་ད་ང་ཚོ་གསལ་པོ་མཐོང་ཡ་དེ་ག་རེ་ཟེར་ན་ཚད་མ་ཀུན་བཏུས་ནང་ལོགས་ལ། རྩ་བའི་ལེའུ་དྲུག་ཡོད་པའི་ནང་ནས་ལེའུ་ལྔ་པ་ཕལ་ཆེར་རེད་དྲན་སོང་། ཨ་ནི་གཞན་སེལ་བརྟག་པའི་ལེའུའི་ནང་ལོགས་ལ་གཞན་སེལ་གྱི་རྣམ་གཞག་རྒྱས་ཤིང་རྒྱས་པ་བཤད་ཡོད་པ་དེ་འདྲ་ཅིག་རེད། ད་གཞན་སེལ་གྱི་རྣམ་གཞག་ཁོ་ག་འདྲ་བཤད་ཡོད་རེད་ཟེར་ན། རྩ་བའི་ཕྱི་རོལ་པའི་གི་ཨ་ནི་ཚད་མ་ལ་དངོས་རྒྱུ་གང་ཡང་མ་ཡིན་པའི། ད་ཨ་ནི་ཚད་མ་བཞི་བཞག་པ། ཚད་མ་གསུམ་བཞག་པ་དང་བཞི་བཞག་པ་དང་དྲུག་བཞག་པ་དང་ཙཱ་རི་དཀར་པོ་11་ལ་སོགས་པ་ཚད་མ་མང་པོ་བཞག་འོང་འདུག་བ། བྱས་ཙང་མདོར་བསྡུ་ན་དངོས་རྒྱུ་གང་ཡང་མ་ཡིན་པའི་ཨ་ནི་ལུང་ལ་བརྟེན་ནས་ཤིན་ཏུ་ལྐོག་གྱུར་དོན་རྟོགས་པ་ཡོད་རེད། དེ་དངོས་རྒྱུ་གང་ཡང་མ་རེད། ཡུལ་ལ་འཇུག་འོང་དུས་ཙམ་པ་ལ་ཡང་ཨ་ནི་སྒྲུབ་པའི་རྣམ་པའི་སྒོ་ནས་འཇུག་རེད་མ་གཏོགས་སེལ་བའི་སྒོ་ནས་འཇུག་མ་རེད་ཟེར་ཁོ་ཚོ་དེ་གསུངས་འོང་འདུག་བ། དེ་ལ་བརྟེན་ནས་ག་རེ་ཟེར་ན། ད་སློབ་དཔོན་ཕྱོགས་གླང་གིས་སྒྲ་ལས་བྱུང་བ་རྗེས་དཔག་ལས་ཚད་མ་གཞན་མིན་འདི་ལྟ་སྟེ་རང་གི་དོན་ལ་ཞེས་སོགས་ཀྱིས་གཞན་སེལ་སྒོ་ནས་སྟོན་པ་ཞེས་གསུངས། དེ་འདྲས་ཀྱི་ཁྱོད་རང་གིས་ཨ་ནི་སྒྲ་བྱུང་ཚད་མ་ཟེར་ཡ་དེ་རང་གི་བརྗོད་བྱ་རྟོགས་པའི་རྟགས། བརྗོད་བྱ་དཔོག་པའི་རྗེས་དཔག་བཞག་ཡིན་ན་བརྗོད་བྱ་དཔོག་པའི་རྟགས་ང་ད་ཁོ་རང་ཡོད་མ་རེད། ག་རེ་ཟེར་ན་རྟགས་ཆོས་ཀྱི་ཨ་ནི་འབྲེལ་བ་ཡོད་མ་རེད། ཡང་བརྗོད་འདོད་ཀྱི་ཀུན་སློང་དཔོག་པ་བཞག་པ་ཡིན་ན་དེ་ནི་ག་རེ་རེད་ཟེར་ན་ཞེས་སོགས་བཞི་སྒྲ་རང་དོན་ལ་ཨ་ནི་རྗེས་དཔག་ཚད་མ་ནང་དུ་འདུས་ཀྱི་རེད། དེ་ཡང་རང་གི་ཡུལ་ལ་འཇུག་འོང་དུས་ཙམ་པ་ལ་ཡང་ཨ་ནི་ག་རེ་ཟེར་དེ་མ་ཡིན་རྣམ་པ་བཅད་པའི་སྒོ་ནས་འཇུག་གི་རེད་མ་གཏོགས། སྒྲུབ་པའི་རྣམ་པ་གཏད་གཏད་ཀྱིས་འཇུག་མ་རེད། དཔེར་ན་བྱས་པའི་རྟགས་ལས་སྒྲ་མི་རྟག་རྟོགས་པའི་རྗེས་དཔག་དེ་རང་ཡུལ་ལ་དེ་མ་ཡིན་རྣམ་པ་བཅད་པའི་སྒོ་ནས་འཇུག་པ་དེ་གཅིག་པ་རེད་ཟེར་ནས་ད་དེ་ནས་འཕྲོས་བྱས་ནས་གཞན་སེལ་གྱི་རྣམ་གཞག་འདུག་བྱས་ནས་མ་ཤེས་ཡོང་ཡ་དེ་འདྲ་ཅིག་རེད་ཤག་དེ་གཅིག་བྱས། དེ་ནས་དེའི་རྗེས་ལ་ཨ་ནི་དཔལ་ཆོས་ཀྱི་གྲགས་པས་ཀྱིས་ད་གཞན་སེལ་གྱི་རྣམ་གཞག་བཤད་ཡ་དེ་གཙོ་བོ་ད་དེ་རེད་བ། ང་ཚོ་ག་ལ་རེད། རང་བཞིན་ལ་ཡང་མེད་མི་འགྱུར། ཡོད་པ་ཙམ་དང་འབྲེལ་བ་ཡི། དེ་མེད་ཐ་དད་མེད་པའི་མིན་གྱི་ཐ་དད་མེད་ཕྱིར་རོ། ཞེས་སོགས་ཀྱི་སྐབས་སུ་རང་བཞིན་རྟགས་ཀྱི་འབྲེལ་བའི་སྒྲུབ་བྱེད་ལ། ཨ་ནི་ངོ་བོ་གཅིག་པའི་སྒོ་ནས་ལྡོག་པ་ཐ་དད་བཤད་པ་ལ་ཁ་ཅིག་གིས་གལ་སྲིད་ཨ་ནི་ངོ་བོ་གཅིག་ཡིན་ན་ལྡོག་པ་ཐ་དད་དུ་ཡོང་མ་རེད། ཁྱོད་རང་རང་བཞིན་རྟགས་དེ་རྟགས་ཆོས་ཐ་དད་མེད་ནས་མ་གྲུབ་པའི་གཏན་ཚིགས་འགྱུར་འགྲོ་འདོད་ཟེར་ཏེ་ད། དེ་འདྲས་ཀྱི་ཨ་ནི་རྩོད་པ་དེ་ལ་ཨ་ནི་ལན་གྱི་སྒོ་ནས་ཨ་ནི་འདི་སོའི་བྱས་ནས་གཞན་སེལ་གྱི་རྣམ་གཞག་འཁྲུལ་འོང་ཡ་དེ་འདྲ་ཅིག་རེད་ཤག་དཔལ་ཆོས་ཀྱི་གྲགས་པས། ཨོ་དེ་བྱས་ད་དེ་ཐོག་མ་ཨ་ནི་གཞན་སེལ་གྱི་རྣམ་གཞག་དེ་ཨ་ནི་ད་ག་འདྲས་བྱས་ནས་མ་རེད་ཨ་ནི་གཏན་ལ་ཕབ་ཡོད་རེད་ཟེར་ཡ་དེ་འདྲ་ཅིག་བྱས། ད་གལ་སྲིད་དེ་འདྲས་གཏན་ལ་ཕབ་པ་ཡིན་ན་གཏན་ལ་ཕབ་པ་ལ་དགོས་པ་ག་རེ་ཡོད་རེད་ཟེར་ད་ཨ་ནི་ས་བཅད་གཉིས་པ་དེ་རེད། གཞན་སེལ་རྣམ་གཞག་གཏན་ལ་ཕབ་པ་ལ་དགོས་པ་ག་རེ་ཡོད་རེད། བྱས་ཙང་ད་གཞན་སེལ་རྣམ་གཞག་གཏན་ལ་ཕབ་པ་ལ་དགོས་པ་ག་རེ་ཡོད་རེད་ཟེར་ན་གོང་དུ་བཤད་པ་ནང་བཞིན་གྱི། རང་བཞིན་གཅིག་པའི་འབྲེལ་བའི་སྒྲུབ་བྱེད་ངོ་བོ་གཅིག་པའི་སྒོ་ནས་ལྡོག་པ་ཐ་དད་རེ་བཤད་ན་རྟགས་ཆོས་ཐ་དད་མེད་ན་མ་གྲུབ་པའི་གཏན་ཚིགས་ཇི་སྙམ་དུ་ཡང་སྙམ་པའི་ལོག་རྟོག་ཏུ་ལྡོག་ཡག་གི་ཆེད་དུ། ད་ཨ་ནི་ག་རེ་ཟེར་ན། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་ཆ་གཏན་ལ་ཕབ་པ་རེད་ད། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་ཆ་དེ་རྟོག་བཏགས་ཡིན་པར་སྒྲུབ། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་ཆ་རྟོག་བཏགས་ཡིན་པར་རྟོགས་པ་ལ་ལྡོག་པ་ཐ་དད་ནས་འཇུག་པའི་རྟོག་པའི་སྣང་ཡུལ་རྟོག་བཏགས་ཡིན་པར་རྟོགས་དགོས། ལྡོག་པ་ཐ་དད་ནས་འཇུག་པའི་རྟོག་པའི་སྣང་ཡུལ་རྟོག་བཏགས་ཡིན་པར་རྟོགས་པ་ལ་སྒྲ་རྟོག་སེལ་བའི་འཇུག་པ་དང་གཞན་སེལ་བའི་སྒོ་ནས་འཇུག་པ་རྟོགས་པ་ལ་རག་ལས་ཡིན་ཙང་ནི་ལོག་རྟོག་དེ་དག་སེལ་བའི་ཆེད་དུ་ཨ་ནི་གཞན་སེལ་གྱི་རྣམ་གཞག་འདུག་སེ་བྱས་ནས་རྒྱས་པར་བཤད་པ་རེད་ཟེར་གཅིག་བྱས། ད་ལྟའི་མཁས་གྲུབ་རིན་པོ་ཆེ་ཊིཀ་ཆེན་ནང་གསུངས་བཞག་པ་དེ་རེད། དེ་ནས་དེ་ག་ནང་བཞིན་གྱི་རྗེ་བཙུན་རིན་པོ་ཆེ་ཡིས། ཇི་སྐད་བཤད་པའི་ཡུལ་གྱི་གནས་ལུགས་དང་བློ་ཡི་འཇུག་ཚུལ་ཕྱིན་ཅི་མ་ལོག་པར་མ་རྟོགས་པ་གཞན་སེལ་དང་སེལ་བའི་འཇུག་ཚུལ་ཕྱིན་ཅི་མ་ལོག་པར་མ་རྟོགས་པར་བཤད་པ་ཡིན་པས་འདི་གཞན་སེལ་གྱི་རྣམ་གཞག་རྒྱས་པར་བཤད་པ་ཡིན་ནོ་ལབ་འོང་རེད་ཙམ་པ་ལ་ཇི་སྐད་བཤད་པའི་ཡུལ་གྱི་གནས་ལུགས་བདེན་གཉིས་ཀྱི་རྣམ་གཞག་དང་། བདེན་གཉིས་ཀྱི་རྣམ་གཞག་དང་དེ་ག་ནང་བཞིན་རྟོག་པ་ཡུལ་ལ་འཇུག་འོང་རེད་ཙམ་པ་ལ་རྟོག་པ་ཨ་ནི་རང་ལ་ཡུལ་ལ་དོན་སྤྱིའི་སྒོ་ནས་འཇུག་རེད་ཟེར་ཡིན་ན་དེའི་ཡུལ་ལ་རང་མཚན་ཐོབ་པ་འགལ་གྱི་མ་རེད་ཡིན་ཟེར་དེ་ཚོ་གི་རྣམ་གཞག་དཔྱིས་ཕྱིན་པ་བཤད་པ་ལ་ཨ་ནི་ག་རེ་ཟེར་ན། གཞན་སེལ་དང་སེལ་བའི་འཇུག་པ་ལ་རག་ལས་ཀྱི་རེད། འོ་གཞན་སེལ་དང་སེལ་བའི་འཇུག་པ་ལ་རག་ལས་རེད། འོ་དེ་རེད། གཞན་སེལ་དང་སེལ་བའི་འཇུག་པ་མ་རྟོགས་པར་བཤད་པ་ཡིན་ཙང་ནི་གཞན་སེལ་དང་སེལ་བའི་འཇུག་པ་མ་རྟོགས་ན་རྟོག་པའི་སྣང་བ་རྟོག་བཏགས་མ་རྟོགས། རྟོག་པའི་སྣང་བ་རྟོག་བཏགས་མ་རྟོགས་ན་ཀུན་རྫོབ་བདེན་པ་མ་རྟོགས། ཀུན་རྫོབ་བདེན་པ་མ་རྟོགས་ན་དོན་དམ་བདེན་པའི་རྣམ་གཞག་དེ་རྟོགས་ཐུབ་མ་རེད། དཔེར་ན་དབུ་མ་པའི་ལུགས་ལ་ཐ་སྙད་ལ་ནི་མ་བརྟེན་པ་དོན་པོའི་དོན་ནི་རྟོགས་མི་འགྱུར་ཟེར་ཡ་དེ་དང་ཡང་དག་ཀུན་རྫོབ་རྣམས་ཀྱི་སྐད་མེད་པ་ཡང་དག་ཁེགས་པ་ནི་སྟེང་དུ་འགྲོ་བར་བྱ་བ་ནི་ཁྱེད་ལ་རུང་བར་བྱ་བ་མ་ཡིན་ནོ་ཟེར་གསུངས་པ་ནང་བཞིན་གྱི་ཚད་མ་པའི་ལུགས་ལ་ཡང་གཅིག་ཀུན་རྫོབ་ཀྱི་རྣམ་གཞག་ཨ་ནི་རྟགས་ཆོས་དོན་གསུམ་རེད། ཨ་ནི་སྤྱི་བྱེ་བྲག་རེད། ཨ་ནི་གཞི་མཐུན་དང་ཆོས་ཅན་ལ་སོགས་པ་རྣམ་གཞག་དེ་ཡག་པོ་ཅིག་འཇོག་མ་ཤེས་ན་ཨ་ནི་ག་རེ་ཟེར་ན་དེ་འདྲའི་རྟགས་ཆོས་དོན་གསུམ་རྣམ་གཞག་ཤེས་པའི་སྟོབས་ཀྱིས་ཨ་ནི་ལྐོག་གྱུར་གྱི་རྣམ་གཞག་དཔེར་ན་མི་རྟག་པ་ལ་སོགས་པ་ལྐོག་གྱུར། ཕྱི་ཡི་ཆོས་ལ་འཇུག་ན་ལྐོག་གྱུར་གྱི་དོན་རང་མཚན་དུ་ཚུར་ཨ་ནི་དཔོག་ཐུབ་མི་འདུག་ད་བདེན་གཉིས་ཀྱི་རྣམ་གཞག་དཔྱིས་ཕྱིན་པ་འཇོག་མ་ཤེས་ན་ཨ་ནི་དེ་ལ་བརྟེན་ནས་ལམ་ཐབས་ཤེས་གཉིས་ཕྱིན་ཅི་མ་ལོག་པར་འཇོག་ཐུབ་མ་ལ་ཨ་ནི་འབྲས་བུ་སྐུ་གཉིས་ཨ་ནི་དཔྱིས་ཕྱིན་པ་འཇོག་ཐུབ་ཀྱི་མི་འདུག་བྱས་ཙང་གཞན་སེལ་གྱི་རྣམ་གཞག་ཤེས་པ་དེ་ཧ་ཅང་གལ་ཆེ་བ་རེད། ད་ཚད་མ་པའི་ལུགས་ལ་གཞན་སེལ་གྱི་རྣམ་གཞག་ཧ་ཅང་གལ་ཆེ་བ་ཡིན་པ་མ་ཟད། དབུ་མ་པའི་ལུགས་ལ་ཡང་རྗེ་བདག་ཉིད་ཆེན་པོའི་ལྟ་བའི་རྣམ་བཤད་ཆེན་པོ་དཔེར་ན་ལམ་རིམ་ཆེན་པོ་རེད། རྩ་ཤེ་ཊིཀ་ཆེན་རེད། དེ་ག་ནང་བཞིན་གྱི་ལེགས་བཤད་སྙིང་པོ་དེ་ཚོ་ནི་ག་རེ་གསུངས་ཡོད་རེད་ཟེར་ན། གལ་སྲིད་དགག་པ་གཉིས་ཀྱི་རྣམ་གཞག་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན་དབུ་མ་པའི་གཞུང་ལས་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་འགོག་པ་ན་དགག་བྱ་བཅད་པ་ཙམ་དང་གཞན་གྱི་ལོག་རྟོག་ལོག་པ་ཙམ་ཤེས་པའི་རྩ་འགྲེལ་གྱིས་ཨ་ནི་ག་རེ་རེད་ཟེར་ན། ཆོས་གཞན་འཕེན་པ་གཅོད་པ་དེ་ཧ་མ་གོ་ནས་རང་ཕྱོགས་ལ་གང་ཡང་སྒྲུབ་པ་ཡོད་མ་རེད་ཟེར་དེ་འདྲས་ཀྱི་ཨ་ནི་འགྲེལ་དགོས་ངེས་ཆགས་འགྲོ་གི་རེད། བྱས་ཙང་དེ་ཚོ་ག་རེ་རེད་ཟེར་ན་གཞན་སེལ་གྱི་རྣམ་གཞག་གཏན་ལ་ཕབ་དགོས་ཡ་དེ་དཔེ་ཅིག་ད་ཚད་མ་པའི་ལུགས་ཡིན་ན་འདྲ་དེ་དབུ་མ་པའི་ལུགས་ལ་ཡིན་ན་འདྲ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ཟེར། འོ་ད་གཞན་སེལ་གྱི་རྣམ་གཞག་གཏན་ལ་ཕབ་དགོས་དགོས་པ་དེ་འདྲ་ཅིག་བྱས། ད་གལ་སྲིད་གཞན་སེལ་གྱི་རྣམ་གཞག་གཏན་ལ་ཕབ་དགོས་དགོས་པ་དེ་འདྲ་ཅིག་ཡིན་པ་ཡིན་ན། འོ་ན་སྒྲ་རྟོག་གཞན་སེལ་བ་དང་སེལ་བའི་སྒོ་ནས་འཇུག་ཚུལ་དེ་སྒྲུབ་ཐུབ་རེད་ཐུབ་མ་རེད་ལབ་ན་དེ་ཐུབ་རེད་ཟེར་དེ་རེད། ད་སྒྲ་རྟོག་གཞན་སེལ་བ་དང་སེལ་བའི་སྒོ་ནས་འཇུག་ཚུལ་སྒྲུབ་པ་ཡིན་ན་ག་འདྲས་སྒྲུབ་རེད་ཟེར་ན་རྩ་བའི་ཨ་ནི་ཅིག་ཕྱོགས་སྔ་གི་སྒྲ་རྟོག་ཐམས་ཅད་སྒྲུབ་འཇུག་རེད་ཟེར་སྟངས་དེ་ཏོག་ཙམ་ཅིག་ཞུས་ན་བསམ་སོང་། ཁོ་རང་ཕྱོགས་སྔ་གི་སྒྲ་རྟོག་སྒྲུབ་འཇུག་འདོད་སྟངས་ཅིག་ཡོད་རེད་བ། དཔེར་ན་ཕྱི་རོལ་བྱེ་བྲག་པ་དེ་ཚོ་གི་ཨ་ནི་རང་བཞིན་གཅིག་འཛིན་གྱི་བློ་ལྷན་སྐྱེས་དེའི་དབང་གིས་སྣང་བཏགས་གཉིས་པོ་དེ་གཅིག་ཏུ་སྣང་བ་ནང་བཞིན་དེ་ག་ནང་བཞིན་འཐད་ལྡན་དུ་བཟུང་ནས། གལ་སྲིད་རྟོག་པའི་ཡུལ་ལ་རང་མཚན་ཡིན་ན་སྣང་བ་ཡང་རང་མཚན། སྣང་བ་རྟོག་བཏགས་ཡིན་ན་ཨ་ནི་རྟོག་པའི་ཡུལ་ལ་རང་མཚན་ཡང་ཐུབ་ཀྱི་མ་རེད་ཟེར། ཁོ་ཚོས་སྣང་བཏགས་གཅིག་ཏུ་ཞེན་འགྲོ་དུས་ཙམ་པ་ལ། དཔེར་ན་ཤར་ཕྱོགས་གཉིས་པོ་དེ་རྟོག་པ་ལ་ཐ་དད་དུ་སྣང་བ་ནང་བཞིན། ད་ཁོ་ག་རེ་ཟེར་ན་སྣང་བ་ནང་བཞིན་མ་འཁྲུལ་བར་བཞག་ཚར་དུས་ཙམ་པ་ལ་རྟོག་པ་ལ་ཐ་དད་དུ་སྣང་བ་ནང་བཞིན་ཐ་དད་དེ་རེད། དེ་ག་ནང་བཞིན་ཤ་པ་དང་ཤིང་གཉིས་པོ་དེ་ཆོས་ཅན་ཆོས་ཅན་ཚུལ་གྱིས་ཐ་དད་སྣང་བ་ནང་བཞིན་ཐ་དད་རེད། ཐ་དད་ཡིན་པ་ནང་བཞིན་དེ་ག་ནང་བཞིན་ག་རེ་རེད། ཨ་ནི་ངོ་བོ་ཐ་དད་རེད། བྱས་ཙང་ད་མདོར་བསྡུས་ན་ག་རེ་ལབ་ཟེར་ན། སྣང་བཏགས་གཅིག་ཏུ་ཞེན་པའི་སྒོ་ནས་དཔེར་ན་ཤིང་འཛིན་རྟོག་པ་ལ་ཤིང་སྣང་བ་དང་དེ་ལ་སྣང་བའི་ཤིང་གཉིས་ཀ་རང་མཚན་ཡིན་པ་གཅིག་རྐྱང་ཡིན་ཙང་ནི་ཤིང་འཛིན་རྟོག་པ་དེ་རང་ཡུལ་ལ་འཇུག་ཡོང་དུས་ཙམ་པ་ལ་སྒྲུབ་པའི་རྣམ་པ་གཏད་སྟོབས་ཀྱིས་འཇུག་རེད་ཟེར་བྱ་གཅིག་དང་། ཡང་ཤིང་འཛིན་རྟོག་པ་དེ་དེ་མ་ཡིན་སེལ་བའི་སྒོ་ནས་འཇུག་གི་ཡོད་པ་ཡིན་ན། ཡང་ཨ་ནི་ཤིང་མ་ཡིན་རྟོགས་དགོས་རེད། ཤིང་མ་ཡིན་རྟོགས་པ་ལ་ཡང་ཨ་ནི་ཤིང་རྣམ་པར་བཅད་པའི་སྒོ་ནས་ཤིང་མ་ཡིན་རྟོགས་དགོས་ཡིན་ཙང་ནི་རྟོག་པ་ཕན་ཚུན་ཐད་ཀྱི་ཐལ་བ་སླེབས་ཀྱི་འདུག་ཟེར་ཏེ་ཡང་རྒྱུ་མཚན་གཉིས་པ་གཅིག་རེད་ཤག་གསུམ་པ་དེ། གལ་སྲིད་ཤིང་རྟོགས་པ་ཡིན་ན་ཤིང་མ་ཡིན་རྟོགས་དགོས་ན། ཨ་ནི་ཤིང་མ་ཡིན་ཐམས་ཅད་རྟོགས་པ་ཐལ་འགྲོ་འདུག་དེ་ལྟར་ན་ཨ་ནི་ཤིང་མ་ཡིན་ཐམས་ཅད་ལ་ལྟོས་པའི་ཀུན་མཁྱེན་ཐལ་འགྲོ་འདུག་ཟེར། དེ་ཡང་མ་ཚད་སོ་སོའི་གི་ཉམས་མྱོང་ཐོག་ནས་ཕར་བལྟས་པ་ཡིན་ན་ཤིང་འཛིན་རྟོག་པ་ཤིང་ལ་འཇུག་འོང་དུས་ཙམ་པ་ལ་ཁོ་སྒྲུབ་པའི་རྣམ་པ་ཆགས་པ་ཅིག་མ་གཏོགས་དགག་པའི་རྣམ་པ་ཆགས་པ་ཅིག་ཅུང་ཟད་ཅིག་མི་འདུག་ཟེར། ད་དེ་འདྲ་གི་རྒྱུ་མཚན་ཁ་ཤས་ཀྱི་ཐོག་ནས་ཁོ་སྒྲ་རྟོག་སྒྲུབ་འཇུག་ཡིན་པ་འདོད་ཀྱི་འདུག་བ། ཡིན་ཙང་ནི་ད་རང་ལུགས་ཀྱི་ག་རེ་ཟེར་ན་སྒྲ་རྟོག་ཨ་ནི་ག་རེ་ཟེར་ན་ད་སེལ་འཇུག་ཡིན་པ་སྒྲུབ་པ་རེད། སེལ་འཇུག་ཡིན་པ་སྒྲུབ་སྟངས་དེ་ག་རེ་ཟེར་ན་ཁོ་ཚོ་དེ་བླངས་པ་རེད། རྟོག་པ་མ་འཁྲུལ་བ་བྱས་ཨ་ནི་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་རྣམ་གཞག་བཤད་མི་ཐུབ་པ་ཡིན་ཙང་ནི་ད་རང་བཞིན་རྟགས་ཀྱི་རྟགས་ཆོས་ཀྱི་འབྲེལ་བ་དེ་ཚོ་གང་ཡང་བཞག་ཐུབ་ཡོད་མ་རེད་བ། བྱས་ཙང་ད་རང་ལུགས་ཀྱི་ག་རེ་ཟེར་ན་གོང་གི་རྩོད་པ་དེ་གའི་ལན་གཅིག་གི་སྒོ་ནས་ག་རེ་ཟེར་ན་སྒྲ་རྟོག་ཨ་ནི་སེལ་འཇུག་ཡིན་པ་འདུག་སེ་བྱས་སྒྲུབ་པ་རེད། དེ་སྒྲུབ་སྟངས་དེ་ད་སྤྱིར་བཏང་བྱས་ན་ཁོ་དེའི་ལེའུ་དང་པོ་ནས་གཞན་སེལ་གྱི་རྣམ་གཞག་མང་པོ་བཤད་ཡོད་རེད་ཟེར་ན་མདོ་བསྟན་གྱི་ཤོ་ལོ་ཀ་གསུམ་དེ་གིས་དཔེ་མི་སྲིད་གསལ་པོ་ཞིག་ཡོད་རེད། ད་དེ་ངས་ཆུ་ཚོད་ཅིག་མ་ཞུས་པ་ཡིན་ན། ཤོ་ལོ་ཀ་དང་པོ་དེ་གང་ཞིག་དངོས་ཀུན་རང་བཞིན་གྱིས་རང་རང་ངོ་བོ་ལ་གནས་ཤིང་། མཐུན་དངོས་གཞན་གྱི་དངོས་དག་ལས་ལྡོག་པ་ལ་ནི་བརྟེན་པ་ཅིའི་ཕྱིར་སོགས་ཀྱི་ཤོ་ལོ་ཀ་དང་པོ་དེ་གིས་ག་རེ་བསྟན་ཡོད་རེད་ཟེར་ན། སྒྲ་ལྟ་བུ་དེ་རང་གི་རྒྱུ་ཅན་ལས་སྐྱེ་འོང་དུས་རང་གི་རིགས་མཐུན་དང་རིགས་མི་མཐུན་ཀུན་ལས་ལོག་པ་རང་རྒྱུད་ལས་སྐྱེ་འོང་དུས་ཙམ་པ་ལ་སྒྲ་ཡི་སྟེང་དུ་བྱས་མི་རྟག་ལ་སོགས་པ་དེ་ཚོ་ག་རེ་ཟེར་ན་མ་བྱས་པ་ལོག་པའི་སྒོ་ནས་བྱས་པའི་ངོ་བོ་སྐྱེས་པ། རྟག་པ་ལ་ལོག་པའི་སྒོ་ནས་མི་རྟག་པའི་ངོ་བོ་སྐྱེས་པ་བསྟན་འོང་དུས་ཙམ་པ་ལ་བྱས་མི་རྟག་གཉིས་པོ་དེ་ངོ་བོ་ཐ་དད་བྱས། དེ་ལྟ་བུ་ལོག་ས་སོ་སོ་ཡོད་པའི་གནད་ཀྱིས་སྒྲ་ཡི་སྟེང་དུ་བྱས་མི་རྟག་ལ་སོགས་པ་ལོག་ཆོས་དེ་དག་ཡང་ལྡོག་པ་ཐ་དད་དུ་ཡོད་པ་བསྟན་འོང་ཙམ་པ་ལ་ཤོ་ལོ་ཀ་དང་པོ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད། དེ་ཕྱིར་གང་དང་གང་ལས་དོན་རེད་དེ། དེ་ཕྱིར་གང་དང་གང་ལས་དོན་ལྡོག་པ་དེ་ཡི་རྒྱུ་ཅན་གྱི་རིགས། རྒྱུ་མཚན་དེའི་ཕྱིར་ན་ལོག་ས་སོ་སོ་ཡོད་པའི་གནད་ཀྱིས་དེའི་སྟེང་དུ་ལོག་ཆོས་ལྡོག་པ་དུ་མ་དབྱེ་རུང་བ་རེད། རེད་དེ། ཁྱད་པར་གྱིས་སྟོང་འགྱུར་བ་དག་རབ་ཏུ་བཤད་ཟེར་ཏེ། དེའི་སྟེང་དུ་ཨ་ནི་ག་རེ་རེད་ཟེར་ན་ལྡོག་པ་དུ་མ་དབྱེ་རུང་བ་ཡིན་ཙང་ནི་ལྡོག་པ་དེ་དག་ངེས་དཀའ་སླ་ཡི་དབང་གིས་ལོག་ཆོས་དེ་དག་ངེས་དཀའ་སླ་ཡི་དབང་གིས་བློ་ཡི་འཛིན་སྟངས་ཡུལ་ལ་མི་འདྲ་སླེབས་རེད། སྒྲ་བྱས་པ་འཛིན་ན་སྒྲ་མི་རྟག་པ་འཛིན་པའི་ཁྱབ་པ་ཡོད་མ་རེད། སྒྲ་མི་རྟག་པ་འཛིན་ན་སྒྲ་བྱས་པ་འཛིན་པའི་ཁྱབ་པ་ཡོད་མ་རེད། བྱས་ཙང་ཤོ་ལོ་ཀ་ཐ་མ་ནི་ལ། དེ་ཕྱིར་གང་དང་གང་ལས་དོན་ལྡོག་པ་དེ་ཡི་རྒྱུ་ཅན་གྱི་མ་རེད། དེ་ཕྱིར་ཁྱད་པར་གང་ཞིག་ཡོད་གང་གིས་གོ་བར་འགྱུར་བ་དེ་ལས་གཞན་གྱི་ནུས་པ་ཡིན། དེས་ན་ཐ་དད་རྣམ་པར་གནས། བྱས་ཙང་སྒྲ་བྱས་པ་བརྗོད་པའི་སྒྲ་དེ་གིས་སྒྲ་མི་རྟག་པ་བརྗོད་མ་རེད། སྒྲ་མི་རྟག་པ་བརྗོད་སྒྲ་དེ་སྒྲ་བྱས་པ་མི་བརྗོད་པ་ཡིན་ཙང་ནི་སྤྱོད་ཡུལ་ཨ་ནི་སྒྲ་བློ་དེ་དག་ཨ་ནི་སྤྱོད་ཡུལ་ཐ་དད་ཆགས་འགྲོ་རེད། ཡིན་ཙང་ནི་སྒྲ་རྟོག་སེལ་འཇུག་རེད། ཨོ་དེ་དེའི་སྒོ་ནས་སྒྲུབ་ཡ་གཅིག་རེད། ཤོ་ལོ་ཀ་གསུམ་སྒོ་ནས། དེ་ནས་ད་ག་ནང་བཞིན་གྱི་གཞན་སེལ་རྒྱས་བཤད་ཀྱི་སྐབས་སུ། ཨ་ནི་ག་རེ། དོན་གྱི་རང་གི་ངོ་བོ་གཅིག་བདག་ཉིད་མངོན་སུམ་ཡིན་པ་ལ་ཚད་མ་རྣམས་ཀྱིས་བརྟག་བྱ་གང་། མ་མཐོང་ཆ་གཞན་ཅི་ཞིག་ཡོད་ཅེས་པའི་སྔ་འགྲེལ་སྐབས་སུ། ཡང་སྒྲ་དང་རྟགས་དག་གིས་རྣམ་པར་བཅད་པ་རྟོག་པ་ཆོས་ཅན། སྒྲུབ་པའི་དངོས་པོ་རང་གི་ངོ་བོ་ཁོ་ན་ནི་མ་ཡིན་ནོ་ཞེས་བྱ་བ་ཇི་ལྟར་ཞེ་ན། ཚད་མ་གཞན་དང་སྒྲ་གཞན་བརྗོད་པའི་ཕྱིར་རོ་ཞེས་སོགས་ཀྱི་སྐབས་སུ། སྒྲ་རྟོག་སེལ་འཇུག་སྒྲུབ་འཇུག་ཡིན་པ་དངོས་སུ་སྒྲུབ་བྱེད་ཀྱི་རིགས་པ་གཅིག་དང་། སྒྲ་རྟོག་སེལ་འཇུག་སྒྲུབ་འཇུག་མ་ཡིན་པ་སྒྲུབ་པའི་ཨ་ནི་དགག་རྟགས་ཀྱི་རྟགས་དངོས་སུ་བསྟན་ནས་སེལ་འཇུག་ཡིན་པ་སྒྲུབ་པའི་སྒྲུབ་རྟགས་ཀྱི་རྟགས་ཤུགས་ལ་བསྟན་ཡོད་རེད། དེའི་བསྟན་བྱེད་ཀྱི་སྦྱོར་བ་དུ་མ་བཀོད་པ་ཡིན་ན། སྒྲ་ཆོས་ཅན། རང་ཉིད་ཡུལ་དུ་བྱེད་པའི་ཆོས་ལ་སྒྲ་རྟོག་སྒྲུབ་འཇུག་མ་ཡིན་ཏེ། ཁྱོད་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་བརྗོད་པའི་ཕྱིར། སེལ་འཇུག་ཡིན་ཏེ། ཁྱོད་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་བརྗོད་པའི་ཕྱིར། འོ་དེ་འདྲའི་གི་བྱས་ཙང་རིགས་པའི་སྒོ་ནས་སྒྲུབ་པ་ཡིན་ན་འོ་དེ་འདྲའི་གི་སྒྲུབ་ཡོད་རེད་ཟེར་ཞུ་ཡ་ཅིག་ད་ལྟ་ག་རེ་ཟེར་ན་སྒྲ་རྟོག་སེལ་འཇུག་དེ་ཇི་ལྟར་སྒྲུབ་ཚུལ་ཟེར་ཡ་ད་མདོར་བསྡུས་ཀྱི་དེ་འདྲ་ཅིག་ཡིན་རེད་བ། དེ་ནས་ས་བཅད་གསུམ་པ་དེ་ལ་རྟོག་པའི་སྣང་བ་རྟོག་བཏགས་སྒྲུབ་ཡ་དེ་རེད། ད་རྟོག་པའི་སྣང་བ་རྟོག་བཏགས་སྒྲུབ་ཡ་དེ་ཧ་ཅང་གལ་ཆེན་པོ་རེད། གོང་དུ་ཞུས་པ་ནང་བཞིན་རྟོག་པའི་སྣང་བ་རྟོག་བཏགས་དེ་སྒྲུབ་མ་ཐུབ་ན་ལུགས་འདིའི་བདེན་གཉིས་ཀྱི་རྣམ་གཞག་བཞག་མི་ཐུབ་པ་དང་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་རྣམ་གཞག་བཞག་མི་ཐུབ་པ་ཡིན་ཙང་ནི། སྒྲ་རྟོག་གཉིས་པོ་དེ་སེལ་འཇུག་ཡིན་པ་སྒྲུབ་ཐུབ་ན་ཡང་རྟོག་བཏགས་སྣང་བ་རྟོག་བཏགས་སྒྲུབ་མ་ཐུབ་པ་ཡིན་ན། ད་གང་ལྟར་གོང་གི་ལོག་རྟོག་ཆ་ཚང་དེ་སེལ་མི་ཐུབ་པ་རེད། ཡིན་ཙང་ནི་རྟོག་པའི་སྣང་བ་རྟོག་བཏགས་དེ་སྒྲུབ་པ་དེ་ཧ་ཅང་གལ་ཆེ་བ་ཡིན་ཙང་ནི་དེ་ས་བཅད་ལོགས་སུ་བཀོད་ནས་འདུག་སེ་བྱས་ནས་ཅུང་ཟད་ཡོད་པ་སྤྲོས་ཏེ་བཤད་བཞག་ཡོད། བྱས་ཙང་ད་རྟོག་པའི་སྣང་བ་རྟོག་བཏགས་ག་རེ་འདྲས་སེ་སྒྲུབ་རེད་ཟེར་ན། ད་ཨ་ནི་སྒྲོ་སྐུར་གཉིས་སེལ་བའི་སྒོ་ནས་རྟོག་པའི་སྣང་བ་རྟོག་བཏགས་སུ་སྒྲུབ་རེད། སྒྲོ་སྐུར་གཉིས་སེལ་བའི་སྒོ་ནས་རྟོག་པའི་སྣང་བ་རྟོག་བཏགས་སུ་སྒྲུབ་པ་མ་ཡིན་པ་དང་། འོ་ན་སྒྲོ་འདོགས་ག་རེ་རེད། སྐུར་འདོགས་ག་རེ་རེད་ཟེར་ན་ཙམ་པ་ལ། ཕྱི་རོལ་བྱེ་བྲག་པ་དེ་ཚོ་གིས་སྣང་བ་དང་རྟག་པ་གཉིས་གཅིག་ཏུ་ཞེན་པའི་སྒོ་ནས། གལ་ཏེ་སྣང་བ་རྟོག་བཏགས་ཡིན་ན་རྟོག་པའི་ཡུལ་ལ་རང་མཚན་ཁྱོན་ནས་ཐུབ་མ་རེད་ཟེར་ཡ་ཅིག་སྐུར་བ་འདེབས་པ་རེད། རྟོག་པའི་ཡུལ་ལ་རང་མཚན་ཁྱོན་ནས་ཐུབ་མ་རེད། རྟོག་པའི་ཡུལ་ལ་རང་མཚན་གྱིས་ཐུབ་ཡིན་ན་སྣང་བ་ཡང་རང་མཚན་བཞག་དགོས་རེད། ཁོ་གཉིས་གཅིག་རེད་ཟེར་བ་ཙམ་པ་ལ་སྣང་བ་རང་མཚན་མ་ཡིན་ཞེས་ཏེ་རང་མཚན་གྱི་སྒྲོ་འདོགས་རེད། བྱས་ཙང་དེ་ལྟ་བུ་སྒྲོ་འདོགས་དང་སྐུར་འདོགས་གཉིས་སེལ་བའི་སྒོ་ནས་ཨ་ནི་སྣང་བ་རྟོག་བཏགས་སུ་སྒྲུབ་དགོས་རེད། ཡིན་ཙང་ནི་ད་དང་པོ་སྒྲོ་འདོགས་སེལ་ཡི་ཆེད་དུ་སྣང་བ་རྟོག་བཏགས་ག་འདྲས་སུ་སྒྲུབ་རེད་ཟེར་ན། ཨ་ནི་དཔལ་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་ནང་ལོགས་ལ། དེ་ཡི་ཇི་ལྟར་ཀུན་བརྟགས་པ། དེ་ནི་སྟོན་པའི་དོན་དུ་མེད། གསལ་བ་རྣམས་ནི་རྗེས་འགྲོ་མིན། རྗེས་འགྲོ་གཞན་ནི་སྣང་བ་མིན། ཞེས་སོགས་ཀྱི་སྐབས་སུ། དཔེར་ན་ཤིང་གི་སྤྱི་བློ་དེ་ཡིས་ཇི་ལྟར་ཀུན་བརྟགས་པའི་ཤིང་མ་ཡིན་པར་ལོག་པར་སྣང་བ་དེ་དམ་པའི་དོན་དུ་མེད་དེ། གསལ་བ་རང་མཚན་དུ་རྫས་གཅིག་ཏུ་ཐ་དད་གང་དུ་མེད་པའི་ཕྱིར། གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་དེ། གསལ་བ་ནང་ཕན་ཚུན་རྗེས་འགྲོ་མི་བྱེད་པའི་ཕྱིར། གསལ་བ་དང་རྫས་གཞན་དུ་མེད་དེ། དེ་ཡོད་ན་ཚད་མས་དམིགས་དགོས་ལས་མ་དམིགས་པའི་ཕྱིར་ཟེར་ནས། མདོར་བསྡུ་ན་རྩ་བའི་རྟགས་སྒྲུབ་ཀྱི་རིགས་པ་གཅིག་དང་། ཨ་ནི་ག་རེ་རེད་ཟེར་ན། ཚུལ་སྒྲུབ་པའི་རིགས་པ། འོ་དེ་དག་གི་སྒོ་ནས་ག་རེ་རེད་ཟེར་ན་ཤིང་འཛིན་རྟོག་པ་ལ་སྣང་བ་རྟོག་བཏགས་སུ་སྒྲུབ་པ་རེད། དེའི་ད་དེ་ནི་གསལ་བཤད་དེ་བཟོ་མི་དགོས་བྱས། ད་དེ་ནི་མང་པོ་ཅིག་མར་འཕྲོས་འགྲོ་ན་ཡང་དུས་ཚོད་འགག་འགྲོ་གི་འདུག་དེ་ག་ནང་བཞིན་གྱི་དེའི་འོག་ད་ལ་ག་རེ་ཟེར་ན། གལ་སྲིད། དེ་ལ་ངོ་བོ་ཕྱི་རོལ་དང་། སྤྱི་དང་གཞན་ལས་ལོག་བརྟགས་པའི། སྣང་བ་གང་ཡིན་བརྟགས་པ་ཡི། ཡན་ལག་མེད་ཕྱིར་ཨ་ནི་དེ་ཉིད་མིན། གལ་སྲིད་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་རང་མཚན་ཡིན་ན་ཤིང་ཆགས་འགྲོ་རེད། དེ་ལྟར་ན་ག་རེ་རེད་ཟེར་ན་ཤིང་གིས་ཕོངས་པའི་གང་ཟག་མི་སྲིད་པར་ཐལ་འགྲོ་འདུག་ཤིང་ཚད་མས་མ་དམིགས་ས་ཕྱོགས་ན་ཤིང་འཛིན་རྟོག་པ་བཞག་ཆོག་རེད་བ། ལྷག་པར་དུ་ག་རེ་ཟེར་ན་གོང་དུ་མཐོང་ཡག་གི་ཤིང་དེ། ཁོ་མེ་བསགས་ནས་ཐལ་བ་འགྱུར་ཟིན་ན་ཡང་ཤིང་འཛིན་རྟོག་པ་ལ་སྣང་བསྡད་ཀྱི་ཤིང་དེ་དབྱིབས་དང་ཅི་བཟོ་ལྟ་ལ་སོགས་པ་ཁྲ་སི་སི་ཆགས་ད་ལྟ་སྣང་བ་དེ་བསྡད་འདུག་བ། རྒྱུ་མཚན་དེ་ཉིད་ཀྱིས་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་རྟོག་བཏགས་སུ་སྒྲུབ་པ། ལྷག་པར་དུ་སྣང་བ་རྟོག་བཏགས་སྒྲུབ་པ་ལ་དགོས་པ་གཞན་གྱིས་ག་རེ་ཡོད་རེད་ཟེར་ན། བརྡ་ཡི་སྐབས་སུ། སྒྲ་རྣམས་གཅིག་ནི་བརྡ་དག་དང་། དེ་ནི་ཐ་སྙད་ཆེད་དུ་བྱས། དེ་ཚེ་རང་གི་མཚན་ཉིད་མེད། དེས་ན་དེ་ལ་བརྡ་མ་ཡིན་ཟེར། ཞེས་སོགས་ཀྱི་སྐབས་སུ། གལ་སྲིད་སྣང་བ་རྟོག་བཏགས་མ་བཞག་ར་བ་ཡིན་ན། ང་ཚོ་ག་རེ་རེད་ཟེར་ན། བརྡ་དུས་གནས་སྐབས་སུ་གང་ལ་བརྡ་བཞག་ཡི་ཡུལ་གྱི་གཙོ་བོ་དེ། སྣང་བ་འདྲ་བོ་ཅིག་མ་བཞག་པར་ཡུལ་རང་མཚན་གྱིས་བཞག་འགྲོ་བ་ཡིན་ན། ཨ་ནི་ཕྱིས་ཐ་སྙད་དུས་སུ་དོན་གོ་བ་དེ་ཐིག་མ་རེད། བྱས་ཙང་ཁོ་གང་ལ་བརྡ་བཞག་ས་ཡུལ་གྱི་གཙོ་བོ་དེ་ཨ་ནི། སྣང་བ་དེ་ཡིན་ཙང་ནས་སྣང་བ་དེ་ཕྱིས་ཐ་སྙད་དུས་སུ་ཡང་སྣང་བ་དེ་ཆགས་འོང་དུས་ཙམ་པ་ལ་ཁོ་ལ་ག་རེ་ལས་རེད་ཟེར་ན། ཨ་ནི་འདི་ལ་འདི་འོ་སྙམ་པའི་ཨ་ནི་ཕྱིས་ཐ་སྙད་དུས་སུ་ཨ་ནི་ག་རེ་ཟེར་ན་མིང་དོན་འབྲེལ་བ་ཤེས་ཡ་དེ་ལས་སླ་པོ་བྱས་ནས་འོང་ཐུབ་རེད་ཟེར། འོ་དེ་འདྲ་ཅིག་རེད། ད་དེ་ག་རེ་བཀག་བསྡད་ཡོད་རེད་ཟེར་ན། ད་ལྟ་སྒྲོ་སྐུར་གྱི་ཐ་སྙད་ནང་ནས་ཨ་ནི་སྒྲོ་འདོགས་བཀག་ཡ་དེ་དེ་རེད། ད་ཀུན་འདུས་ག་འདྲས་སེ་བཀག་ཡོད་རེད་ཟེར་ན། གང་ལ་དངོས་དང་འབྲེལ་ཡོད་པ། དངོས་པོ་གཉིས་པོའི་རྟེན་ཡིན་ཏེ། རྗེས་དཔག་གཅིག་གིས་ཤེས་ཀྱི་གཞན་ཟེར་དེ་གསུངས་རེད། ཁོ་ག་རེ་ཟེར་ན་སྣང་བ་རྟོག་བཏགས་རེད་ཟེར། ཡིན་ན་རང་གི་ཡུལ་ལ་རང་མཚན་ཐོབ་པ་འགལ་མ་རེད། ག་རེ་ཟེར་ན་རྟོག་པ་དོན་དམ་གང་ཡིན་རང་མཚན་ལ་བརྒྱུད་ནས་ངེས་པར་དུ་འབྲེལ་དགོས་རེད། ཡིན་ཙང་ན་ཁོ་རང་མཚན་གྱི་ཁྱེད་ཡུལ་ལ་རང་མཚན་ཐོབ་པ་འགལ་བ་ཡོད་མ་རེད་ཟེར་བ་ཙམ་པ་ལ་ཨ་ནི་ཀུན་འདུས་བཀག་འོང་བ་དེ་འདྲ་ཅིག་རེད་ཤག་འོ་དེ་ག་རེ་རེད་ཟེར་ན། ད་ས་བཅད་བཞི་པ་དེ་ཨ་ནི་ག་རེ་ཟེར་ན་སྣང་བ་རྟོག་བཏགས་ཨ་ནི་ཇི་ལྟར་སྒྲུབ་ཚུལ་སྐོར་ལ་རགས་བསྡུས་ཙམ་ཅིག་དེ་འདྲ་ཅིག་ཡིན་རེད་བ། དེ་ནས་ད་ས་བཅད་ལྔ་པ་དེ་རེད། ས་བཅད་ལྔ་པ་དེ་ག་རེ་ཟེར་ན་གཞན་སེལ་གསུམ་གྱི་དབྱེ་བ། རྩ་བའི་ང་རང་ཚོ་ག་རེ་ཟེར་ཚད་མ་རིག་པའི་བསྟན་བཅོས་མར་འགྲེལ་འོང་དུས་ཙམ་པ་ལ་བོད་ནང་ནས་ད་ཅིག་རྔོག་ལུགས། རྔོག་ལོ་ཙཱ་བ་རྗེས་འབྲང་ཡོང་སྟངས་གཅིག་དང་། ཡང་གཅིག་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་རྗེས་འབྲང་དང་བཅས་པའི་འགྲེལ་སྟངས་མི་འདྲ་བ་ཁག་གཉིས་འདྲ་ཞིག་སླེབས་ཀྱི་འདུག་བ། ཡིན་ཙང་ནས་ད་གཞན་སེལ་སྐོར་དེ་ལ་མི་འདྲ་བ་ག་རེ་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། གཞན་སེལ་གྱི་དབྱེ་བ་དང་ངོ་བོ་བཞག་སྟངས་མི་འདྲ་བ་ག་རེ་ཡོད་རེད་ལབ་འོང་དུས་ཙམ་པ་ལ། ད་སོ་སོའི་གི་ཁུངས་བྱས་ཨ་ནི་སྒྲུབ་བྱེད་ཀྱི་རིགས་པ་ག་རེ་ག་རེ་ཡོད་རེད་ལབ་འོང་དུས་ཙམ་པ་ལ། ད་དེ་མདོར་བསྡུས་ཤིག་དེ་ནས་ཕར་བཀོད་བཞག་ཡོད། ད་དེ་ནས་ཁ་ཤས་ཁ་ཤས་ཞུས་པ་ཡིན་ན། རྔོག་ལོ་ཙཱ་བ་རྗེས་འབྲང་དང་བཅས་པའི་གི་ད་དགེ་ལྡན་པ་མང་པོ་ཅིག་གཞན་སེལ་དེ་ལ་གཞན་སེལ་དབྱེ་བ་དེ་ལ་གསུངས་བཞག་ཡོད་རེད། ད་གསུངས་བཞག་ཡ་དེ་ལ་ཁུངས་ག་རེ་ཡོད་རེད། གསུངས་བཞག་དགོས་རྒྱུ་མཚན་ག་རེ་རེད་ཟེར་ཞུས་པ་ཡིན་ན། དཔེར་ན་ཤཱཀྱ་བློས་གཞན་སེལ་གསུམ་དེ་བྱ་བྱེད་ལས་གསུམ་ལ་སྦྱར་ནས། གསལ་བར་བྱ་ཡི་གཞི་དོན་རང་མཚན་གྱི་གཞན་སེལ། ཨ་ནི་གཞན་གསལ་བར་བྱེད་པའི་ཆ་ཨ་ནི་མེད་དགག་གི་གཞན་སེལ། གཞན་གསལ་བར་བྱེད་པའམ་གསལ་བྱེད་དེ་ལ་ཨ་ནི་ག་རེ་ཟེར་ན་བློ་ཡི་གཞན་སེལ་ཟེར། འོ་དེ་ཚོ་བྱས་ནས་བཞག་ཡོད་རེད། དེ་ག་ནང་བཞིན་ཚད་མའི་དེ་སྒོ་ནས། ཚད་མའི་དེ་ཁོ་ན་ཉིད་བསྡུས་པ་ནང་ལོགས་ལ། འདི་ནི་གསལ་བ་རྣམ་གཉིས་ཏེ། མ་ཡིན་པ་དང་མེད་པའོ། མ་ཡིན་པ་རྣམ་གཉིས་ཏེ། བློ་དང་དོན་གྱི་དབྱེ་བའོ་ཟེར་བའི་ཚིག་ཟིན་ཁོ་རང་ལ་ཨ་ནི་གཞན་སེལ་དེ་ལ་རྩ་བའི་མེད་དགག་དང་མ་ཡིན་དགག་མ་ཡིན་དགག་དེ་ལ་བློ་ཡི་གཞན་སེལ་དང་དོན་རང་མཚན་གཞན་སེལ་གྱི་འོ་དེ་ཚོ་བྱས་ནས་གསལ་པོ་ཞིག་ཡོད་པ་དེ་འདྲ་ཅིག་རེད། འོ་ན་དེ་ལྟ་བུའི་གཞན་སེལ་གསུམ་གྱི་རྣམ་གཞག་འཇོག་དགོས་རྒྱུ་མཚན་ག་རེ་རེད་ལབ་འོང་དུས་ཙམ་པ་ལ། ང་ཚོ་ཤིང་འཛིན་རྟོག་པ་གཅིག་གིས་ཤིང་རང་མཚན་གྱིས་ཐོབ་པར་བྱེད་པ་ལ་ག་རེ་ཟེར་ན་གཞན་སེལ་གསུམ་ཀ་ཡུལ་དུ་བྱེད་དགོས་རེད་ཟེར། ཤིང་མ་ཡིན་པ་ལས་ལོག་པ་ཡུལ་དུ་མ་བྱས་པ་ཡིན་ན་ཤིང་མ་ཡིན་ལ་ཨ་ནི་ཤིང་བཀག་ཐུབ་མ་རེད་ཟེར། ཤིང་མ་ཡིན་རིགས་འགའ་ཞིག་ལ་ཤིང་དུ་ཡོད་པའི་དོགས་པ་སྐྱེ། ཡང་ཤིང་ལ་ཤིང་མ་ཡིན་རྣམ་པར་བཅད་པའི་མེད་དགག་ཡུལ་དུ་མ་བྱས་པ་ཡིན་ན་ཨ་ནི་ཡལ་ག་ལོ་འདབ་ལྡན་པའི་རིགས་འགའ་ཞིག་ལ་ཤིང་མ་ཡིན་སྙམ་པའི་དོགས་པ་དེ་སེལ་གྱི་རེད། དོགས་པ་དེ་སླེབས་ཀྱི་རེད་ཟེར། ཡང་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་རྟོག་པའི་དངོས་ཡུལ་དུ་མ་བྱས་པ་ཡིན་ན་དེ་ལྟ་བུ་རྟོག་པ་ཡུལ་ལ་འཇུག་པའི་ཐབས་ཡོད་མ་རེད་ཟེར། ང་ཚོ་རྟོག་པ་ཡུལ་ལ་འཇུག་འོང་དུས་ཙམ་པ་ལ་ག་རེ་རེད་ཟེར་ན། གཙོ་བོ་སྣང་བ་དང་དོན་སྤྱིའི་སྒོ་ནས་འཇུག་དགོས་ཡོད་བ། འོ་བྱས་ཙང་དེ་དངོས་ཡུལ་དུ་བྱས་པའི་སྒོ་ནས་འཇུག་དགོས་རེད་ཟེར། དེ་གཅིག་རེད། ད་མདོར་བསྡུས་དེ་རེད། ཨ་ནི་གཞན་སེལ་གསུམ་བཞག་རེད། དེ་རེད། འོ་ན་གཞན་སེལ་གྱི་མཚན་ཉིད་ག་རེ་རེད་ཟེར་ན། དོན་དེ་བློ་ལ་རྣམ་པར་ཤར་བའི་ཚེ་དགག་པའི་རྣམ་པ་ཅན་དུ་ཤར་བ། དེའི་དོན་དག་ག་རེ་ལབ་རེད་ཟེར་ན། གཞན་སེལ་དང་དགག་པ་ཡིན་ན་ཁྱོད་ཀྱི་ཚིག་ཟིན་ལ་དགག་ཚིག་ཡོད་དགོས་རེད་ཟེར་ན་དེ་དགོས་མ་རེད། དོན་དེ་བློ་ལ་རྣམ་པར་ཤར་བའི་ཚེ་དགག་པའི་རྣམ་པ་ཅན་དུ་འཆར་ན་འགྲིག་རེད་མ་གཏོགས་ཁོ་གི་ཚིག་ཟིན་ལ་ཨ་ནི་དགག་ཚིག་ཡོད་དགོས་མ་རེད། དཔེར་ན་ཆོས་ཉིད་དང་འགོག་བདེན་ཟེར་མཁན་བཟོ་འདྲ་ཡོད་རེད་བ། ནམ་མཁའ་ཟེར་མཁན་བཟོ་འདྲ་ཡོད་རེད། དེ་ཚོ་དགག་པ་རེད་དེ་རེད་ཟེར་ན། ཡིན་ན་ཡང་ཚིག་ཟིན་ལ་དགག་ཚིག་ཡོད་མ་རེད། ཡང་ཚིག་ཟིན་ལ་དགག་ཚིག་ཡོད་ན་ཡང་དགག་པ་ཡིན་དགོས་རེད་དགོས་མ་རེད་ཟེར་དེ་ཡང་དགོས་མ་རེད་ཟེར་རེད། དཔེར་ན་ང་ཚོ་ག་རེ་རེད་ཟེར་ན་བུད་མེད་ཟེར་མཁན་བཟོ་འདྲ་བོ། སངས་རྒྱས་ཚེ་དཔག་མེད་ཟེར་མཁན་འདྲ་བོ། དེ་ཚོ་ག་རེ་ཟེར་ན་དོན་དེ་བློ་ལ་རྣམ་པར་འཆར་བ་ཙམ་པ་ལ་དགག་པའི་རྣམ་པ་ཅན་དུ་ཆགས་ཀྱི་མ་རེད། ཚིག་ཟིན་ལ་ཨ་ནི་དགག་ཚིག་ཡོད་པ་ཡིན་ན་ཡང་། ཨོ་བྱས་ཙང་དེ་ཚོ་ག་རེ་རེད་ཟེར་ན་ད་གཞན་སེལ་སྐོར་དེ་འདྲ་ཅིག་ཅིག་བྱས། དེ་ནས་ད། སྐར་མ་2་ཀྱི་ནང་ལ་མཇུག་སྡོམ་གནང་རོགས་གནང་། ལགས་སོ། ཨ་ནི་ས་སྐྱ་པཎྜི་ཏ་ད་ཀུན་དགའ་རྒྱལ་མཚན་རྗེས་འབྲང་དང་བཅས་པས་ག་རེ་རེད་ཟེར་ན། གཞན་སེལ་བློ་ཡི་འཇུག་ཚུལ་བེམ་པོའི་དོན་ལ་གཞན་སེལ་མེད་གསུངས་རེད་ད། རིགས་གཏེར་ནང་ལོགས་ལ། བྱས་ཙང་གཞན་སེལ་ཟེར་གྱི་བློ་ཡི་སྣང་བ་སེལ་ངོ་ཁོ་ན་ལ་བཞག་དགོས་རེད་མ་གཏོགས། གཞན་སེལ་དང་རྣམ་གཅོད་ཟེར་རེད། སེལ་བ་ཟེར་རེད། ལྡོག་པ་ཟེར་དེ་ཚོ་དོན་གཅིག་ཡིན་ཟེར་རེད། དེ་ཚོ་ག་རེ་ཟེར་ན་བློ་ཡི་སྣང་བ་ཁོ་ན་ལ་སེལ་ངོ་ཁོ་ན་ལ་བཞག་དགོས་རེད་མ་གཏོགས། དེ་དང་དོན་བྱེད་ནུས་པའི་ཨ་ནི་གཞི་མཐུན་བཞག་རུང་མ་རེད་ཟེར་རེད། ད་མདོར་བསྡུས་པ་ཡིན་ན་གང་འདྲ་ཅིག་ལབ་ཀྱི་རེད་ཟེར་ན། ཚད་མ་སྔ་རབས་པ་དེ་ཚོ་གིས་ཕྱི་ལྡོག་རང་ལྡོག་དེ་རྟོག་བཏགས་ཡིན་དེ་ངེས་ཀྱི་སྤྱི་ཟེར་ཡ་དེ། བྱེ་བྲག་ཟེར་མཁན་ཚོ་རེད། གཞན་སེལ་ཟེར་བ་རེད། འགལ་བ་དང་ཟེར། འབྲེལ་བ་ཟེར་བ་རེད། རྟགས་ཆོས་དེ་ཚོ་ཟེར་དེ་གིན་དེ་ཚོ་རང་ལྡོག་ལ་ཨ་ནི་དོན་བྱེད་ནུས་པ་དང་གཞི་མཐུན་ཡོང་ཆོག་པ་ལ་ཨ་ནི་ཚད་མ་ཕྱི་རབས་པ་དེ་ཚོ་གིས་དེ་རྩ་བ་ཉིད་ནས་བཞེད་ཀྱི་མི་འདུག་སྤྱི་ཡིན་ན་སྤྱི་དང་སྤྱི་མཚན་ཡིན་ན་ཁོ་རྟོག་བཏགས་ཁོ་ན་རེད་མ་གཏོགས། དཔེར་ན་ང་ཚོ་ག་རེ་ཟེར་ན་བྱས་པ་སྤྱི་རེད། དེའི་བྱེ་བྲག་ལ་བུམ་པ་དང་ཀ་བ་ལ་སོགས་པ་བཞག་ཆོག་ཟེར་དེ་རྩ་བ་ཉིད་ནས་ཡོད་མ་རེད། བྱས་པ་སྤྱི་ཆོས་ནི་ཁས་ལེན་མ་རེད། འགལ་བ་དང་འབྲེལ་བ་ཟེར་དེ་བློ་ཡི་སྣང་ངོ་ཁོ་ན་ལ་མ་གཏོགས། ཁོ་རང་མཚན་སྟེང་ནས་མཛུབ་བཙུགས་ས་ཁྱོན་ནས་མེད་རེད། འོ་དེའི་ཁྱད་པར་ཡིན་ས་རེད་ཟེར་ཞུ་ཡ་ཡིན། ད་མཇུག་ཏུ་དེ་འདྲ་འདྲི་གི། ལགས་སོ། ལགས་སོ། དགེ་བའི་བཤེས་གཉེན་ཆེན་པོ་མཆོག་གིས་སྒྲོག་སྦྱང་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ཕྱག་བརྐྱང་རིམ་བཞིན་དུ་གོ་སྐབས་ཕུལ་ཡ་ཡིན། ཨ་ནི། གོ་སྐབས་མ་ཐོབ་མཁན་དེ་འདྲ་ཡོད་ཡིན་པ་ཡིན་ན། ད་ལྟ་ནས་ཞུ་གིན། དགོངས་འགལ་རྩ་བ་ཁྱོན་ནས་མེད་པ་བྱས། ཕྱག་བརྐྱང་རིམ་བཞིན་དུ་ཡིན་ད། ཕྱག་མ་བརྐྱང་ན། ཨ་ནི་འདི་བར་དུ་ལ་དེ་ནས་སྐད་སྦུག་བརྒྱུད་ནས་ཨ་ནི་མར་གསུང་མཁན་ཡོད་ན། གཙོ་སྐྱོང་བ་ངོས་ནས་ད་ག་རང་མར་བཀག་གི་ཡིན། མ་ཚད་པ་དེ་ནས་དྲི་བ་གནང་འོང་དུས་སྐབས་ལ་ཡིན་ན་ཡང་། དྲི་བ་དེ་ཚོ་དེ་ནས་གང་ཐུབ་ཐུབ་ཁ་གསལ་གོ་བདེ་སྒང་ལ་གནང་རོགས་གནང་། དེ་ནས་གཞན་ལ་ཕོག་ཐུག་དང་ཟུར་ཟ་ཡོད་པའི་གི་ཚིག་བེད་སྤྱོད་ཡོད་རྒྱུ་གི་དྲི་བ་དེ་ནས་སླེབས་སོང་ན། གཙོ་སྐྱོང་ངོས་ནས་ད་ག་རང་མཚམས་འཇོག་བྱེད་ཀྱི་ཡིན། དེ་དྲི་བ་དེ་ད་ག་རང་བཀག་གི་ཡིན། གཞན་ལ་གོ་སྐབས་ཕུལ་ཡ་ཡིན། རྒན་ལགས། ཁོང་ལ་སྐད་སྦུག་ཅིག་ཕུལ་རོགས་བྱེད། ཨོ། དགེ་བཤེས་ལགས། དྲི་བ་ཅིག་ཞུ་ཆོག་པ་བྱས། འདི་ཤོག་ངོས་25གི་དེ་མཐའ་དེ་ན་དེ་རེད་འདུག་ར། བྱས་པ་སྒྲ་མི་རྟག་པར་སྒྲུབ་པའི་དམ་བཅའི་ཕྱོགས་ཀྱི་རྟགས་སུ་བཀོད་པ་ཡིན་པས། དེ་ནི་མ་གྲུབ་པའི་གཏན་ཚིགས་སུ་འགྱུར་ཏེ། བྱས་མི་རྟག་ངོ་བོ་ཐ་དད་ཡིན་པའི་ཕྱིར་ཟེར། ད་ལྟའི་ཐར་ལམ་གསལ་བྱེད་ཀྱི་ཞུ་ཚིག་ར། དེ་ག་ནི་ཐར་ལམ་གསལ་བྱེད་ནང་ག་རེ་ཟེར་ན། བྱས་པ་དང་མི་རྟག་པ་གཉིས། བྱས་པ་རྟོགས་ན་མི་རྟག་པ་རྟོགས་གི་མ་རེད། བྱས་མི་རྟག་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད། བྱས་མི་རྟག་གཉིས་རྟོགས་དཀའ་སླ་ཡོད་པའི་ཕྱིར་རེད་ལ། དེ་ཡིན་དུས་བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ་གཉིས་ཉམས་སུ་མྱོང་བའི་རང་རིག་མངོན་སུམ་གྱིས་བྱས་མི་རྟག་ཐ་དད་གཉིས་ཤུགས་ལ་གྲུབ་ཀྱི་རེད་དེ། བྱས་པ་འཇལ་བའི་ཚད་མ་དང་མི་རྟག་པ་འཇལ་བའི་ཚད་མ་གཉིས་ཉམས་སུ་མྱོང་བའི་རང་རིག་མངོན་སུམ་གཉིས་ཀྱི་རྣམ་པ་ཤར་བའི་སྒོ་ནས་ཤུགས་ལ་གྲུབ་པའི་ཕྱིར་ཟེར་དེ་འདྲ་ཡོད་ར། དེ་ཡིན་དུས་ད་ལྟ་བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ་གཉིས་ཀྱིས་བྱས་མི་རྟག་ཐ་དད། བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་གཉིས་བྱས་མི་རྟག་ཐ་དད་ཉིད་དུ་གྲུབ་ན། དེ་གཉིས་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་གིས་བྱས་པ་དང་མི་རྟག་པ་གཉིས་རྟོགས་ཀྱི་རེད་དོ་རྟོགས་ཀྱི་མ་རེད། དེ་ནི་མ་རྟོགས་ན་དེ་བྱས་མི་རྟག་ཐ་དད་ཉམས་སུ་མྱོང་བ་རྟོགས་པའི་གི་ཚད་མ་ཉམས་སུ་མྱོང་བ་རང་རིག་མངོན་སུམ་གྱིས་བྱས་མི་རྟག་ཐ་དད་གྲུབ་ཚུལ་ག་འདྲ་རེད་ཟེར། དྲི་བ་གཅིག་དེ་ཡིན་ར། ད་ཅིག་དྲི་བ་གཅིག་ང་རང་དོགས་པ་ཡོད་ས། ད་ལྟ་དེ་གཞན་སེལ་ཁ་ཐུག་ད་ལྟ་གང་ཕྱིར་དངོས་ཀུན་རང་རང་ངོ་བོ་ལ་ནི་དེ་སྔ་འགྲེལ་ནང་ག་རེ་ཟེར་ན། རང་མཚན་གྱི་དོན་དུ་བཞག་འདུག་ཡུལ་དང་རང་བཞིན་མ་འདྲེས་པ་འདི་རང་མཚན་གྱི་དོན་དུ་བཞག་ན་འགྲིག་གི་མ་རེད་ཟེར་ཕར་བཀག་ར། ག་རེ་ཟེར་ན་རྟོག་པས་བཏགས་ཙམ་མ་ཡིན་པ་ཡུལ་རང་མཚན་ཉིད་དུ་མ་གྲུབ་པ་དེ་ཉིད་རང་མཚན་གྱི་དོན་དུ་རེད། དེ་འདྲ་བའི་རང་མཚན་གྱི་དོན་དུ་དེ་གཞི་རྣམ་ཤེས་ཀྱི་སྟེང་ལ་ཁེལ་སོང་ན་ངོ་བོ་ཉིད་མེད་པའི་ལྟ་བའི་ལུགས་སུ་གོ་བ་ཉིད་དུ་འགྱུར་འགྲོ་རེད། ད་དེ་ལ་ང་དྲི་བ་ག་རེ་ཟེར་ན། དེ་གཞི་དཔེར་ན་ནང་གི་སྟེང་ལ་དེ་འདྲ་བའི་རང་མཚན་གྱི་དོན་དུ་ཁེལ་ན། ངོ་བོ་ཉིད་སུ་སྨྲ་བའི་ལྟ་བའི་སྒོ་ནས་ལུགས་སུ་གོ་བ་མི་འཇུག་པའི་རྒྱུ་མཚན་གཅིག་དང་། གཞི་རྣམ་ཤེས་སྟེང་ལ་རང་གི་མཚན་ཉིད་གྲུབ་པ་དེ་འདི་ལས་རྟོག་པས་བཏགས་ཙམ་མ་ཡིན་པར་རང་གི་མཚན་ཉིད་གྲུབ་པ་ཁེལ་སོང་ན། ངོ་བོ་ཉིད་མེད་པའི་ལྟ་བའི་ལུགས་སུ་གོ་དགོས་པའི་རྒྱུ་མཚན་ནི་ག་རེ་ཡིན་དེ་གསུང་རོགས་མཁྱེན། གོ་སོང་ཨ། ཚར་སོང་ཨ། འོ་དེ་རེད། ད་ཁྱོད་ག་རེ་རེད་ཟེར་ན། བྱས་མི་རྟག་གཉིས་པོ་དེ་ལོག་ས་སོ་སོ་ཡོད་པའི་གནད་ཀྱིས་ལོག་ཆོས་སོ་སོ་སླེབས་ཀྱི་འདུག་བ། ལོག་ཆོས་དེ་སོ་སོ་ཡོད་པའི་གནད་ཀྱིས་ལོག་ཆོས་དེ་དག་ཡང་རྟོགས་དཀའ་སླ་སླེབས་ཡིན་ཙང་ནས་བྱས་པ་མི་རྟག་པ་གཉིས་པོ་དེ་རྟོགས་དཀའ་སླ་ཡོང་དགོས་ཀྱི་འདུག་གལ་སྲིད་རྟོགས་དཀའ་སླ་ཡོད་པ་ཡིན་ན། ཨ་ནི་རང་རིག་གཅིག་གིས་བྱས་མི་རྟག་ཐ་དད་རྟོགས་སླ་ཤག་དེ་ག་འདྲ་རེད་ཟེར་བ། རང་རིག་ཁོ་རང་གི་ཤུགས་ཀྱིས་རྟོགས་པ་ཡིན་མ་གཏོགས་ཀྱི་རང་རིག་ཁོ་རང་རྟོགས་པའི་སྐད་ཆ་དེ་མ་ཡིན། བྱས་པ་འཛིན་པའི་རྟོག་པ་དེ་ཉམས་སུ་མྱོང་རང་རིག་ལ། རང་གི་མྱོང་བྱ་ཤེས་པ་ལ་བྱས་པ་རྣམ་པར་ཤར་བ་དང་། མི་རྟག་པ་འཛིན་པའི་རྟོག་པ་ཉམས་སུ་མྱོང་རང་རིག་ལ། རང་གི་མྱོང་བྱ་ཤེས་པ་ལ་ཨ་ནི་མི་རྟག་པ་རྣམ་པར་འཆར་གྱི་ཡོད་པ་སོ་སོ་ངེས་པའི་སྟོབས་ཀྱིས་ཕྱིར་དྲན་པའི་ཡུལ་དེ་ལ་ཨ་ནི་བྱས་མི་རྟག་གཉིས་པོ་དེ་ཐ་དད་དུ་རྟོགས་པ་དེ་ཡོང་གི་ཡོད། དྲི་བ་དང་པོ་ལན་དེ་བྱས། གཉིས་པ་དེ་དེ་རེད་བ། ད་རྗེས། ཡུལ་དང་རང་བཞིན་མ་འདྲེས་པ་དེ་ཉིད་རང་མཚན་གྱི་དོན་དུ་བཞག་གི་མ་རེད་ཟེར། ཨོ་དེ་དེ་དེ། འོ་དེ་རེད། ད་རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པ་དེ་རང་མཚན་གྱི་ག་རེ་ཟེར་ན་གཞི་རྣམ་ཤེས་སྟེང་དུ་བལྟས་ན་ཨ་ནི་ངོ་བོ་ཉིད་མེད་སྨྲ་བའི་དོན་གོ་དགོས་འདུག་ཟེར་བ། དེ་ད་ག་རང་ཡིན་ཟེར། གདུལ་བྱའི་སྟེང་དུ་ཨ་ནི་རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པ་ཁེགས་པ་ཡིན་སོང་ན་སེམས་ཙམ་དེ་དབུ་མ་ཐལ་འགྱུར་གྱི་འདོད་པ་ནང་བཞིན་མ་གཏོགས་ཁྱད་ཆོས་ནི་མེད། དེ་ཁྱད་ཁོ་རང་ཡོད་མ་རེད། ད་མདོ་སྡེ་པ་དང་སེམས་ཙམ་པའི་ལུགས་ལ། རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་གྲུབ་པ་ཅིག་གལ་སྲིད་འདུ་ཤེས་བཞི་རྣམ་ཤེས་ཀྱི་སྟེང་དུ་ཁེགས་སོང་བ་ཡིན་ན། ད་ཐལ་འགྱུར་འདོད་པ་ནང་བཞིན་གྱི་རྟོག་པས་བཏགས་ཙམ་མ་ཡིན་རང་ངོས་གྲུབ་པ་ཅིག་ཁེགས་དགོས་རེད་མ་གཏོགས་གཞན་ཁེགས་ཡ་ཡོད་མ་རེད། བྱས་ཙང་འདུས་མ་བྱས་སྟེང་དུ་ཁེགས་ཡ་ཡོད་ཟེར། ད་དོན་གཅིག་ངས་དེ་ལས། ལགས་སོ། དྲི་བ། ལགས་སོ། དྲི་བ་གཉིས་ཞུས་པ་ཞུ་རོགས། ལགས་སོ། དྲི་བ་དང་པོ་འདི་ག་རེ་རེད་ཞུ་བ་ཡིན་ན་ནི། ཁྱེད་རྣམ་པ་གི་ལུགས་ལ་ལྟ་ན་གཞན་སེལ་དང་དགག་པ་སེལ་བ་ལྡོག་པ་དེ་ཚོ་དོན་གཅིག་འདྲ་བོ་བཞག་གི་འདུག་དེ་ང་མ་རེད། མ་རེད། རིགས་གཏེར་རྗེས་འབྲང་དང་བཅས་པས་དེ་བཞག་གི་འདུག་ལ་ཡིན། མ་རེད། གཞན་སེལ་དང་དགག་པ་དེ་ཁྱེད་རྣམ་པས་དོན་གཅིག་བཞག་རེད་བཞག་རེད་མ་ཟེར་ན། གཞན་སེལ་དང་དགག་པ་གཉིས་དོན་གཅིག་རེད། དོན་གཅིག་མ་ཚད་མཚན་ཉིད་གཅིག་པ་རེད། གཅིག་པ་རེད། ད་དོན་གཅིག་རེད། དོན་གཅིག་ད་དེ་ནི་ཙམ་ལ་ལྟ་ན། དོན་གཅིག་པ་རེད་ཟེར་མ་གཏོགས་ང་ཚོ་ནམ་རྒྱུན་འགལ་བ་དང་དོན་གཅིག་ཞེས་པའི་དོན་གཅིག་དེ་མ་རེད། གཞན་སེལ་ཡིན་ན་ནི་དགག་པ་ཡིན་པས་ཁྱབ་པ་ཡོད་རེད་མ་ཟེར་ན། ཆེར་ཆེར་ད་གསལ་པོ་གསལ་རྐྱང་རེད། དེ་ཡིན་དུས་ཙམ་ལ་ལྟ་ན་དགག་པ་ཡིན་ན་གཞན་སེལ་ཡིན་པས་ཁྱབ་པ་ཡོད་རེད་མ་ཟེར་ན་ཕ། དོགས་པ་ཁོ་རང་ཡོད་མ་རེད། ད་དོན་གཅིག་ཡིན་ལ་ཟེར་དེ། ཁྱབ་ར་ཁྱབ་ཀྱི་འདུག་ལགས་སོ། ད་དེ་ཡིན་དུས་ཙམ་ལ་ལྟ་ན་མི་རྟག་པ་ལྟ་བུ་དེ་ནི་དགག་པ་རེད་པས་ཟེར་ན། མི་རྟག་པ་དགག་པ་མ་རེད། ཡིན་པ་ད་ལྟ་ན་ག་ཟེར་ན་འདི་ཤཱཀྱའི་བློ་གི་འགྲེལ་བཤད་ཚད་མ་རྣམ་ངེས་ཀྱི་འགྲེལ་བཤད་ནང་ནས་མི་རྟག་པ་ནི་རྟག་པ་རྣམ་པར་བཅད་པའི་དགག་པའོ་ཟེར་ལབ་ཡོད་ད་ལྟ་ན། ཤཱཀྱའི་བློ། སློབ་དཔོན་ཤཱཀྱའི་བློ་གིས་ནི་ཚད་མ་རྣམ་འགྲེལ་གྱི་འགྲེལ་བཤད་དུ་ག་རེ་གསུངས་ཟེར་ན། མི་རྟག་པ་ནི་རྟག་པ་རྣམ་པར་བཅད་པའི་དགག་པའོ་ཟེར་ནས་མི་རྟག་པ་དེ་དགག་པ་ཡིན་པ་གསུངས་ཡོད་དོ། ད་ག་མ་ཟད་ད་ན་མི་རྟག་པའི་སྐད་དོད་ལ་ལེགས་སྦྱར་གྱི་སྐད་དུ་ག་རེ་གསུངས་འདུག་ཟེར་ན། ཨ་ནི་ཏྱ་ཞེས་ག་རེ་ཟེར་ན། ནི་ཏྱ་དེ་རྟག་པའམ་འགྱུར་བ་མེད་པ་དང་ཨ་ནི་དགག་ཚིག་ལ་གསུངས་ཡོད་དོ། དེ་བརྟེན་སོང་མི་རྟག་པ་དེ་དགག་པ་ཡིན་སོང་ན་ད་ང་ཚོ་ཡང་བྱས་རྟགས་ཀྱི་སྒྲ་མི་རྟག་པར་སྒྲུབ་པའི་རང་བཞིན་གྱི་རྟགས་དེ། ག་རེ་ཟེར་ན་ནི་ག་རེ་ཟེར་ན་དེ་སྒྲུབ་རྟགས་དང་དགག་རྟགས་ནང་ནས་དགག་རྟགས་ཆགས་འགྲོ་འདུག་གཞི་གྲུབ་ན་རང་མ་ཡིན་རྣམ་པར་བཅད་པའི་དགག་པ་ཡིན་པའི་ཕྱིར། མི་རྟག་པ་ཡིན་ན་རྟག་པ་རྣམ་པར་བཅད་པའི་དགག་པ་ཡིན། དགག་པ་མ་ཡིན། མི་རྟག་པ་རྟག་པ། ངས་དགག་པ་ཟེར་དེ་ག་འདྲས་བཞག་ཡོད་རེད་ཟེར། དོན་དེ་བློ་ལ་རྣམ་པར་ཤར་བའི་ཚེ་དགག་པའི་རྣམ་པ་ཅན་དུ་འཆར་བ་ཟེར་རེད་བ། མི་རྟག་པ་འཆར་འོང་དུས་ཙམ་པ་ལ་ཁའི་ཚིག་ཟིན་ལ་མི་ཟེར་ཏེ་ང་ཚོ་དགག་ཚིག་ཅིག་འདུག་བ། རེད་རེད། དེ་ཡོད་པ་ཙམ་གྱིས་དགག་པ་རེད་མ་རེད། གསལ་པོ་གསུངས་ཡོད་ད། ང་ཚོ་མི་རྟག་པ་བློ་ལ་འཆར་འོང་དུས་ག་འདྲས་འཆར་འགྲོ་རེད་ཟེར་ན་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་ཡ་ཅིག་བློ་ལ་འཆར་གྱི་རེད་མ་གཏོགས་དེ་ལ་དགག་ཕྱོགས་ཀྱི་རྣམ་པ་འཆར་གྱི་ཡོད་མ་རེད། འདི་རེད། ཡིན་ན་ད་ན་ལེགས་སྦྱར་གྱི་སྐད་དུ་མི་རྟག་པ་ལ་སྐད་དོད་ལ་ག་རེ་གསུངས་འདུག་ཨ་ནི་ཏྱ་གསུངས་ཡོད་འདུག་ཨ་ནི་ཏྱ། ཨ་ནི་ཏྱ་ཟེར་ཙམ་ནི་ཏྱ་ལབ་ཡ་དེ་ག་རེ་རྟག་པའམ་འགྱུར་བ་མེད་པ་ལ་གོ་གི་རེད་ཟེར། ནི་ཏྱ་ཞེས་པ་དེ། ཨ་དེ་དགག་ཚིག་རེད་ལབ་ཡོད་འདུག་ད་ནི་ང་མི་རྟག་པ་ལབ་དེ་མི་དེ་ཕལ་ཆེར་དགག་ཚིག་ལ་གོ་དགོས་འདྲ་བོ་ཆགས་འདུག་ད་མི་རྟག་པ་དགག་པ་མ་ཡིན་ཟེར། ཡིན་ན་ང་ཚོ་རེད་བ། མི་རྟག་པ་དགག་པ་ཡིན་ལབ་མཁན་ཡོད་རེད། དགག་པ་ཡིན་ལབ་མཁན་ཡོད་རེད། དཔེར་ན་ཀུན་མཁྱེན་འཇམ་དབྱངས་བཞད་པ་དེ་ཚོ་མི་རྟག་པ་དགག་པ་ཡིན་ལབ་ཀྱི་རེད། མ་ཡིན་དགག་ཡིན། ཆོས་གཞན་འཕེན། མི་རྟག་པ་ཁོ་རང་འཕེན་ལབ་ཀྱི་རེད། མི་རྟག་པ་དགག་པ་ཡིན་ལབ་ན་འགྲིག་གི་མི་འདུག་ག་བྱས་རྟགས་ཀྱི་སྒྲ་མི་རྟག་པར་སྒྲུབ་པའི་རང་བཞིན་གྱི་རྟགས་དེ་ག་ཟེར་ན། སྒྲུབ་རྟགས་མ་ཡིན་པ་དགག་རྟགས་ཡིན་པ་ཆགས་འགྲོ་དང་། དེ་ཡིན་ན་ག་ན་གཏན་ཚིགས་གཅིག་པའི་ནང་ལ། མི་རྟག་པ་དགག་པ་ཡིན་ལབ་ན་འཐད་ཀྱི་མི་འདུག་ཟེར་ན་འགྲིག་གི་མི་འདུག་ལ་རོ། མི་རྟག་པ་དགག་པ་མ་ཡིན་ཟེར་གྱི་ཡོད། དོན་དེ་བློ་ལ་རྣམ་པར་ཤར་བའི་ཚེ་དགག་པའི་རྣམ་པ་ཅན་དུ་འཆར་བ་མ་ཡིན་པའི་ཕྱིར་གསལ་པོ་དེ་ཡིན། ད་གཉིས་པ་དེ་ཡིན་ན་རྒན་ལགས། རྒན་ལགས་རྣམ་པ་གིས་གཞན་སེལ་གྱི་མཚན་ཉིད་བཞག་དུས་ཙམ་ལ་ག་ལེ། བློ་ལ་དོན་རང་ཉིད་རྣམ་པར་ཤར་བའི་ཚེ་དགག་པའི་རྣམ་པར་འཆར་བ་ཟེར་དགོས་གསུངས། འོ་དགག་པའི་རྣམ་པར་འཆར་གྱི་མ་རེད། དགག་པའི་རྣམ་པར་འཆར་བ་ཞིག་དགོས་རེད་གསུངས་རོ། ད་དེ་ཡིན་ཙམ་ལ་ནི་ག་རེ་ཟེར་ན་དགག་པ་ཡིན་སོང་ན་ངེས་པར་དུ་ནི་ཚིག་ཟིན་ལ་ག་རེ་དགག་ཚིག་ཡོད་དགོས་མ་རེད་ལ་རོ། དགོས་མ་རེད། དཔེར་ན་ཤེས་བྱ་ལྟ་བུ་དེ་དགག་པ་རེད་ག་མ་རེད་ཟེར་ན་དགག་པ་རེད། ཤེས་བྱ། ཤེས་བྱ་དེ་ཤེས་བྱ། ཤེས་བྱ། མ་རེད་མ་རེད། གང་ཡིན། ཤེས་བྱ་དགག་པ་མ་རེད། རྟག་པ་ཡིན་ན་དགག་པ་ཡིན་མིན་མ་ཤེས་ལ་རེད། རྟག་པ་ཡིན་ན་དགག་པ་ཡིན་མིན་མ་ཆོད་རེད། ད་དེ་ག་རེ་ཟེར་ངས་ད་ཡིན་ཞུས་ཡིན་པ། དེ་རེད་ཟེར། ཨ་ནི། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཡིན་ན་ད་དེ་བཞག་རེད། ཤེས་མཚན་དང་དགག་པ་དོན་གཅིག་ལབ་ས་རེད། ཤེས་མཚན་ཡིན་ན་དགག་པ་མི་ཆོད་ལ། ཤེས་མཚན་གཞན་སེལ་དོན་གཅིག་ལབ་ས་རེད་ད། བློ་ཡི་སྣང་བ་ཁོ་ན་བཞག་གི་རེད་བ། རེད་རེད་རེད། བློ་ཡི་སྣང་བ་ཁོ་ན་ལ་བཞག་རེད་བ། དྲི་བ་གཅིག་འདི་རེད་ད་ལྟ་ན། ཨ་ནི་ད་ན་རྔོག་ལོ་ཙཱ་བ་རྗེས་འབྲང་དང་བཅས་པའི་དགེ་ལྡན་པའི་ལུགས་ལ་ནི་གཞན་སེལ་གྱི་དབྱེ་བ་དེ་ལ་མེད་དགག་གི་གཞན་སེལ། བློ་ཡི་གཞན་སེལ། དོན་རང་བཞིན་གྱི་གཞན་སེལ་གསུམ་བཞག་གི་འདུག་འོ་དེ་དེ། ཡིན་ན་ད་ན་ས་སྐྱ་པཎ་ཆེན་གྱིས་ནི་རིགས་གཏེར་ནང་ལ་ག་རེ། གཞན་སེལ་བློ་ཡི་འཇུག་ཚུལ་ཡིན། བེམ་པོའི་དོན་ལ་གཞན་སེལ་མེད། ད་ག་ནང་བཞིན་གསུངས་འདུག་དོན་རང་བཞིན་གྱི་ངོ་བོར་གྱུར་པའི་གཞན་སེལ་མེད་པ་ཞིག་གསུངས་ཡོད་འདུག་དེ་མ་ཚད་ད་ན་ནི་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་ད་ན་ཚད་མ་རིགས་གཏེར་གྱི་རྣམ་བཤད་ངག་གི་རོལ་མཚོ་ནང་ག་རེ་གསུངས་འདུག་ཟེར་དུས་ཙམ་པ་ལ་ནི་ག་རེ་དོན་རང་མཚན་གྱི་གཞན་སེལ་ཡོད་པའི་ལྡོག་པ་རོ། དོན་རང་མཚན་གྱི་གཞན་སེལ་ཡོད་པའི་ཕྱོགས་དེ་ལ་ག་རེ་ཟེར་ན་ཐལ་བ་གཉིས་འཕངས་འདུག་དགག་པ་དངོས་དང་ཐལ་བ་གཉིས་འཕངས་འདུག་ཡོད་རེད། དེ་ཐལ་བ་གཉིས་འཕངས་པ་དེ་ང་ཚོ་ད་དོན་རང་མཚན་གྱི་གཞན་སེལ་འདོད་པའི་ཕྱོགས་ལ་ནི་མི་འཇུག་སྟངས་དེ་ག་རེ་མི་འཇུག་ཐལ་བ་མི་འཇུག་ཚུལ་དེ་ག་འདྲ་རེད། ག་རེ་ང་ཚོ་ལ་ཡ། རེད་རེད། འཇུག་གི་མ་རེད་ཟེར་དེ། མི་འཇུག་ཚུལ་ག་འདྲ་ཆགས་ཡོད་རེད། དེ་འཇུག་དགོས་མ་རེད་ཟེར། ག་རེ་ཟེར་ན་ཁོ་དེ་བཏང་འདུག་ཡོད་རེད་ད། དགག་པ་དངོས་དང་ཐལ་བ་གཉིས་འཕངས་འདུག་གང་ལྟར་ག་རེ་ལབ་ཟེར་ན་དེ་ལ་རེད། རེད་རེད། གཞན་སེལ་ཟེར་ཡ་དེ་རྟོག་པའི་སྣང་བ་ཅིག་བཞག་དགོས་རེད་ལབ་རེད། རྟོག་པའི་སྣང་བ་དེ་ཡུལ་རང་མཚན་སྟེང་དུ་བཞག་པ་ཡིན་ན་སྣང་བ་ཁོ་རང་རང་མཚན་སྟེང་དུ་བཞག་དགོས་རེད་ལབ་རེད། སྣང་བ་རང་མཚན་སྟེང་དུ་བཞག་དགོས་ན་ལོང་བ་ལ་ཡང་གཟུགས་མཐོང་བར་ཐལ། འོ་དེ་གཟུགས་སྣང་བ་དེ་ཁོ་རང་ཡུལ་སྟེང་དུ་བཞག་འདུག་ཨ། ད་ལོང་བ་ལ་གཟུགས་སྣང་བ་ཡོད་པར་ཐལ། ཡོད་པར་ཐལ། གཟུགས་སྣང་བ་དེ་ཁོ་རང་ཡུལ་རང་མཚན་སྟེང་དུ་བཞག་གང་ཞིག་ཡུལ་རང་མཚན་ཁོ་རང་ཡོད་རེད་བ་ཟེར་དེ་ལབ་དགོས་རེད། དེ་ཐལ་བ་དེ་ཁོང་ཚོ་གི་ཐལ་བ་འཕེན་སྟངས་དེ་འདི་རེད། ད་དེ་ཐལ་བ་དེ་རང་ལུགས་ལ་མི་འཇུག་ཚུལ་ག་རེ་རེད། དེ་ཐལ་བ་ཕྱིར་འགྲོ་གི་མ་རེད། དེ་ཐལ་བ་དེ་ཐལ་བ་རེད་ཡོད་མ་རེད། ཐལ་བ་དང་པོ་ལྟར་གནོད་བྱེད་ཕྱིར་དྲི་བ་འོག་མ་དེ་ཡིན་ལ། རྒན་ལགས་དེ་ཡིན་ལ། ད་ལྟ་རྒན་ལགས་ཀྱི་ས་བཅད་ལྔ་འདུག་བ་ལ། དེའི་ནང་ནས་རྩ་བའི་ས་བཅད་ལྔ་པ་དེ་ད་ལྟ་གཞན་སེལ་གྱི་མཚན་ཉིད་དེ་བཤད་པའི་སྐབས་སུ་ཡིན། ད་ལྟ་དེའི་མཚན་ཉིད་བཤད་པའི་སྐབས་སུ་ལ་སྤྱིར་གཞན་སེལ་ལ་ད་རྩ་བའི་དབྱེ་བ་འདྲ་བོ་གཅིག་མེད་དགག་གི་གཞན་སེལ་དང་དེ་ནས་མ་ཡིན་དགག་གི་གཞན་སེལ་རྣམ་པ་གཉིས་བཞག་འདུག་རེད་བ་ལ། དེ་ནས་ད་ལྟ་མ་ཡིན་དགག་གི་གཞན་སེལ་བཤད་དུས་སྐབས་ལ་ད་ལྟ་དོན་རང་མཚན་གྱི་གཞན་སེལ་དང་བློ་ཡི་གཞན་སེལ་གཉིས་ཀ་མ་ཡིན་དགག་གི་གཞན་སེལ་གྱི་ཁོངས་སུ་བཞག་གི་འདུག་བ། ད་དེའི་སྐབས་སུ་ད་ལྟ་བློ་ཡི་གཞན་སེལ་བཞག་ཡིན་དུས་ཙམ་པ་ལ་གཙོ་བོ་དོན་སྤྱི་འདྲ་བོ་གཅིག་གསུངས་འདུག་བ་ལ། མཚན་གཞི་རེད། ད་དེ་ཡིན་དུས་ཙམ་དཔེར་ན་དོན་སྤྱི་དེ་མ་ཡིན་དགག་ཡིན་དུས་ཙམ་པ་ལ་རང་ཞེས་བྱ་བའི་སྒྲས་རང་གི་དགག་བྱ་བཀག་ཤུལ་དུ་ཆོས་ཅན་གྲུབ་པ་ཅིག་འཕེན་གྱི་རེད་ལབ་ཀྱི་འདུག་དེ་གི་ཆོས་ཅན་གྲུབ་པ་འཕང་བྱར་གྱུར་པའི་ཆོས་ཅན་གྲུབ་པ་དེ་ག་རེ་བཞག་དགོས་ཀྱི་རེད། གཅིག་དེ་རེད། དེ་རྒན་ལགས་དེ་གཅིག་རྒན་ལགས་ཀྱིས་ག་ས་མ་ཡིན་བློ་ཡི་གཞན་སེལ་བཞག་དུས་སྐབས་ལ་མ་ཡིན་དགག་གི་གཞན་སེལ་གང་ཞིག་ལ་རྟོག་པས་བཏགས་ཙམ་དུ་གྲུབ་པ་ཟེར་དེ་འདྲ་བཞག་འདུག་བ། དེ་བཞག་པ་ཡིན་ན་ད་ལྟ་དཔེར་ན་ཤེས་བྱ་མ་ཡིན་པ་ལས་ལོག་པ་ལྟ་བུ་དེ་བློ་ཡི་གཞན་སེལ་རེད་པས། གལ་སྲིད་བློ་ཡི་གཞན་སེལ་ཡིན་ན། ག་རེ་ཟེར། ག་རེ་ག་རེ་ཟེར། ཤེས་བྱ་མ་ཡིན་པ་ལས་ལོག་པ་དེ། ཤེས་བྱ་མ་ཡིན་པ་ལས་ལོག་པ། ཨོ། ཤེས་བྱ་མ་ཡིན་པར་ལོག་པ། དེ་དགག་པ་ཡིན་པ་ཁས་ལེན་གྱི་རེད་བ་ལ། ད་དེ་གལ་སྲིད་བློ་ཡི་གཞན་སེལ་བཞག་དགོས་ཀྱི་འདུག་དེ་རང་སེལ་གཞན་སེལ་སླེབས་ཀྱི་མི་འདུག་གོ། ད་བློ་ཡི་གཞན་སེལ་བཞག་ན་ད་ལྟ་བློ་ཡི་གཞན་སེལ་དེ་ཤཱཀྱ་བློ་ལ་ཁུངས་གཏུགས་ནས་བཤད་དེ་ག་ལ་ཨ་ནི་དེའི་གཞན་སེལ་བར་བྱེད་པའི་ཆེད་དུ་བློ་ལ་རྣམ་པར་སྣང་བློ་རྣམ་པར་རྟོག་པའི་བློ་ལ་སྣང་བའི་ཕྱིར་ཏེ། འདི་གང་བསྟན་བཅོས་མཛད་པའི་གི་སྒྲ་ཡི་དངོས་ཀྱི་བརྗོད་བྱ་ལ་བཞེད་དགོས་ཀྱི་རེད་ལབ་ཡོད་དོ། བློ་ཡི་གཞན་སེལ་ཟེར་ཏེ། དེ་ཤེས་བྱ་མ་ཡིན་པར་ལོག་པ་དེ་སྒྲ་ཡི་དངོས་ཀྱི་བརྗོད་བྱ་གཞན་སེལ་འགྲོ་ག་འདྲ་རེད་ཟེར་ན་དེ། ད་དང་པོ་དེ་དེ་རེད་བ། ཨ་ནི་ག་རེ་ཟེར། དང་པོ་དེ་དོན་སྤྱི་དེ་མ་ཡིན་དགག་གི་གཞན་སེལ། བློ་ཡི་གཞན་སེལ་ཡོད་རེད་བ། བློ་ཡི་གཞན་སེལ་དེ་ཁྱོད་རང་གི་རྟོག་པའི་སྣང་བ་དོན་སྤྱི་དེ་བཞག་བཞག་དེ་མ་ཡིན་དགག་བཞག་བཞག་ཨ་ནི་ཆོས་ཅན་སྒྲུབ་པ་འཕེན་ཟེར་འཕེན་བྱ་དེ་ག་རེ་རེད་ཟེར་བ། འཕང་བྱར་གྲུབ་པའི་ཆོས་ཅན་སྒྲུབ་པ་དེ་ག་རེ་བཞག་ཆོས་ཅན་སྒྲུབ་པ་འཕེན་ཟེར། ཨ་ནི་རང་ཞེས་བརྗོད་པའི་རང་གི་དགག་བྱ་བཀག་ཆོས་ཅན་སྒྲུབ་པ་འཕེན་ཞེས་འཕེན་བྱ་བ་དེ་ག་རེ་རེད་ཟེར་དེ་ཞུ་བ་རེད་བ། འོ་བྱས་ཟེར་ད་དེ་རེད་ལ། ད་དེ་ཏོག་ཙམ་ཤོད་སྟངས་དེ་དཀའ་ལས་ཁག་པོ་རེད། དཔེར་ན་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པར་ལོག་པར་སྣང་བ་ཞིག་འདུག་བ། ཤིང་མ་ཡིན་པར་ལོག་པར་སྣང་བ་དེ་བློ་ཡི་གཞན་སེལ་རེད་ཟེར། རང་ཞེས་བརྗོད་པའི་རང་གི་དགག་བྱ་བཀག་ཆོས་ཅན་སྒྲུབ་པ་འཕེན་འཕེན་ཞེས་འཕེན་དེ་ག་རེ་ཟེར་ན་ཤིང་འཛིན་རྟོག་པ་ལ་ཤིང་སྣང་བ་དེ་རེད་ཟེར། ཤིང་འཛིན་རྟོག་པ་ལ་ཤིང་སྣང་བ་དེ་སྒྲུབ་པ་རེད། ཤིང་མ་ཡིན་པར་ལོག་པར་སྣང་བ་དེ་དགག་པ་རེད། གང་ཟག་གི་བདག་མེད་ཀྱི་སྣང་བ་དེ། ལ། དཔེར་ན་གང་ཟག་བདག་མེད་ཀྱི་དོན་སྤྱི་ཅིག་ཡོད་རེད་བ་ལ། གང་ཟག་བདག་མེད་ཀྱི་སྣང་བ་དེ་དགག་པའི་ན་དགག་པ་ག་རེ་ཟེར། དཔེར་ན་གང་ཟག་བདག་མེད་ཀྱི་དོན་སྤྱི་ཅིག་ཡོད་རེད་བ། དེ་གི་འཕང་བྱར་གྱུར་པའི་ཆོས་ཅན་སྒྲུབ་པ་དེ་ག་རེ་ཆགས་ཀྱི། གང་ཟག་བདག་མེད་དེ་ཁོ་རང་མེད་དགག་རེད་བ། གང་ཟག་བདག་མེད་ཀྱི་དོན་སྤྱི་དེ་ད་བློ་ཡི་གཞན་སེལ་ཁས་ལེན་དགོས་རེད་བ། མེད་དགག་གཞན་སེལ་དེ་ག་གང་ཟག་བདག་མེད་འཛིན་པའི་རྟོག་པ་ལ། རེད་རེད་རེད་རེད། གང་ཟག་གི་བདག་མེད་དང་དོན་གཅིག་ཏུ་མ་ཡིན་བཞིན་དུ་གཅིག་ལྟ་བུར་སྣང་བའི་སྒྲོ་བཏགས་ཀྱི་ཆ་ཅིག་ཡོད་དེ་རེད་བ། རེད་རེད་རེད་རེད། ད་དེ་ཨ་ནི་དེ་ཁས་ལེན་དགོས་རེད་ལ། མ་ཡིན་ གང་ཟག་བདག་མེད་འཛིན་པའི་རྟོག་རེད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 ། གང་ཟག་བདག་མེད་འཛིན་པའི་རྟོག་པ་ལ་གང་ཟག་བདག་མེད་སྣང་བ་དེ་འདུག་ཨ། རེད་རེད་རེད་རེད། ད་དེ་ལ་ཁག་པོ་འདུག་དངོས་གནས་ལ་ཁག་པོ་འདུག་ལགས་སོ། དེ་ནས་དྲི་བ་གསར་པ་འདི་ན་རྒན་ལགས། འདི་རྗེས་ལ་མཁན་པོ་ལགས། འདི་རྗེས་ལ་མི་སྣ་བཙུན་མ་གཅིག་དགེ་བཤེས་ལགས་ལ་དྲི་བ་གཅིག་ཤོག་གྲངས་26ནང་དུ་ནང་ན་ཁྱེད་ཀྱིས་འདི་འདྲ་གསུངས་འདུག་སྒྲ་རྟོག་ཐམས་ཅད་སེལ་བའི་ཡུལ་ཅན་ཡིན་པས། རང་ཡུལ་ལ་ཆ་ཤས་སུ་ཤེས་པའི་དབང་གིས་འཇུག་པ་བསྟན་པ་ཡིན་ཟེར་ཅེས་གསུངས་འདུག་དེ་ཡིན་དུས་ད་དེ་ལ་དྲི་བ་ཆུང་ཆུང་འདྲ་བོ་ཅིག་འདུག་རེད་བ། ཨ་ནི། དཔེར་ན་སྒྲ་རྟོག་ཐམས་ཅད་ད་སེལ་བའི་ཡུལ་ཅན་ཡིན་ཟེར་ཡོང་དུས། སྒྲ་འདྲ་བོ་ཡིན་ན། ཡོད་མེད་ཐམས་ཅད་ཞེས་པའི་གི་སྒྲ་ཡོད་རེད་བ། ཡོད་མེད་ཐམས་ཅད་ཟེར་བའི་གི་སྒྲ་དེ་འདྲ་བརྗོད་ཡ་ཡོད་རེད་བ། དེའི་གི་ཨ་ནི་ཆ་ཤས་གཞན་ག་རེ་སེལ་གི་ཡོད་རེད། ཁོ་རང་གི་ཆ་ཤས་སེལ་འཇུག་གི་ཡོད་རེད་བ། ཆ་ཤས་གཞན་སེལ་ཡག་གི་ཆ་ཤས་གཞན་དེ་ག་རེ་བཞག་དགོས་རེད། ཡོད་མེད་ཐམས་ཅད་ཟེར་དུས་ཁོས་ཆ་ཤས་གཞན་སེལ་ཡག་ཡོད་རེད་པས་ཟེར། འོ་དེ་དྲི་བ་འདྲ་བོ་ཅིག་ལགས་སོ་ལགས་སོ་ལགས་སོ། ད་ཞུ་དོན་ང་ཚོ་རེད་བ། རྟོག་པ་ཡུལ་ལ་འཇུག་འོང་དུས་ཙམ་པ་ལ་ག་འདྲས་སེ་འཇུག་དགོས་རེད་ལབ་དགོས་རེད་བ། སྒྲ་རྟོག་ཡུལ་ལ་འཇུག་འོང་དུས་ག་འདྲས་སེ་འཇུག་འོང་དུས་ཙམ་པ་ལ་ཡུལ་གྱི་སྟེང་དུ་ཕར་བཙལ་ནས་འཇུག་འགྲོ་རེད་ཟེར། དཔེར་ན། སྒྲ་འཛིན་རྟོག་པ་འདྲ་བོ་ཅིག་སྒྲ་ལ་འཇུག་འོང་དུས་ཙམ་པ་ལ་སྒྲ་ཡི་བྱས་མི་རྟག་ལ་སོགས་པ་ཆ་ཤས་ཐམས་ཅད་ཕར་བསལ་ནས་སྒྲ་གཅིག་པུ་འདུག་སེ་བྱས་ནས་ཚུར་ཡུལ་དུ་ཤེས་འོང་རེད་ཟེར། དེ་ག་ནང་བཞིན་སྒྲ་ཞེས་བརྗོད་པའི་སྒྲ་སྦྱོར་བ། ཁོ་རང་བརྗོད་འདོད་ཀྱི་ཀུན་སློང་དེ་ག་རེ་འཇུག་འོང་རེད་ཟེར་ན། སྒྲ་བྱས་པ་དང་མི་རྟག་པ་ལ་སོགས་པ་གང་ཡང་བརྗོད་འདོད་མ་ཡིན་པ་བྱས་ནས་སྒྲ་རང་ཉིད་འདུག་སེ་བྱས་ནས་བརྗོད་འདོད་ཀྱི་ཀུན་སློང་དེའི་དབང་གིས་སྒྲ་དེ་ཕར་བརྗོད་ཡ་ཡིན་ཙང་ནས་རྗོད་བྱེད་ཀྱི་སྒྲ་དེ་རང་ཡུལ་ལ་ཆ་ཤས་བསལ་ནས་འཇུག་ད་དེ་ཐམས་ཅད་ལ་གཅིག་པ་གཅིག་སྦྱར་ཡ་རེད། ཡོད་མེད་ཐམས་ཅད་ཟེར་བ། དེ་ཆ་ཤས་སེལ་ཡག་གི་གཞན། ཨ་ལེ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 ། ད་དེ་ཁྱོད་ངས་གོ་བ་དེ་རག་སོང་། ད་ཁྱོད་ཡོད་མེད་ཐམས་ཅད་ཟེར་ཏེ་ད་ཆ་ཤས་སེལ་གྱི་མི་འདུག་ལབ་ཡ་དེ་རེད་བ། དེ་ཡོད་རེད་ཡོད་རེད། ཡོད་རེད་ད་དེ་ཡོད་རེད་ད། ཡོད་མེད་ཐམས་ཅད་ལབ་ཡ་ཅིག་འདུག་བ། ཡོད་མེད་ཐམས་ཅད་ཟེར་ཏེ་ཡོད་མེད་ཁོ་རང་ལ་ཡང་དེ་ཡོད་རེད་བ། ཡོད་མེད་བདག་མེད་ཟེར་མཁན་བཟོ་འདྲ་བོ། ཡོད་མེད་བློ་ཡུལ་དུ་ཆགས་པ་ལ་ཡོད་མེད་བདག་མེད་ཆགས་པའི་ཁྱབ་པ་ཡོད་མ་རེད། དེའི་ཁོ་ལ་འདྲ་མི་འདྲ་ཡོད་རེད། ཡོད་མེད་གང་རུང་ཟེར་མཁན་བཟོ་འདྲ་བོ་དེ་ཚོ་གང་ག་བློ་ཡུལ་དུ་ཆགས་དགོས་མ་རེད། ལགས་སོ། ཤེས་བཞིན་གྲངས་དང་མཉམ་པའི་དེའི་ལྡོག་པ་ཡོད་ལ་ཟེར་རེད་བ། དེ་མ་ཡིན་ལྡོག་པ་ཡོད་ཟེར་རེད་བ། དེ་ལྡོག་པ་དུ་མ་དང་ནི་རེ་རེ་ཁ་ཐག་ནས་ཁོ་ལ་ཆགས་དགོས་མ་རེད། ད་དེ་སེལ་ནས་འཇུག་དགོས་རེད་བ་ཡུལ་ལ། དགེ་བཤེས་ལགས་ལ་དྲི་བ་གཅིག་ལ་དེ། རྟོག་པའི་སྣང་བ་དེ་རྟོག་པའི་སྣང་བ་གཅིག་གི་གཞན་སེལ་བཤད་ཡོང་དུས་རྟོག་པའི་སྣང་བ་དེ་གསུངས་བསྡད་འདུག་བ་ལ། ད་ལྟ་ང་ཚོ་ད་ངས་ཚད་མ་ཕྱི་རབས་པ་གི་ནམ་རྒྱུན་གོ་སྟངས་བྱས་པ་ཡིན་ན། སྣང་བ་ཟེར་དེ་དང་རྣམ་པ་ཟེར་དེ་དེ་གཅིག་ཏུ་གོ་བ་གཅིག་པ་ནང་བཞིན་ལེན་གྱི་རེད་བ། མདོ་སྡེ་པ་གི་ནང་ད་རང་རིག་ཁས་ལེན་པ་དེ་གཙོ་བོ་དཔེར་ན་རང་རིག་འགྲོ་ས་དེ་སྣང་བའམ་རྣམ་པ་དེ་ལ་འགྲོ་གི་ཡོད་པ་ནང་བཞིན། ཨའོ། མདོ་སྡེ་པ་གིས། དཔེར་ན་མ་དཔྱད་དོན་རིག་དང་དཔྱད་ན་རང་རིག་ཟེར་གྱི་ཡོད་རེད་བ། མ་དཔྱད་པ་དོན་རིག་མ་དཔྱད་དོན་རིག་དཔྱད་ན་རང་རིག་ཟེར་གྱི་ཡོད། ཡོད་རེད་བ། མ་དཔྱད་དོན་རིག་དང་དཔྱད་ན་རང་རིག་ཟེར་དེ་མདོ་སེམས་གཉིས་ཀ་གི་ཐུན་མོང་ཁས་ལེན་ཨེ་ལེན། ལེན་གྱི་རེད་བ་ལ། ལེན་གྱི་རེད་བ། ལེན་དུས་སྐབས་སུ་ལ་དཔེར་ན། ད་མ་དཔྱད་པ་དོན་རིག་ཡིན་པ་དང་དཔྱད་ན་རང་རིག་ཡིན་པ་དེ་ག་རེ་རེད་ཟེར་ན་གོ། མ་དཔྱད་ན་སྣང་བ་དེ་ཕྱི་དོན་ཉིད་དུ་སྣང་ནས་དེ་ལ་དོན་འགྲོ་གི་ཡོད་ཟེར་བ། དཔྱད་ན་དངོས་གནས་ཁོ་རང་རང་རིག་འགྲོ་རེད་ཟེར་དེ་ག་བ་དང་འགྲོ་གི་ཟེར་ན་རང་རིག་ཁོ་རང་ལ་སྣང་དེ་ཡ་གང་སྣང་བའི་གི་སྣང་བ་དེ་ལ་རང་རིག་པ་འགྲོ་གི་ཡོད་རེད་ཟེར་གོ་བ་དེ་རེད། མ་དཔྱད་དོན་རིག་དཔྱད་ན་རང་རིག་ཟེར་ཁྱོད་དྲི་བ་དེ་གསལ་པོ་ལབ་ད། ཨོ་ཡ། ད་ང་ཚོ་བཤད་སྟངས་བྱས་པ་ཡིན་ན། མདོ་སེམས་ཐུན་མོང་གི་མདོ་སྡེ་པ་དང་རྣམ་བདེན་པ་ཐུན་མོང་གི་ཚད་འབྲས་བཤད་པའི་སྐབས་སུ་ལ། དཔེར་ན་ཚད་མ་དེ་མ་དཔྱད་པ་ཡིན་ན་དོན་རིག་རེད། དཔེར་ན་བུམ་འཛིན་མིག་ཤེས་ལྟ་བུ་ཆ་མཚོན་ན། མ་ མ་ཤེས་པ་ཡིན་ན་དོན་རིག་རེད། མ་ཤེས། ཤེས་པ་མ་བརྗེད་པ་དག་པ་ཡར་ཤེས་དང་ཤེས་པ་མ་ཡིན་ན། ཤེས་པ་མ་བརྗེད་པ་ཡིན་ན་དོན་རིག་པ་རེད། མ་ཤེས་པ། བརྟག་དཔྱད་མ་བྱས་པ་ཡིན་ན། ཨ་ལེ་ལེ་ལེ་མ་བྱས་པ་ཡིན་ན། མ་ཤེས་པ་དོན་རིག་ཤེས་པ་ཡིན་ན་རང་རིག་ཟེར་ལབ་ཀྱི་འདུག་བ། ད་དེ་གོ་བ་ལེན་ཡོང་དུས་ཁོ་མ་ཤེས་ན་དོན་རིག་རེད་ཟེར་ཡོང་དུས་ཁོ་ཤེས་པ་མ་བརྗེད་པའི་གནས་སྐབས་སུ་ང་ཚོ་སྣང་སོགས་དབང་དུ་བྱས་བཞག་པ་ཡིན་ན་གང་སྣང་བསྡད་པ་འདི་ཁོ་བུམ་པར་སྣང་འགྲོ་གི་ཡོད་རེད་བ། བུམ་འཛིན་མིག་ཤེས་ཀྱིས། ཨེ་རེད། དེ་ཡིན་དུས་ཁོ་བུམ་པ་སྣང་བསྡད་ཀྱི་བུམ་པ་རྟོགས་ཡོད་རེད། དངོས་གནས་རིག་བསྡད་ཡ་དེ་ག་རེ་རིག་གི་རེད་ཟེར་དུས་ཁོ་བུམ་པའི་རྣམ་པ་དེ་རིག་གི་ཡོད་རེད་ཟེར་དེ་གོ་བ་ཅིག་རྒྱག་ཤེས་ཡོད། མ་དཔྱད་ན་དོན་རིག་ཡིན་ཟེར་ཏེ་མདོ་སྡེ་པས་དེ་སྐད་ཆ་དེ་བཤད་ཀྱི་མ་རེད། མདོ་སྡེ་པའི་ལུགས་ལ། དཔེར་ན་བུམ་འཛིན་མིག་ཤེས་ལ། མ་དཔྱད་ན་དོན་རིག་ཡིན། དཔྱད་ན་ཨ་ནི་ག་རེ་ཟེར་ན། ཤེས་པའི་བདག་ཉིད་ཡིན་ཟེར་དེ་སྐད་ཆ་དེ་བཤད་ཀྱི་མ་རེད། རེད་རེད། དཔེར་ན་བུམ་འཛིན་མིག་ཤེས་མདོ་སྡེ་པ་གིས་དོན་དམ་པ་ལ་བཤད་འོང་དུས་བུམ་འཛིན་མིག་ཤེས་དེ་འདི་ལ་རང་རིག་པ་འགྲོ་ཡ་ཅིག་ཡོད། འགྲོ་ཡ་ཡོད། ཡོད་རེད་བ། ཡོད་རེད་བ། ག་བ་འགྲོ་གི་རང་རིག་པ་འགྲོ་ས་དེ་འདི་ག་བ་འགྲོ་ས་རེད་འགྲོ་ཡ་དེ། རང་རིག་པ་འགྲོ་ས་ཡོད་དོ་བ། ཡོད་རེད་བ། རང་རིག་པ་འགྲོ་ས་གི་ཡུལ་དེ་འདི་རང་དེ་ག་རེད། ཡུལ་བུམ་འཛིན་མིག་ཤེས་ཁོ་རང་རེད་བ། འོ་བུམ་འཛིན་མིག་ཤེས་ཟེར་འོང་དུས་ཁོ་བུམ་པ་སྣང་བའི་བུམ་འཛིན་མིག་ཤེས་ཟེར་འོང་དུས་བུམ་པ་གསལ་བའི་གི་སྣང་བ་དེ་རེད་པས་གཞན་པ་ཅིག་རེད། བུམ་འཛིན་མིག་ཤེས་ཟེར་དེ་འོ་ཡ། སྣང་བ་དེ་མ་རེད། བུམ་པ་གསལ་བའི་སྣང་བ་དེ་མ་རེད་བ། མ་རེད་མ་རེད། ད་དེ་ཡིན་དུས་བུམ་པ་གསལ་བའི་གི་སྣང་བ་དེ་བུམ་འཛིན་མིག་ཤེས་མ་ཡིན་ན་ད་བུམ་འཛིན་མིག་ཤེས་ཟེར་དེ་ཁྱེད་ཀྱིས་མཛུབ་བཙུགས་ན་ག་བ་བཙུགས་མི་རྡོག་རྡོག་དེ་མ་རེད་བ། ཤེས་པ་ནམ་རྒྱུན་ང་ཚོ་ཤེས་པ་ཟེར་ན་གསལ་ཞིང་རིག་པ་ཅིག་ལ་གོ་དགོས་རེད་བ། བུམ་པ་སྣང་བའི་གསལ་རིག་རེད་གསལ་རིག་རེད། ད་ཤེས་པ་བུམ་པ་སྣང་བའི་གསལ་རིག་ཟེར་འོང་དུས་ག་རེ་ཡར་སོང་ན་བུམ་པ་གསལ་བའི་གི་བུམ་པ་གསལ་བའི་གི་གསལ་བ་དེ་བུམ་འཛིན་མིག་ཤེས་རང་དབང་དུ་བ་གཞན་པ་བུམ་འཛིན་མིག་ཤེས་ཡག་ཞིག་མེད་ར། ང་ཚོ་འཁྲུལ་འགྲོ་དུས་སྐབས་སུ་ལ་ཨ་ནི་ཐ་དད་ཉིད་དུ་སྣང་བ་མ་གཏོགས་པ་གི་དངོས་གནས་བུམ་འཛིན་མིག་ཤེས་ངོས་བཟུང་བ་བྱེད་པ་ལ་བུམ་པར་གསལ་བའི་གི་བུམ་པར་གསལ་བར་སྣང་བའི་གི་བློ་སྣང་བའི་སྣང་བ་ད་ག་རང་བུམ་འཛིན་མིག་ཤེས་རེད་མ་གཏོགས་པ་གི་དེ་ལོགས་སུ་གྱུར་པའི་གི་བུམ་འཛིན་མིག་ཤེས་ཡོད་མ་རེད་བ་ལ། སྣང་ཚུལ་ལ་སྣང་བ་དེ་འདི་ཐ་དད་པ་སྣང་ཟེར་བ་བུམ་འཛིན་མིག་ཤེས་ཀྱི། རེད་རེད། སྣང་ཐ་དད། འོ་ཡ། སྣང་ཚུལ་ཐ་དད་པ་སྣང་རེད་མ་གཏོགས་པ་གི་ཤེས་འོང་དུས་དེ་ལྟ་བུ་སྣང་བ་ད་ག་རང་བུམ་འཛིན་མིག་ཤེས་རེད་བ། མ་རེད་ད། ཐ་དད་སྣང་ཟེར་བུམ་པ་ཁོ་རང་ཐ་དད་སྣང་ཟེར་མི་ཟེར་སྣང་བ་ཁོ་རང་། མ་དོན་ལ་བུམ་པ་མདོ་སྡེ་པ་ལ་གི་ཕྱི་དོན་ལྐོག་ནོར་བ་ཁས་ལེན་རེད་བ། ཕྱི་དོན་འདོད་གི་རེད་བ། ཕྱི་དོན་ལྐོག་ནོར་བ་ཁས་ལེན་དེ་དངོས་གནས་རང་མཚན་པ་དེ་རྡུལ་དུ་གྲུབ་པ་དེ་མ་སྣང་ཟེར་ཁོ་ཡང་སྣང་དེ་དེ་རྣམ་པ་སྣང་བ་ཡིན་པ་སོང་ཙང་རྣམ་པ་གི་བར་དུ་ཆོད་ཙང་ཁོ་ལྐོག་ནོར་བ་རེད་ཟེར་གི་རེད་བས་གོ་བ་དེ་སྟེར་བ། རྣམ་པ་དེ་ཤེས་པའི་བདག་ཉིད་ཡིན་ཟེར། ཟེར་མི་ཟེར་མི་ལྐོག་ནོར་བ་གོ་བ་ག་རེ། དཔེར་ན་བུམ་པ་ལྐོག་ནོར་བ་གོ་བ་ག་རེ། ད་ཅི་ཉ་ངས་ཁྱོད་དྲི་བ་དེ་གསལ་པོ་ཅིག་གོ་མི་འདུག་ད་ལྟ་མདོ་སེམས་གཉིས་ཀྱི་ཁྱད་པར་ག་རེ་ཡོད་ཟེར་ན་བུམ་པ་སྣང་བ་རེད་བ། བུམ་པ་ཉ་ཉ་ཉ། རེད་རེད་རེད། བུམ་པ་སྣང་འོང་དུས་ཙམ་པ་ལ་གཅིག་ཡུལ་གྱི་ངོས་ནས་རྣམ་པ་གཏད་དོ་ཞིག་སྣང་བ་རེད། གཅིག་བག་ཆགས་སད་དོ་ཞིག་ཕར་སྣང་སོང་བ་རེད་ཟེར། རེད་རེད་ཨང་། རེད་བ། ཡིན་ན་ཡང་དོན་སྣང་དབང་པོའི་སྣང་རིག་ལས་གཞན་དུ་འདོད་ཀྱི་མ་རེད་ཟེར། ལགས་སོ་ལགས་སོ། དེ་དོན་སྣང་དབང་པོའི་སྣང་རིག་ལས་གཞན་དུ་མི་འདོད་ཅེས་པ་རེད། སྣང་བ་ཅིག་ཡོད་རེད་བ། ངས་དེ་དྲི་བ་ག་ད་རྩ་བའི་བུམ་པ་ཁོ་རང་སྣང་བ་དུས་ཡུལ་བུམ་པ་ཁོ་རང་ཕྱི་རོལ་གྱི་ངོས་ནས་ཡོད་རེད། ཤེས་པའི་བག་ཆགས་སད་དོ་ཞིག་ཕར་སྣང་སོང་བ་ལ་ཁོ་རང་གཉིས་ཁྱད་པར། ཨོ་རེད་རེད། ཡིན་ན་ཡང་དོན་སྣང་གི་སྣང་བ། སྣང་བ་དེ་དབང་པོའི་སྣང་རིག་ཡིན་པ་ཁྱད་པར་ཡོད་མ་རེད། དབང་པོའི་སྣང་རིག་བདག་ཉིད་ཡིན་པ་ཁྱད་པར་ཡོད་མ་རེད། ད་ངས་གོ་བ་ལེན་པ་དེ་འདི་ཕྱི་དོན་ལྐོག་ནོར་བ་ཟེར་ལབ་ཀྱི་ཡོད་ལ་མདོ་སྡེ་པ་གིས། ཕྱི་དོན་སྣང་ཟེར། ལྐོག་ནོར་བའི་གོ་བ་དེ་འདི་ག་ཟེར་ན་ཁོ་དངོས་གནས་སྣང་བསྡད་ཡ་དེ་བུམ་པའི་རྣམ་པ་དེ་རེད་ཟེར་ཡ་ཅིག་རེད་བ། རེད་རེད། དེ་སྣང་ཚུལ་ལ་སྦྱང་བཤད་དུ་བུམ་པ་སྣང་སོང་བ་རེད་ཟེར་བ། རེད་རེད། དེ་ཡིན་དུས་མ་བརྟགས་མ་དཔྱད་པའི་ཚེ་དེ་རིག་པའི་སྐབས་སུ་ལ་བུམ་པ་རེད་ཟེར་ནས་ང་ཚོ་དེ་ཤེས་དགོས་ར། བརྟགས་ཀྱིས་དཔྱད་འོང་དུས་དངོས་གནས་རིག་ཡ་དེ་ག་རེ་རེད་ཟེར་ན་ཁོ་དེ་ལྟ་བུ་བུམ་པར་གསལ་བ་སྣང་བའི་གི་སྣང་བ་སྣང་བ་དེ་རིག་བསྡད་ཡོད་རེད་ཟེར་གོ་བ་ཞིག་སྐྱེ་ར། དེ་ཡིན་དུས་ངས་དེར་རིག་འདྲ་ནི་དཔེར་ན་ད་ཤེས་པ་ཚང་མ་བཞག་དགོས་ན་དཔེར་ན་བུམ་འཛིན་རྟོག་པ་བཞག་དགོས་ན་ཡང་བུམ་འཛིན་རྟོག་པ་ཁོ་རང་གསལ་ཞིང་རིག་པའི་གི་ཤེས་པ་ཡིན་དུས་བུམ་པར་གསལ་བའི་གི་གསལ་བའམ་བུམ་པར་སྣང་བའི་གི་སྣང་བ་དེ་བཞག་དགོས་རེད་བསམ་གི་འདུག་དེ་བཞག་དགོས་ན་དེ་བཞག་དགོས་ན་རེད་བ། དེ་བཞག་དགོས་ན་ད་བུམ་པའི་དོན་ཞིག་ཟེར་དེ་ཤེས་པ་འདྲ་ཆགས་འགྲོ་གི་མི་འདུག་བས་སོ་ཙམ་འདྲ་ཞིག་ད་གང་ལྟར་ངས་གསལ་པོ་ཞུ་དགོས་རེད་བ། གང་ལྟར་ག་རེ་ལབ་རེད་ཟེར་ན་འདི་རེད། ཨ་ནི་ཁྱོད་རང་གིས་མ་བརྟགས་མ་དཔྱད་པའི་ཚེ་ན་བལྟ་བྱ་ཐུན་མོང་བ་ཡོད། བརྟགས་ཤིང་དཔྱད་པའི་ཚེ་ན་ཤེས་པ་ལས་རྫས་གཞན་པའི་ཆོས་གང་ཡང་ཡོད་མ་རེད། བལྟ་བྱ་ཐུན་མོང་བ་ཡོད་མ་རེད་ཟེར་ཡ་དེ་སེམས་ཙམ་པའི་ལུགས་རེད་མ་གཏོགས་མདོ་སྡེ་པའི་ལུགས་ལ་དཔྱད་པའི་ཚེ་ན་སྣང་བ་གཅིག་དང་མ་དཔྱད་པའི་ཚེ་ན་སྣང་བ་ཟེར་ལོགས་ཀ་བཞག་གི་མ་རེད་ལ། ལགས་སོ། འོ་དེ་ལགས་སོ། མི་སྣ་གྲས་ཀྱི་མཐའ་ནས་མ། བཙུན་མ་ཅིག་ད་གིན་ཕྱག་བརྐྱངས་གནང་སོང་། དགེ་བཤེས་ལགས་ལ་ནི་དྲི་བ། སུ་ཡིན་པ་ངས་ཧ་གོ་གི་མི་འདུག་ཕྱག་བརྐྱངས་གནང་། ལགས་སོ། ཁྱེད་རང་ཡིན། ད་ལྟ་དགེ་བཤེས་ལགས་ལ་དྲི་བ་ཅིག་ཞུ་ཡས་ལ། ད་ལྟ་ཤོག་གྲངས་27་མ་རེད་མ་རེད་མ་རེད། ཁོང་མ་རེད། ངས་གོ་སྐབས་ཁོང་ལ་ཕུལ་མེད། ངས་ད་གིན་ཞུས་ཚར་ཡིན། ཕྱག་བརྐྱངས་མེད་ན་ངས་བཀག་གི་ཡིན། མིན་ན་ཁོང་ཡིན་ལ། ལགས་སོ། དགེ་བཤེས་ལགས་ལ་ནི་དྲི་བ་ཐུང་ཐུང་ཅིག་ཞུ་ཆོག་པ་བྱེད་ར། དེ་ཤོག་གྲངས་28་ནང་ལ་འདི་ག་རེ། དེས་ན་རང་ལུགས་ལ་རྟོག་པའི་སྣང་བ་སྒྲོ་བཏགས་ཡིན་པ་ལ་ནི་གཅིག་གསུངས་འདུག་ར། རྟོག་པའི་སྣང་བ་སྒྲོ་བཏགས་ལ་ནི། འདི་རྟོག་པའི་སྣང་བ་སྒྲོ་བཏགས་ལབ་མཁན་འདི་དོན་སྤྱི་བཞག་གི་རེད་བཞག་གི་མ་རེད་ལབ་ནི་ར། དེ་ནི་དོན་སྤྱི་བཞག་པ་ཡིན་ན་ར། དེ་ནི་ག་རེ། དོན་སྤྱི་བཞག་པ་ཡིན་ན་ཟེར་ར། ཨ་ནི་ཤིང་གི་དོན་སྤྱི་ངོས་འཛིན་དུས་སྐབས་སུ། ཤིང་འཛིན་མངོན་སུམ་གྱིས་ཤིང་རྟོགས་པའི་རྗེས་སུ། ཡུལ་གཞན་དུ་རྟོག་པ་ལ་སྔར་གྱི་ཤིང་གི་ཁ་དོག་དང་དབྱིབས་དང་ཁ་དོག་འཆར་བ་དེ་ག་རང་ཤིང་གི་དོན་སྤྱི་རེད་ལབ་ནས་གཅིག་གསུངས་འདུག་ར། དེ་གསུངས་པ་ཡིན་ན་ཨ་ནི་རྟོག་པའི་སྣང་བ་སྒྲོ་བཏགས་ལབ་དུས་ང་ཚོ་སྣང་བ་ཕྱི་རོལ་དུ་སྒྲོ་བཏགས་དགོས་ར། རྟོག་པ་ག་རེ་གིས་འཁྲུལ་གྱི་རེད། རྟོག་པ་ངོ་བོ་ཉིད་ཀྱིས་འཁྲུལ་ལབ་དུས་རྟོག་པ་ག་རེ་གིས་འཁྲུལ་གྱི་རེད་ལབ་དུས། སྣང་བཏགས་གཅིག་ཏུ་སྒྲོ་བཏགས་པའི་སྒོ་ནས་འཁྲུལ་གྱི་རེད་ལབ་ཀྱི་ར། འདི་སྐབས་སུ་ཤིང་གི་དོན་སྤྱི་འདི་ཤིང་གི་ཁ་དོག་སྣང་བ་དང་དབྱིབས་སྣང་བ་དེ་ག་རང་ཤིང་གི་དོན་སྤྱི་བཞག་པ་ཡིན་ན་སྣང་བཏགས་ སྣང་བཏགས་གཅིག་ཏུ་འཁྲུལ་བའི་སྒྲོ་བཏགས་ཆགས་ཀྱི་མི་འདུག་ག་འདྲས་སྒྲོ་བཏགས་ཆགས་ཀྱི་རེད་ཟེར། ག་རེ་ག་རེ་ཟེར་ན་ཤིང་འཛིན་རྟོག་པ་ལ་སྣང་བ་དེ་སྒྲོ་བཏགས་ཡིན་ཞེས་པའི་སྣང་བ་དེ་དོན་སྤྱི་དེ་རེད་མ་རེད་ལ་དོགས་པ་དང་པོ་དེ་རེད་པ། དང་པོ་དེ་རེད་ར། དེ་དོན་སྤྱི་དེ་ཡིན། དོན་སྤྱི་ཡིན་ན་ར། དོན་སྤྱི་ངོས་འཛིན་གྱི་སྐབས་སུ་དགེ་བཤེས་ལགས་ཀྱིས་ག་རེ་བཞག་གནང་འདུག་ལབ་ན། ཨ་ནི་མངོན་སུམ་གྱི་ཤིང་འཛིན་རྟོག་པའི་མངོན་སུམ་གྱི་སྔོན་མ་ཤིང་རྟོགས་ནས་དེའི་རྗེས་སུ་ཨ་ནི་ཡུལ་གཞན་དུ་སྔོན་གྱི་ཤིང་དེ་འཆར་བའི་རྟོག་པ་དེ་གིས། སྔོན་གྱི་ཤིང་གི་ཁ་དོག་དང་དབྱིབས་དེ་གསལ་བ་སྣང་བ་དེ། ཁ་དོག་གི་དབྱིབས་འཆར་བ་དེ་ག་རང་ལ་ཤིང་གི་དོན་སྤྱི་རེད་ངོས་བཟུང་འདུག་དེ་ཡིན་ན་ཨ་ནི་སྣང་བ་རྐྱང་པ་ཆགས་ཀྱི་འདུག་སྣང་བཏགས་གཅིག་ཏུ་འཁྲུལ་བའི་སྒྲོ་བཏགས་ཆགས་ཀྱི་མི་འདུག་སྣང་བ་དང་བཏགས་པ་གཉིས་གཅིག་ཏུ་འཁྲུལ་གྱི་མི་འདུག་ཟེར་ར། དགེ་བཤེས་ལགས་རང་གིས་བཞག་གནང་བ་དེ་ང་ཚོ་ག་རེ་ལབ་ན་ ག་རེ་སྣང་བཏགས་གཅིག་ཏུ་འཁྲུལ་གྱི་མི་འདུག་ལབ་ཡིན་པས། ཨོ། སྣང་བཏགས་གཅིག་ཏུ་འཁྲུལ་འཁྲུལ་པ་རེད། ཁྱོད་རང་ལྟ་དང་། ཁྱོད་རང་དོན་འཛིན་པའི་གི་རྟོག་པ་དེ་ལ་ཕར་བསམ་བློ་གཏོང་དང་། སྣང་བ་དང་བཏགས་པ་གཉིས་གཅིག་ཏུ་ཞེན་པའི་སྒོ་ནས་བཟང་ངན་གྱི་དབྱེ་འབྱེད་ཤེས་བསྡད་ཀྱི་འདུག་ང་ཚོ། སྣང་བཏགས་གཅིག་ཏུ་འཁྲུལ་ལབ་ན་སྣང་བ་དང་བཏགས་པ་གཉིས། སྣང་བ་སྣང་ནས་ར། རྟོག་པ་ལ་སྣང་ནས་དེ་ཕྱི་རོལ་ཡུལ་དུ་སྒྲོ་བཏགས་དགོས་ར། དེ་སྒྲོ་བཏགས་པ་དེ་བཞག་མི་འདུག་ཟེར་ར། སྣང་བ་དེ་ག་ན་བཞག་བཞག་འདུག་ཟེར། དོན་སྤྱི་ལ་ག་ལ་རེད། འགྲོ་གོ་མ་སོང་། དོན་སྤྱི་ལབ་ན་ར། དོན་སྤྱི་ལབ་ན་སྣང་བཏགས་གཅིག་ཏུ་འཁྲུལ་བའི་སྒྲོ་བཏགས་བཞག་འོ་ར། སྒྲོ་བཏགས་ཡིན་ན་རྟོག་པ་ལ་སྣང་ནས་དེ་ཕྱི་རོལ་ཡུལ་དུ་སྒྲོ་བཏགས་དགོས་ར། དེ་སྒྲོ་བཏགས་པ་དེ་བཞག་མི་འདུག་ཟེར་ར། རེད་རེད་རེད་རེད། ཤིང་འཛིན་རྟོག་པ་ལ་དེ་ཆགས་ཡོད་རེད། ཆགས་དེ་ག་ར་ཤིང་ཨ་རེད་ཟེར་ན་མ་རེད་ལབ་བསྡད་དགོས་རེད། དེ་ཕྱི་རོལ་ཡུལ་དུ་སྒྲོ་བཏགས་པ་མ་རེད་འདུག་ཟེར། འཆར་བ་དེ་ཁོ་ར་འཆར་བསྡད་ཀྱི་ཡོད་ར། ཨ་ནི་ལ་ཏོག་ཙམ་ཞུ་ན། ལགས་གསུངས་ན། ག་རེ་ལབ་ན་སྣང་བཞག་གི་རེད། ཨ་ནི་རྟོག་པའི་སྒྲོ་བཏགས་དེ་མེད་པ། འདི་མ་རྟོགས་ན་ཨ་ནི་ཤིང་འཛིན་རྟོག་པ་ལས་གཞན་པ་བཏགས་ཀྱི་རེད་པ། དེ་ལ་སྣང་ཆེན་པོ་བྱུང་ན་ཡང་ཤེས། སྣང་བཏགས་གཅིག་ཏུ་འཁྲུལ་ཟེར་དེ་ངས་ད་གིན་ཞུས་ཡིན་པ། ད་ལྟ་དེ་ཆོས་དེ་ནས་ལྟ་ཡིན་ན་ཡོད་རེད། དཔེར་ན་སྣང་བ་དེ་ག་རེ་སྣང་རྒྱུ་རེད་ལབ་བསམ་པ་ལ་དོན་སྤྱི་དེ་མ་གཏོགས་རང་མཚན་དེ་སྣང་རྒྱུ་ཡོད་མ་རེད་བ། ཨ་ནི་སྣང་བཏགས་གཅིག་ཏུ་འཁྲུལ་ཟེར། རང་མཚན་སྣང་ལ་དགོས་རེད་ད། རྟོག་པ་ལ། རྟོག་པ་ལ་རང་མཚན་སྣང་ལ་དགོས་རེད། རྟོག་པ་ལ་རང་མཚན་མ་སྣང་ན་ཚར་རེད། དེ་རང་མཚན་སྣང་ཟེར་གྱི་ཡིན། དེ་ཉ་ཉ། ལུགས་ཁ་ཁ་ཆགས་ས་སོང་། སྣང་བཏགས་གཅིག་ཏུ་འཁྲུལ་ཟེར་ཏེ་ད་ལྟ་ཤིང་འཛིན་རྟོག་པ་ལ་སྣང་ཚུལ་གསུམ་བཤད་ཡོད་རེད། དེ་ལ་ངོ་བོ་ཕྱི་རོལ་དང་སྤྱི་དང་གཞན་ལས་ལོག་བརྟགས་པ། སྣང་བ་གང་ཡིན་བཏགས་པ་ཡི། ཡན་ལག་མེད་ཕྱིར་འདི་ཉིད་མིན་ཟེར་གྱི་འདུག་ཨ། ཤིང་འཛིན་རྟོག་པས་ཤིང་སྣང་འོང་དུས་ཙམ་པ་ལ། ཨ་ནི། སྣང་བ་ཁོ་རང་དོན་དེ་ཡིན་པ་ལྟ་བུ་གཅིག་སྣང་བ་དང་དོན་གཉིས་པོ་དེ་གཅིག་ཏུ་འདྲེས་པའི་སྣང་ཚུལ་གཅིག་སྣང་བ་དེ་དོན་དེ་མ་ཡིན་པ་ལ་ལོག་པར་བརྟགས་པའི་སྣང་བ་གཅིག་སྣང་ཚུལ་གསུམ་ཡོད་རེད་ཟེར། བྱས་ཙང་སྣང་བཏགས་གཅིག་ཏུ་འཁྲུལ་སྒོ་ནས་སྣང་བ་གཅིག་འདུག་ཨ། དེའི་ཆ་ནས་ཁོ་འཁྲུལ་རེད། དཔེར་ན་ང་ཚོ་དོགས་པ་དེ་འདྲ་སླེབས་ཡོད་ར། དཔེར་ན་ཤེས་བྱ་འཛིན་པའི་རྟོག་པ་ལ་སྣང་བ་ཤེས་བྱ་ཆགས་དེ་རེད། ཁོ་འཁྲུལ་ཤེས་རེད་མ་རེད་ལབ་འོང་ཙམ་པ་ལ་དེ་དུས་ག་རེ་ཟེར་ན་སྣང་བ་དང་ཨ་ནི་བཏགས་པ་གཉིས་རེད། ཁོ་གཅིག་དེ་རང་བཞིན་གཅིག་པ་མདོར་བསྡུས་ན། དཔེར་ན་ང་ཚོ་དཔེར་ན་ཤ་ཤུག་གཉིས་ཀ་ཤིང་དུ་འཛིན་གྱི་རེད་བ། ཤ་ཤུག་གཉིས་ཀ་ཤིང་དུ་སྣང་བ་རེད། ག་འདྲ་སྣང་བ་རེད་ཟེར་ན་ཤ་པའི་སྟེང་དུ་ཨ་ནི་ཤིང་ཡིན་པའི་ཆ་དང་ཤུག་པའི་སྟེང་དུ་ཤིང་ཡིན་པའི་ཆ་གཉིས་དེ་རང་བཞིན་གཅིག་པ་ལྟ་བུ་ཅིག་སྣང་བསྡད་ཡོད་རེད། རང་བཞིན་གཅིག་པ་ལྟ་བུ་སྣང་བ་ནང་བཞིན་བློ་མ་འཁྲུལ་བ་ཡིན་ན་དོན་ལ་ཡང་ཤ་ཤུག་གཉིས་པོ་དེ་རང་བཞིན་གཅིག་དགོས་རེད། ཤ་པའི་རང་བཞིན་དང་ཤུག་པའི་རང་བཞིན་གཅིག་དགོས་རེད། དེ་གཅིག་ཡིན་ན་ཤ་ཤུག་གཉིས་གཅིག་ཏུ་ཆགས་འགྲོ་དུས་ཟེར། བྱས་ཙང་ཕྱི་རོལ་བྱེ་བྲག་པ་དེ་ཚོ་གིས་ཨ་ནི་ཤིང་སེལ་རྫས་ཐ་དད་བཞག་དགོས་དེ་ཐུག་རེད་བ། དཔེར་ན་ཤ་པ་ཤིང་དང་། ཤ་པ་ཤིང་དང་རྫས་གཅིག་ཡིན་ན། ཤུག་པ་ཡང་ཤིང་དང་རྫས་གཅིག་བཞག་དགོས་རེད་བ། དེའི་རྫས་གཅིག་ཚུལ་དེ་ག་རེ་ཟེར་ན་ཁོ་གཉིས་རང་བཞིན་གཅིག་པ་དེ་ཆགས་འགྲོ་གི་འདུག་བ། དེ་ལྟར་ན་ཤ་ཤུག་གཉིས་ཀྱི་རྫས་གཅིག་དེ་ཆགས་འགྲོ་འདུག་བྱས་ཙང་དེ་ཚོ་ག་གི་མཐའ་གཅིག་ཏུ་རྫས་ཐ་དད་རེད་ཟེར་ལབ་བསྡད་དགོས་དེ་རེད། མཁན་པོ་ལགས། ཏོག་ཙམ་ཞུས་ན་དང་པོ་མཁན་པོ་ལགས། སྐད་སྦུག་དེ་འདི་ན་གནང་ཞིག་དགེ་བཤེས་ལགས་དེ་ཤོག་གྲངས་28མགོ་དེ་ནང་ལ་ཕྲེང་གཉིས་པ་ནང་དེ་ནང་ལ། ད་ལྟ་དེ་ད་དང་པོ་དེ་འདི་མ་དེ་འདྲ་ཅིག་ལ་འདི་ལ་བརྟེན་ནས་སྒྲ་ངེས་པའི་ངེས་ཤེས་ཀྱིས་སྒྲ་ལ་འཇུག་སྒྲུབ་ཡིན་ན་སྒྲ་ཡི་ཁྱད་ཆོས་ངེས་དགོས་པ་ངེས་དགོས་ལ། སྒྲ་འཛིན་མངོན་སུམ་གྱིས་སྒྲ་རྟོགས་ཀྱང་སྒྲ་བྱས་པ་སོགས་དང་མི་རྟག་པ་སོགས་རྟོགས་མི་དགོས་པའི་རྒྱུ་མཚན་བཤད་པར་འགྱུར་རོ་གསུངས་འདུག་བ། ད་དེ་ས་སྐྱ་པཎྜི་ཏས་འདི་ཚོ་འདི་འདྲས་ཀྱི་འགྲེལ་པ་རྒྱག་གི་ཡོད་རེད། ད་དེ་དོན་གྱི་རང་གི་ངོ་བོ་གཅིག་བདག་ཉིད་མངོན་སུམ་ཡིན་པ་ལ་ཚད་མ་རྣམས་ཀྱིས་བལྟ་བཞག་ག་མ་མཐོང་ཆ་ཞིག་ཅི་ཞིག་ཡོད་ཟེར་དགོས་དུས། ཨ་ནི་གྲུབ་བདེ་ཡུལ་དུས་རང་བཞིན་གང་ལ་ལྟོས་ནས་གྲུབ་བདེ་རྫས་གཅིག་པའི་ཆོས་ཐམས་ཅད་མངོན་སུམ་གཅིག་གིས་མཐོང་ལ་གཅིག་མ་མཐོང་པ་ཆ་ཞིག་ཡོད་མ་རེད་ཟེར་གི་དེ་རྟོག་པ་རང་ལ་བཞག་གི་འདུག་ཚད་མའི་རྟོག་པ་རང་ལ་བཞག་གི་འདུག་ག་རེ་རེད་ཟེར་ན་འདི་རང་འགྲེལ་ནང་ལོགས་ལ་རང་འགྲེལ་1004པ་ནང་ལོགས་ལ་ཚད་མ་གཞན་འཇུག་པ་མེད་པར་འགྱུར་རོ་ལབ་འདུག་ཨ། དེ་ལ་ད་དེ་གི་འོག་ལ་དེ་གི་དོན་ལན་དེ་ལ་གཟུགས་ཆོས་མཐུན་པ་མཐོང་བ་ལ་གཉའ་ཤིང་ལམ་གྱི་རྣམ་པ་དང་གལ་ཏེ་འཁྲུལ་པའི་རྒྱུ་མཚན་གྱིས་ཡོན་ཏན་གཞན་ཀྱང་མི་ཤེས་དང་ཟེར་གི་འདུག་སྒྲ་ངེས་ལ་སྒྲ་འཛིན་མངོན་སུམ་གྱིས་སྒྲ་ངེས་ལ་སྒྲ་རྟོགས་ལ་སྒྲ་རྟོགས་ལ་སྒྲ་ཡི་སྟེང་གི་བྱས་པ་དང་མི་རྟག་པ་མ་རྟོགས་པ་དེ་འདྲ་བ་གཞན་འཇུག་གི་འཁྲུལ་རྒྱུ་ལས་ནས་མ་རྟོགས་པ་རེད། གང་ཟག་དེ་གིས་ངེས་མ་རྟོགས་པ་རེད། ཁོ་རང་གིས་རྟོགས་པ་བཞག་གི་འདུག་དེ་ཁོ་རང་ཚད་མ་ཁོ་རང་གིས་མ་རྟོགས་ན། ཨ་ནི་ཚད་མ་གཞན་འཇུག་པ་མེད་པའི་ཐལ་བ་དེ་ག་འདྲ་ཟེར་ནས་བཏང་གི་རེད། གཅིག་དེ་རེད། ག་རེ་ཟེར་ག་རེ་ཟེར། ད་ལྟ་འདི་སྒྲ་འཛིན་མངོན་སུམ་གྱིས་སྒྲ་ཡི་མི་རྟག་པ་མ་རྟོགས་ལབ་ཀྱི་རེད་བ། སྒྲ་ཡི་བྱས་པ་རྟོགས་ལབ་ཀྱི་རེད་བ། ད་ལྟ་འདི་ལ་ཡུལ་དུས་རང་བཞིན་གང་ལ་ལྟོས་ནས་གྲུབ་བདེ་རྫས་གཅིག་པ་དེ་ལ་སྣང་བ་མ་ཟད་སྣང་བ་དང་རྟོག་པ་གཅིག་པ་བཞག་གི་འདུག་ཟེར་འདི་ནང་ལོགས་ལ། ད་དེ་མ་ད་ས་སྐྱ་པཎྜི་ཏ་དགེ་བསྙེན། མེད་མེད། རང་འགྲེལ་གཏོང་མི་ད་ས་སྐྱ་པཎྜི་ཏ་གཅིག་པུ་མ་རེད། རང་འགྲེལ་ནང་ལོགས་ལ་རང་འགྲེལ་1004པ་ནང་ལོགས་ལ་ཚད་མ་བཞི་འཇུག་པ་མེད་པར་འགྱུར་རོ་ལབ་འདུག་བ། ཨ་ནི་འཇུག་པ་མེད་པའི་རྒྱུ་མཚན་ཆགས་འགྲོ་རྟོགས་འགྲོ་འདུག་བ་ཟེར་གི་དུས། རྟོགས་ན་ཡང་འབྲེལ་བ་གང་ཡོད་མ་རེད། ག་རེ་ཟེར་ན་ཁོ་འབྲེལ་བ་ཅན་གྱི་འཁྲུལ་རྒྱུ་ངེས་མ་ཐུབ་པ་རེད་གང་ཟག་དེ། གཟུགས་ཆོས་མཐུན་པ་མཐོང་བ་ལ་གཉའ་ཤིང་གླང་གི་རྣམ་པ་རྟོགས་ཀྱང་ངེས་མ་རེད་ཟེར། འོ་ཡ། འོ་དེ་འདྲའི་ཟེར་ཅིག་འགྲིག་གི་འདུག་བ། དེ་ཅིག་ཅིག་དེ་ནི་མཁས་གྲུབ་རིན་པོ་ཆེ་གིས་ད་ལྟ་དེ། མངོན་སུམ་དང་མངོན་སུམ་ཚད་མའི་ཁྱད་པར་སྡེ་བདུན་མདོ་དང་བཅས་པ་གང་ལ་ཀྱང་མ་ཤེས་གསུང་གི་འདུག་བ། སྡེ་བདུན་ཡིད་ཀྱི་མུན་སེལ་ནང་ལོགས་ལ་མཁས་གྲུབ་རིན་པོ་ཆེ་གིས་མངོན་སུམ་དང་མངོན་སུམ་ཚད་མའི་ཁྱད་པར་སྡེ་བདུན་མདོ་དང་བཅས་པ་གང་ལ་ཀྱང་མ་ཤེས་ལབ་འདུག་བ། ད་མངོན་སུམ་དང་མངོན་སུམ་ཚད་མའི་ཁྱད་པར་ཅིག་ཡལ་བསྡད་ཀྱི་ཡོད་རེད་བ། རེད་བ། བྱས་ཙང་དེ་ཡིན་དུས་ས་སྐྱ་པཎྜི་ཏ་གིས་ད་ལྟ་དེ། སྣང་ལ་མ་ངེས་པ་ཐམས་ཅད་ཚད་མ་རེད་ལོ། གལ་ཏེ་སྣང་ལ་མ་ངེས་པ་ཚད་མ་མིན་ན་མངོན་སུམ་ཚད་མ་མི་འགྱུར་མངོན་སུམ་ལ་ངེས་པ་ཉིད་ནི་བཀག་ཕྱིར་རོ་ཟེར་གི་དོན་རང་འགྲེལ་1004པ་ནང་ལོགས་ལ་མངོན་སུམ་ལ་ངེས་པ་ཡོད་པ་བཀག་བཞག་འདུག་མངོན་སུམ་ནི་གང་གིས་ཀྱང་ངེས་པར་བྱེད་པ་མ་ཡིན་ཏེ། འོ་ན་དེ་ནི་སྣང་བས་སོ་ཟེར་གི་འདུག་བ། རེད། གལ་སྲིད་ངེས་ན་ཁོ་སེལ་འཇུག་ཆགས་འགྲོ་གི་རེད་ལབ་འདུག་བ། འདི་ལན་ག་འདྲ་ག་འདྲ་ཅིག་ཨ་ནི། ངེས་དགོས་མ་རེད་ཟེར། མངོན་སུམ་ཡུལ་ངེས་དགོས་མ་རེད་ཟེར། རེད་བ། མངོན་སུམ་བཞག་སྟངས་ངེས་སུ་དོན་གཅིག་ལོག་ར་ཅིག་མངོན་སུམ་ནི་ངེས་པའི་བདག་ཉིད་ཅན་མ་ཡིན་ནོ་ཟེར་དེ་ད་ག་རང་ངས་ཁས་ལེན་གྱི་ཡོད་ཟེར། བཞག་སྟངས་ངེས་སུ་དོན་གཅིག་མ་རེད་པས་ཟེར། ངེས་སྟངས་བཞེས་སོང་ཡ། འོ་ཡ། དེ་བཞག་སྟངས་གཅིག་ཡོད་རེད། དེ་བཞག་སྟངས་གཅིག་ཡོད་རེད། འོ་ཡ། དེ་དགེ་བཤེས་དེ་རིང་དེ་བཞག་སྟངས་ཁག་ཁག་རེད་ད། རྒན་ལགས་ཀྱིས་དྲི་བ་ག་རེ་བཏང་དེ་ངས་ཁྱོན་ནས་ཧ་གོ་གི་མི་འདུག་ད་ལྟ་འདི་ལབ་ཀྱི་རེད་བ་ཉ། ང་ཚོ་ག་ལ་ཟེར་ན་རེད་བ། འདི་ལ་བརྟེན་ནས་ཉ་ཉ་ཉ། དེ་དེ། ཉ་ཉ་ག་རེ་ཟེར་ན་སྒྲ། ཉ་ཉ་ཉ། ཡུལ་དུས་རང་བཞིན་གང་ལ་ལྟོས་ནས་གྲུབ་བདེ་རྫས་གཅིག་པའི་ཆོས་ཐམས་ཅད་ཅིག་ཤོས་རྟོགས་ན་ཅིག་ཤོས་མངོན་སུམ་དུ་རྟོགས་དགོས་ཀྱི་འདུག་ཟེར། འོ་དེ་རྟོགས་དགོས་ཀྱི་མེད་ན། ད་ལྟ་དེ་རྟོགས་དགོས་མ་རེད། རྟོགས་དགོས་མ་རེད། རྟོགས་མ་དགོས་ན་ཚད་མ་གཞན་འཇུག་རང་འགྲེལ་1004པ་ནང་ལོགས་ལ་ཚད་མ་གཞན་འཇུག་པ་མེད་པར་འགྱུར་རོ་ཟེར་ཡ་གི་ག་འདྲས་ཟེར་དགོས་རེད་དེ། ཉ་ཨ། མངོན་སུམ་དུ་ཡུལ་ལ་སྒྲུབ་འཇུག་ཡིན་ན། གཅིག་སྣང་ན་གཅིག་སྣང་དགོས་ཀྱི་གཅིག་རྟོགས་རེད་གཅིག་རྟོགས་དགོས་མ་རེད་ཟེར། གཅིག་སྣང་ན་ཟེར་ན་ད་ཁོ་ད་ཨ་ནི་ག་རེ་ཟེར་ན་སྣང་རུང་གི་ཨ་ནི་གྲུབ་བདེ་རྫས་གཅིག་ཆ་ཚང་སྣང་གི་རེད་ཟེར། ས་སྐྱ་པཎྜི་ཏ་ཤ་ཡོད་ཨ། ཁོ་རྣམ་ཤེས་སྐྱེ་རུང་གི་སྐྱེ་མཆེད་སྐྱེ་མཆེད་དང་རྫས་གཅིག་པ་ལ་བཞག་དགོས་རེད་ཟེར་དེ་གསུངས་ཡོད་རེད། ད་རྟོག་པ་ལ་ག་རེ་ཟེར་ན་ཁོ་ངེས་པའི་བདག་ཉིད་ཡིན་ཙང་ནས་ངེས་ཡ་དེ་ཡུལ་གྱི་དབང་གིས་ཚུར་ངེས་པ་གཞན་འོང་དུས་ཙམ་པ་ལ་དེ་རེད་བ། སྒྲུབ་འཇུག་ཟེར་དེ་ར་ཉ་ཉ། སྒྲུབ་འཇུག་ཟེར་དེ་ཡུལ་གྱི་ངོས་ནས་ཚུར་རྣམ་པ་གཏད་ཐབས་ཀྱི་རེད་བ། ཡུལ་གྱི་རྣམ་པ་ངོས་ནས་གཅིག་སྣང་བ་མངོན་སུམ་ལྟ་བུ་ལ་གཅིག་སྣང་བ་གཞན་འོང་དུས་ཙམ་པ་ལ་གཅིག་སྣང་བ་མ་གཞན་ཟེར་ཆ་བཞག་ཡོད་མ་རེད་བ། རྟོག་པ་ཁོ་རང་ཡུལ་ལ་ཨ་ནི་ག་རེ་ཟེར་ངེས་པའི་བདག་ཉིད་ཅན་ཡིན་ཙང་ནས། སྒྲུབ་འཇུག་ཡིན་ན་གཅིག་ངེས་པ་ཞིག་ལ་གཅིག་ངེས་པ་མ་ཞིག་བཀོད་ཡོད་མ་རེད་ཟེར། ཡིན་ན་ཡང་ད་མངོན་སུམ་ལ་གཅིག་རྟོགས་ན་གཅིག་རྟོགས་དགོས་ཨ། ད་སྒྲུབ་འཇུག་ཡིན་པའི་ཕྱིར་ན་ཁྱབ་པ་མ་བྱུང་ཟེར། དེ་ཚད་མ་གཞན་འཇུག་པ་མེད་པར་འགྱུར་རོ་ཞེས་པའི་གི་དེ་ཐལ་བ་དེ་གང་ གཉའ་ཤིང་གླང་མངོན་རྣམ་པ་དང་གལ་ཏེ་འཁྲུལ་བའི་རྒྱུ་མཚན་གྱིས། གཉའ་ཤིང་གླང་མངོན་རྣམ་པ་དང་གལ་ཏེ་འཁྲུལ་བའི་རྒྱུ་མཚན་གཞན་མེད་ན་གཅིག་རྟོགས་ན་གཅིག་རྟོགས་དགོས་ཀྱང་འཁྲུལ་བའི་རྒྱུ་མཚན་གཞན་ཡོད་ཡིན་ཙང་གཅིག་རྟོགས་ན་གཅིག་རྟོགས་ཐུབ་མ་རེད། ད་ཉ་ཉ་ཉ་སྐུ་མཁྱེན་ངས་ཅིག་འདི་ག་གསལ་པོ་ལབ་དགོས། རྟོག་པ་ལ་སྒྲུབ་འཇུག་ཡིན་ན་གཅིག་རྟོགས་ན་གཅིག་རྟོགས་དགོས་དེ་རྒྱུ་མཚན་ག་རེ་རེད་ལབ་ད། རྟོག་པ་སྒྲུབ་འཇུག་ཡིན་ན། རྟོག་པ་སྒྲུབ་འཇུག་ཡིན་ན་དེ་ཁོ་ངེས་ཤེས་རེད་བ་ཟེར། ཁོ་ངེས་ཤེས་རེད་བ། ཉ་ཉ་ཉ་ཉ། རྟོག་པ་སྒྲུབ་འཇུག་ཡིན་ན། མངོན་སུམ་དེ་ངེས་ཤེས་མ་ཡིན་ཙང་ནི་གཅིག་རྟོགས་ན་གཅིག་གང་ཟག་དེ་ངེས་དགོས་མ་རེད། ག་རེ་གང་ལྟར་ག་རེ་ཟེར་ན་རེད་བ། རྟོག་པ་སྒྲུབ་འཇུག་ཡིན་ན་ཡུལ་གྱི་དངོས་པོའི་རྣམ་པ་གཏད་སྟངས་འཇུག་པ་ཡིན་ན་རྟོག་པ་དེ་མ་འཁྲུལ་བ་ཆགས་འགྲོ་རེད། རྟོག་པ་མ་འཁྲུལ་བ་ཆགས་ན་ངས་སེམས་ཀྱི་འདི་ལན་གསལ་པོ་བཟོ། རྟོག་པ་མ་འཁྲུལ་བ་ཅིག་འདུག་ཨ། སྐུ་མཁྱེན་ངས་འདི་ཚིག་གཅིག་འདི་གསལ་པོ་བཟོ། ཡ་ད་འགྲིག་རེད་ཡ། ལགས་སོ། དེ་ནས་དྲི་བ་ཁ་ཐུག་ཅིག་ཞུ་ཆོག་ཅིག་ད་ལྟ་ཁྱེད་ཀྱིས་རྟོག་པའི་སྣང་བ་རྟོག་བཏགས་སུ་སྒྲུབ་པའི་སྐབས་སུ་རྟོག་པའི་སྣང་བ་དོན་སྤྱི་སྒང་ལ་བཞག་དགོས་དུས། དོན་སྤྱི་རང་གི་ངོ་བོ་ཁོ་རང་དེ་རང་མཚན་ལ་བཞེད་ཀྱི་ཡོད་དམ་སྤྱི་མཚན་ལ་བཞེད་ཀྱི་ཡོད། སྤྱི་མཚན་ཡིན། སྤྱི་མཚན་རེད་བ། བྱེད་དུས་ཨ་ནི་ངེད་ཀྱིས་དེ་ད་དང་པོ་དེ་གསལ་བཤད་ཞུ་རེད་བ། དེ་འདྲའི་དཔེར་ན་ཚད་མ་རྣམ་འགྲེལ་གྱི་སྤྱི་ཞེས་པའི་ཁ་ཐུག་ད་མངོན་སུམ་ལེའུ་རེད། རང་ལྡོག་ལེའུ་རེད། དེའི་གི་མར་འགྲེལ་བཤད་མར་རྒྱ་གར་པཎ་གྲུབ་ཀྱི་དུས་སུ་མར་སྦྱར་ཡོང་དུས་རྗེས་འབྲང་དང་བཅས་པ་དེ་ཚོ་གིས་ད་དོན་སྤྱི་ཟེར་དུས་སྤྱི་དོན་ཡོང་དུས་ནས་སྤྱི་ཟེར་དེ་སྣང་བ་དང་ཤེས་པའི་སྣང་བ་ལ་ཚུར་འགྲེལ་གྱི་འདུག་བ། ཨ་ནི་ཆོས་མཆོག་དང་ལྷ་དབང་བློ་དེ་ཚོ་གིས་ད་སྣང་བཏགས་ཕྱི་དོན་སྒྲོ་བཏགས་ཀྱི་ཆ་ཟེར་དེ་མ་རང་བཞིན་སོ་སོ་མ་ཤེས་པ་བཞག་དགོས་རེད། སྤྱི་མཚན་སྒང་ལ་བྱས་ནས་གང་ཟག་ཕར་དོན་སྤྱི་གི་འགྲེལ་བཤད་རྒྱག་སྟངས་ལ་ཡང་ཨ་ནི་ཁོ་ཤེས་པ་ཁོ་རང་གི་ངོ་བོ་ཡིན་ཟེར་ལབ་ཡག་གཅིག་དང་། དོན་སྤྱི་དེ་དོན་དུ་གྲུབ་པའི་ཆ་ལ་ཡང་སྣང་བཏགས་མ་ཕྱེ་བའི་ཆ་ལ་ཅིག་བཞག་དགོས་ཡོད་ཟེར་རོ་ཅིག་འདོད་པ་གཉིས་འདྲ་ཅིག་བྱུང་གི་འདུག་བསམ་སོང་། ད་ལྟ་ཁྱེད་ཀྱིས་སྤྱི་མཚན་འདི་ནང་ལོགས་ནས་སྤྱི་མཚན་ཞེས་པའི་མཚམས་དེ་ཡིན་ན། དཔེར་ན་ཚད་མ་རྣམ་འགྲེལ་གྱི་དཔེར་ན་ག་ཟེར་བ་རེད། མངོན་སུམ་ལེའུ་གི་གལ་ཏེ་ཅི་ཡང་སྤྱིའི་ངོ་བོའི་དོན་ཉིད་ཡིན་ན་ཐལ་བ་འདི་ལྟར་འདོད་ཞེས་པའི་ཁ་ཐུག་དང་། སྤྱིའི་ངོ་བོ་ཞེས་པའི་ཁ་ཐུག་ཡོད་རེད་བ། གལ་ཏེ་ཅི་ཡང་སྤྱིའི་ངོ་བོའི་དོན་ཉིད་ཡིན་ན་ཐལ་བ་དེ་ལྟར་འདོད་ཞེས་སྤྱོད་ཡུལ་མིན་ཞེས་པ་དང་། ཨ་ནི་སྒྲ་ཡི་དངོས་གཞི་བརྗོད་བྱ་ག་རེ་རེད་ཞེས་པའི་ཁ་ཐུག་ལ། རྗེས་འགྲོ་ཅན་དང་རྗེས་འགྲོ་ཅན་དོན་སྤྱི་དེ་ཡིན་མཐོང་གོམས་པས་སྤྲོས་དེ་ཡང་རྗེས་འགྲོ་མེད་པར་བྱེད་བློ་ལས་ཐ་དད་མེད་ཕྱིར་རོ་ཟེར་ཡ་དེ་རྗོད་བྱེད་ཀྱི་སྒྲ་དེ། ཁ་ས་དངོས་ཀྱི་བརྗོད་བྱ་དེ་བློ་ལས་ཐ་དད་མེད་པའི་ཕྱིར་ཟེར་ཡ་དོ། ད་དེ་འདྲའི་གི་ཚིག་དེ་འདོན་གྱི་འདུག་བ་ལ། དེ་ནི་དོན་སྤྱི་དེ་སྤྱི་ཟེར་ཡ་དེ། ཨ་ནི་མ་ཚད་མ་རྣམ་འགྲེལ་གྱི་ད་ང་ཚོ་དེ་སྣང་བཏགས་ཕྱི་དོན་སྒྲོ་བཏགས་ཀྱི་ཆ་ཅིག་ལབ་པ་ལ་བཟུང་རྒྱུ་མེད་པ་ཅིག་བཤད་ཀྱི་འདུག་བ་ལ། དེ་ནི་རྟོག་པ་ལ་དཔེར་ན་བུམ་འཛིན་རྟོག་པ་ཡུལ་ལ་སེལ་འཇུག་བྱེད་ཡོང་དུས་བུམ་པ་རང་མ་ཡིན་སེལ་བའི་སྒོ་ནས་འཇུག་དགོས་དུས། སྣང་བ་ཁོ་རང་ནི་དོན་སྤྱི་བཞག་ན་མ་གཏོགས་དེ་མ་ཡིན་པའི་ཕ་རོལ་ལ་ཆ་ཟེར་ཡ་ཅིག་བཞག་གི་ཡོད་རེད། ད་ཡིག་ཆ་ནང་མང་པོ་ཐོན་གྱི་འདུག་བ། དེ་གི་ཁུངས་ག་བ་ཡོད་རེད། དེ་ཚད་མ་རྣམ་འགྲེལ་ལ་སྤྱི་ཞེས་པའི་ཁ་ཐུག་དེ་ལ་ཚང་མ་ཕར་ཚིག་ལ་ཚིག་ཟིན་ལ་ལྟ་བ་ཡིན་ན་རེད་ད། ཨ་ནི་ཆ་ཆ་ཟེར་ཆུ་ནས་དོན་ ཆ་ཆ་ཟེར་ན་ག་རེ། སྣང་བཏགས་གཅིག་ཏུ་སྒྲོ་བཏགས་ཀྱི་ཆ། བུམ་པ་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་བཞིན་དུ་བུམ་པ་ལྟ་བུའི་སྒྲོ་བཏགས་ཀྱི་ཆ་ཟེར་གྱི་འདུག་ཆ་ཟེར་ར། སྒྲོ་བཏགས་ལ་ཆ་ཆ་ཅིག་ལབ་ཀྱི་འདུག་སྣང་བ་ཁོ་རང་རང་ལ་གོ་དགོས་རེད། སྣང་བ་ཁོ་རང་ཡིན་ན་དེ་སྤྱི་མཚན་རེད་མི་འདུག་བ་ལ། རྟོག་པའི་སྣང་བ་སྤྱི་མཚན་རེད་མི་འདུག་རྟོག་པའི་སྣང་བ་དེ་རྟོག་བཏགས་རེད། རྟོག་པའི་སྣང་བ་སྤྱི་མཚན། སྤྱི་མཚན་རེད་ཟེར་དུས་སྤྱི་མཚན་ག་བར་བཞག་དགོས་རེད། སྣང་བ་ཁོ་རང་སྤྱི་མཚན་བཞག་དགོས་རེད་པས། ཉན་ཉན་ཉན། སྤྱི་མཚན་ཁོ་རང་མཚན་བཞག་པར་བརྩམས་པ་ལ་ག་རེ་བཞག་ཟེར་ན་རྟོག་པས་བཏགས་ཙམ་དུ་གྲུབ་པའི་ཆོས་ཟེར་བ། བྱས་ཙང་དེ་བློ་ཡི་སྣང་བ་ཙམ་ཟེར། རྟོག་པས་བཏགས་ཙམ་ཟེར་དེ་ག་བ་ལ་བཞག་དགོས་རེད། རྟོག་པས་བཏགས་ཙམ་གྱི་ཆ་ཟེར་དེ་ག་བ་ལ་བཞག་དགོས་རེད། ག་བ་ལ་ བྱས་ཙང་རྟོག་པའི་སྣང་བ་ཁོ་རང་ལ་བཞག་དགོས་རེད་ཟེར། རྟོག་པས་བཏགས་པ་ཙམ་རེད་མ་གཏོགས་ཡུལ་ཁོ་རང་དངོས་པོའི་གནས་ཚུལ་ངོས་ནས་ཡོད་མ་རེད་ཟེར། རྗེན་ཆད་དུ་ཡོད་མ་རེད་ཟེར། རྟོག་པས་བཏགས་ཙམ་ཟེར་ནས་ཨ་ནི་རྟོག་པའི་སྣང་ཆ་ཙམ་རེད་ཟེར་ལབ་ནས་འདི་ལ་དེ་རེད། ད་འདི་ཚར་སོང་ར། རྟོག་པའི་ཆ་ཟེར། ད་ག་རེ་རྟོག་པའི་ཆ་ཟེར་དེར་ཁུངས་ག་རེ་ཡོད་ཟེར། ཁུངས་ག་རེ་ཡོད་ཟེར། ཚད་མ་སྡེ་བདུན་གྱི་ཁུངས་ག་རེ་ཡོད་ཟེར། ད་གི་བཙུན་མ་གཅིག་ཨོ་ལགས་སོ། ནི་ངའི་དྲི་བ་དེ་ཤོག་གྲངས་27པའི་ནང་ལ། ཨ་ནི་གཉིས་པ་སྒྲ་སེལ་འཇུག་སྨྲ་བའི་ལུགས་ལ་ཞེས་པའི་སྐབས་སུ་ཨ་ནི་ད་ལྟ་རྣམ་འགྲེལ་གྱི་རྩ་བ་ཅིག་དྲངས་འདུག་བ། དེ་ལ་དེ་ཡིས་ཇི་ལྟར་ཀུན་བརྟགས་པ། རྟེན་ནི་དམ་པའི་དོན་དུ་མེད། གསལ་བ་རྣམས་ནི་རྗེས་མི་འགྲོ། རྗེས་འགྲོ་གཞན་ནི་སྣང་བ་མེད་ཞེས། རྩ་བ་དེའི་སྐབས་ནས་བསྟན་པའི་ཨ་ནི་སྦྱོར་བ་བཀོད་ཡོང་དུས་ཙམ་པ་ལ། ཨ་ནི་ཤིང་གི་སྤྱི་བློ་དེ་ཇི་ལྟར་ཀུན་ཏུ་བརྟགས་པ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཆོས་ཅན། དམ་པའི་དོན་དུ་མེད་དེ། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་པའི་ཕྱིར་ཟེར། ད་དེའི་སྦྱོར་བ་དེའི་སྐབས་སུ་ཨ་ནི་ཕྱོགས་ཆོས་སྒྲུབ་དགོས་རེད་བ། སྒྲུབ་ཡོང་དུས་ཙམ་པ་ལ་ཨ་ནི་དང་པོ་རྟགས་སྒྲུབ་དགོས་རེད་བ། རྟགས་སྒྲུབ་དུས་ཙམ་པ་ལ་ཨ་ནི་དང་པོ་གསལ་བ་རང་མཚན་རྫས་གཅིག་ཏུ་མེད་པ་དང་ཨ་ནི་ཐ་དད་དུ་མེད་པ་དེ་ཨ་ནི་སོ་སོར་སྒྲུབ་དགོས་ཀྱི་ཡོད་རེད། དེ་ཙམ་པ་ལ་ཨ་ནི་དང་པོ་རྫས་གཅིག་ཏུ་མེད་པ་དེ་སྒྲུབ་ཡོང་དུས་ཙམ་པ་ལ་ཨ་ནི་ཤིང་མ་ཡིན་པ་ལས་ལོག་པར་སྣང་བ་ཆོས་ཅན། གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་བའི་ཕྱིར་ཟེར་གསུངས་འདུག་དེ་ཡིན་དུས་ཙམ་པ་ལ་ཨ་ནི་དེ་འདྲའི་དེ་ཨ་ནི་ཕྱོགས་ཆོས་སྒྲུབ་བྱེད་ཀྱི་ཨ་ནི་སྦྱོར་བ་ཡང་དག་རེད་དམ་མ་རེད། གལ་སྲིད་ཡིན་པ་ཡིན་ན་ཨ་ནི་གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་ན་ཨ་ནི་གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་པས་ཁྱབ་ཀྱི་རེད་དམ་མ་རེད། གལ་སྲིད་ཨ་ནི་ཁྱབ་སོང་བ་ཡིན་ན། གསལ་བ་རང་མཚན་དེ་ཨ་ནི་གསལ་བ་རང་མཚན་མི་རྟག་པ་ཞིག་ཡོད་རེད་བ། གསལ་བ་རང་མཚན་དང་ཨ་ནི་མི་རྟག་པ་དེ་ཨ་ནི་གསལ་བ་རང་མཚན་མི་རྟག་པ་དེ་ཨ་ནི་རྫས་གཅིག་རེད་བ། ཡིན་ན་ཡང་ཨ་ནི་གསལ་བ་རང་མཚན་མི་རྟག་པ་དེ་ཆོས་ཅན། གསལ་བ་རང་མཚན་དང་རྫས་གཅིག་མ་ཡིན་པར་ཐལ། གསལ་བ་རང་མཚན་པ་གསལ་བ་ཨ་ནི་རྫས་ཐ་དད་པ་ནི་ཕན་ཚུན་རྗེས་སུ་མི་འགྲོ་བའི་ཕྱིར་ཟེར། ཨ་ནི་ཡོད་དུས་ཞུས་ན་ཨ་ནི་འདི་ལ་ལན་ག་འདྲ་ཞིག་གནང་དགོས་རེད། ལགས་སོ་ལགས་སོ་ལགས། ཨོ་ད་དེ་རེད་ཟེར་ད། ཞུ་སྟངས་ག་རེ་རེད་ཟེར་ན་རེད་བ། འདི་ལ་འདུག་བ། གསལ་བ་རང་མཚན་དང་རྫས་གཅིག་ཏུ་གསལ་བ་སྣང་བ་དེ་གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ་གསལ་བ་ཐ་དད་རྣམས་ཕན་ཚུན་རྗེས་འགྲོ་མི་ཤེས་པའི་ཕྱིར་ལ་རེད་བ། ཞུ་སྟངས་ཁྱད་པར་ཡོད་མ་རེད། བྱས་པ་ཆོས་ཅན། རང་གི་གསལ་བ་རྣམས་དང་ནི་ག་རེ། རྫས་གཅིག་ཏུ་མེད་ཡ་དང་གསལ་བ་རྣམས་དང་ཕན་ཚུན་རྗེས་འགྲོ་མི་ཤེས་པའི་ཕྱིར་ལ་ནི་ཁྱབ་པ་མི་འདུག་བ། སྐབས་སུ་བབ་པ་ག་རེ་རེད་ཟེར་ན། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་དམ་པའི་དོན་དུ་ཡོད་སོང་བ་ཡིན་ན། སྣང་བ་དེ་དམ་པའི་དོན་དུ་ཡོད་སོང་ན། བློ་མ་འཁྲུལ་བ་ཆགས་འགྲོ་རེད་ཟེར། བློ་མ་འཁྲུལ་བ་ཡིན་ཙང་། བློ་མ་འཁྲུལ་བ་ཡིན་ན་བློ་མ་འཁྲུལ་བ་ལ་གང་སྣང་བ་ནང་བཞིན་དོན་ལ་ཡོད་དགོས་རེད་ཟེར། བློ་མ་འཁྲུལ་དེ་ལྟ་བུ་ཤིང་འཛིན་རྟོག་པ་དེ་ལ་ག་འདྲས་སྣང་བསྡད་རེད་ཟེར་ན། ཤིང་གསལ་རྫས་ཐ་དད་པ་དེ་ཚོ་གིས་ཤིང་ཡིན་པའི་ཆ་རྣམས་ཨ་ནི་རང་བཞིན་གཅིག་ཏུ་སྣང་བསྡད་རེད་ཟེར། ཨ་ནི་སྣང་བ་ནང་བཞིན་དོན་ལ་གནས་དགོས་རེད། དཔེར་ན། ད་ལྟ་ཤ་ཤུག་གཉིས་པོ་དེ་ཤིང་ཡིན་པའི་ཆ་དེ་རང་བཞིན་གཅིག་པ་ཡིན་སོང་ན། ཤིང་ཤ་པའི་རང་བཞིན་དང་ཤུག་པའི་རང་བཞིན་གཉིས་གཅིག་པ་ཡིན་སོང་ན་ཤ་ཤུག་གཉིས་ཀྱང་གཅིག་ཏུ་ཐལ་འགྲོ་རེད། བྱས་ཙང་། གསལ་བ་རྣམས་དང་རྫས་གཅིག་ཏུ་མེད་དེ་གསལ་བ་རྣམས་ཕན་ཚུན་རྗེས་འགྲོ་མི་ཤེས་པའི་ཕྱིར་ཟེར་དེའི་གི་ཕར་ཕྱོགས། གལ་སྲིད། ཨ་ནི་སྣང་བ་དོན་མཐུན་དུ་ཡོད་པ་ཡིན་ན་བློ་མ་འཁྲུལ་བ་ཆགས། བློ་མ་འཁྲུལ་བ་ཆགས་ན་བློ་མ་འཁྲུལ་བ་དེ་ལ་སྣང་བ་ནང་བཞིན་དོན་ལ་གནས་དགོས། དེ་གནས་སོང་སོང་ན་གཞི་ནས་གསལ་བ་རྣམས་ཕན་ཚུན་རྫས་ཨ་ནི་ག་རེ། དེ་འདྲེས་འགྲོ་དེ་ཟེར་རིགས་མ་གཏོགས་ཞུ་སྟངས་ཁྱད་པར་ཡོད་མ་རེད། ལགས་སོ། ལགས་སོ། དགེ་བཤེས་ལགས། ང་དྲི་བ་ཅིག་ཡོད། ད་ལྟ་དེ། རྟོག་པ་རྣམས་ཀྱིས་གཞན་སེལ་བའི་སྒོ་ནས་འཇུག་པ་དེ་ཐོག་མར་སྲོལ་གཏོད་པ་པོ་དེ་སློབ་དཔོན་ཕྱོགས་གླང་ཡིན་གསུངས་འདུག་ལགས་སོ། ཨ་ནི། དེའི་གོང་ལ་ནི། ག་ས། ཀླུ་སྒྲུབ་ཡབ་སྲས་ལ་སོགས་པས་ཨ་ནི་རྟོག་པ་ཡུལ་ལ་འཇུག་ཚུལ་དེ་གསུངས་ཡོད་མ་རེད་པས། ཡོད་མ་རེད། ཡང་ན་སེལ་ཁ་མེད་ཡིན་པ་ཡིན་ན་ཁྱེད་རང་གིས་མེད་ཚུལ་དེ་ཇི་ལྟར་གཟིགས་ཡོད། མེད་ཚུལ་ཇི་ལྟར་གཟིགས་ཡོད། གསུངས་ཡོད་མ་རེད་ན་ནི། མེད་ཚུལ་དེ་མེད་རེད་བ། ཚད་མས་མ་དམིགས་པའི་ཞེས་ལབ་ཡ་རེད། གསུངས། སངས་རྒྱས་དང་བྱང་ཆུབ་སེམས་དཔའི་ད་ཁོ་ག་རེ་རེད་ཡ། བཀའ་དང་བསྟན་བཅོས་ལས། གསུང་དགོས་རེད། མཁས་པ་ཆེན་པོ་རེད། སྐྱེས་བུ་ཚད་མ་རེད་ལབ་ཡ་ཡོད་མ་རེད། ཁོ་མ་གསུངས་པ་དེ་མ་གསུངས་རང་རེད། རེད་བ། དེའི་སྔོན་གྱི་ག་རེ་རེད་ཟེར་ན་ད་ཨ་ནི། ཚད་མ་རིག་པའི་སྐོར་ལ་རྟོག་དཔྱོད་བྱས་དེ་ག་ཤེས་རབ་པ་དཔེ་མང་པོ་འདུག་བ། རེད་བ། དེ་ཚོ་ཡོངས་སུ་རྫོགས་པ་དེ་ག་རེ་རེད་ཟེར་ན་སྒྲ་རྟོག་གང་ག་དེ་སྒྲུབ་འཇུག་བཞག་དེ་མི་འདུག་སེལ་འཇུག་ཆེན་པོ་བཞག་གི་མི་འདུག་བ། ད་སེལ་འཇུག་ཟེར་དེ་དེ་མ་ཡིན་རྣམ་པར་བཅད་པའི་སྒོ་ནས་འཇུག་ཟེར་གོང་དུ་ངས་ཞུས་པ་ནང་བཞིན་གྱི་དེ་མ་ཡིན་རྣམ་པར་བཅད་པའི་སྒོ་ནས་འཇུག་པ་ཡིན་ན། ཨ་ནི་ག་རེ་རྟོག་པ་ཕན་ཚུན་ཐལ་བའི་ཐལ་བ་ལ་སོགས་པ། ཨ་ནི་ག་རེ་ཟེར་ན་དེ་མ་ཡིན་ལ་ལྟོས་ཏེ་ཨ་ནི་ག་རེ་ཟེར་དེ་མ་ཡིན་ཐམས་ཅད་ཀྱིས་སྟོང་པ་ངེས་དགོས་ཡིན་ཙང་ནི་དེ་ལ་ལྟོས་པའི་ཀུན་གཞི་ཐལ་བའི་ཐལ་བ་ལ་སོགས་པ་ཁོ་ཚོས་ཐལ་བ་མང་པོ་བཏང་གི་རེད། འོ་བྱས་ཙང་དེ་ཡོད་མ་རེད། ལགས་སོ། སློབ་དཔོན་ལགས། ད་མདོ་ཡི་སྐབས་སུ་ཡོད་རེད་ཡོད་མ་རེད་ཟེར་འདི་གནས་ཚུལ་ཁ་ཁ་རེད། དེ་ན་ར་སྒྲ་རྟོག་སེལ་འཇུག་ཇི་ལྟར་སྒྲུབ་ཚུལ་གསུངས་པའི་སྐབས་སུ་ར། ཤོག་གྲངས་30་ནང་ལོགས་ལ་ར་ཨ་ནི་ད་ལྟ་དེ། དགོངས་དག་ དེ་ན་ཡིན། འདི་ཁྱེད་རང་གི་སྤྱི་མཚན་དང་སྤྱི་གཉིས་པོ་དེ་ཨ་ནི་ས་སྐྱ་པའི་ལུགས་ལ་རྦད་ཁོ་རང་སྤྱི་མཚན་ཁོ་རང་སྤྱི་ཡིན་པ་ཁོ་རང་སྤྱི་ཁོ་རང་སྤྱི་མཚན་ཡིན་པ་འདྲ་བོ་ཅིག་ཡང་ང་ཚོ་རི་བོ་དགེ་ལྡན་པ་དང་ད་རྔོག་ལུགས་ཀྱི་བྱས་བཞག་པ་ཡིན་ན་སྤྱི་དེ་རང་མཚན་ཡིན་པ་ཅིག་གསུང་ཡ་ཡོད་རེད་གསུངས་སོང་ལ། ད་ སྤྱི་རང་མཚན་ཡིན། སྤྱི་ཡིན་པ་ལ་རང་མཚན་ཡིན་པ་བརྗོད་པ་གསུང་ཡ་ཡོད་རེད་གསུངས་ར། ད་ཡིན་ན་ཁྱེད་རང་ལ་དཔེར་ན་མིག་གཉིས་ཀྱི་མིག་གཉིས་ཡོད་ར་ལ། དེ་གཉིས་ཀ་ལ་ཁྱབ་བྱེད་དུ་གྱུར་པའི་མིག་གསུམ་པ་ཅིག་རང་མཚན་ཅིག་ཡོད་རེད་ད་ཡོད་མ་རེད། ད་གལ་སྲིད་མིག་གཉིས་ལ་ཁྱབ་བྱེད་དུ་གྱུར་པའི་མིག་གཅིག་རང་མཚན་པ་ཡིན་པ་ཅིག་ཡོད་སོང་བ་ཡིན་ན་དོན་བྱེད་ནུས་དགོས་རེད། འདི་གིས་ག་རེ་དོན་བྱེད་ནས་ཁྱེད་རང་གི་དམིགས་བསལ་ག་རེ་མཐོང་གི་འདུག་མིག་གསུམ་པ་དེ་གི་རེད་བ། གཞི་རང་མཚན་མཚན་གཞི་གཉིས་ལ་ཐུན་མོང་དུ་ཁྱབ་པའི་རང་མཚན་གཅིག་ཡོད་རེད་ཡོད་མ་རེད་ལབ་འདི། མ་རེད་མ་རེད་མ་རེད། དཔེར་ན། དངོས་པོ་ལ་ནི། མི་རྟག་པ་ལ་ནི་ཨ་ནི་བེམ་པོ་དང་ཤེས་པ་གཉིས་ཀ་ལ་ཁྱབ་བྱེད་དུ་གྱུར་པའི་མི་རྟག་པ་གཅིག་རང་མཚན་པ་ཞིག་ཁས་བླངས་ཀྱི་རེད་བ་ཁྱེད་རྣམ་པ་གིས། ཅི་ཟེར། བེམ་པོ་དང་ཤེས་པ་གཉིས་ལ་ཁྱབ་བྱེད་དུ་འཇུག་པའི་མི་རྟག་པ་རང་མཚན་པ་གཅིག་ཁས་བླངས། བེམ་པོ་དང་ཤེས་པ་གཉིས་ཀ་ལ་ཁྱབ་བྱེད་དུ་གྱུར་པའི་རང་མཚན་གཅིག་ཡོད་རེད་ཡོད་མ་རེད་ཟེར་འདི། ཨོ་བྱེ་བྲག་བེམ་ཤེས་གཉིས་ལ་ཁྱབ་པའི་དངོས། ཡོད་རེད་ཡོད་རེད་ཡོད་རེད། ཡོད་རེད། དེ་ག་ནང་བཞིན་མིག་གཉིས་ལ་ཁྱབ་བྱེད་དུ་གྱུར་པའི་མིག་རང་མཚན་པ་ཅིག་ཡོད་རེད། ཡོད་རེད། ཡོད་དུས་ག་ལ་དེ་མིག་རང་མཚན་པ་དེ་ཁྱེད་རང་གི་གཟུགས་པོ་ག་བ་ལ་འདུག་དེ་རང་མཚན་ཡིན་ན་དོན་བྱེད་ནུས་སོང་ཡིན་ན་ཁྱེད་རང་གིས་དེ་ག་རེ་ཟེར་གྱི་འདུག་དེ་ཁས་བླངས་དེ་ལ་ལན་རྒྱག་མེད་ན་ཨ་ནི་སྤྱི་དེ་སྤྱི་མཚན་རེད་ཟེར་ནས་ཆོས་རྗེ་ས་པཎ་གྱིས་གསུངས་དེ་ལ་ཁྱེད་རང་གིས་ད་ལྟ་གནོད་བྱེད་བཏང་མི་འདུག་གསུངས་འདུག་ད་རྟོག་གེ་འཁྲུལ་འཇོམས་ཆེན་པོ་ལ་སོགས་པ་དེ་ཚོ་ནང་ལོགས་ལ་ཨ་ནི་མིག་གཉིས་ལས་ལོགས་སུ་གྱུར་པའི་མིག་གསུམ་པ་ཞིག་ཁས་བླངས་དགོས་པ་དང་རྐང་པ་གཉིས་ལས་ལོགས་སུ་གྱུར་པའི་རྐང་པ་གསུམ་པ་ཞིག་ཁས་བླངས་དགོས་པར་ཐལ་ཟེར་ནས་དེ་འདྲས་ཞིག་ཐལ་འཕེན་འདུག་དེ་ལ་ཨ་ནི་ཁྱེད་རང་གིས་ལན་ག་རེ་རྒྱག་གི་ཡིན། གལ་སྲིད་ཉན་ཨར་ཉན། གལ་སྲིད་མ་རེད་ད་ཡེ། རང་མཚན་གཉིས་ལ་ཐུན་མོང་དུ་ཁྱབ་པའི་སྤྱི་མ་བཞག་པ་ཡིན་ན། འདུས་བྱས་ཡིན་ན་རྟག་དང་མ་ཡིན་པས་ཁྱབ་ཟེར་ལབ་དགོས་ཡ་དེ་གི་འདུག་ཨ་ལེ་དེ་གི་འདུག་དེ་གི་མི་འདུག་ཁྱོད་ཚོ། ཉན་ཉན་ཉན་དེ་གི་མི་འདུག་རེད་བ། དེ་རེད་བ་དེ་རེད་བ། ཉན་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 ཉན། དྲི་བ་ངེས་པ་དང་བྱས་པ་དེ་བུམ་པ་ལ་ཡོད་རེད་ཡོད་མ་རེད། བྱས་པ་དེ་བུམ་པ་ལ་ཡོད་རེད་ཡོད་མ་རེད། ཡོད་རེད་ཡོད་མ་རེད། བྱས་པ་དེ་སྒྲ་ལ་ཡོད་རེད་ཡོད་མ་རེད། སྒྲ་དང་ཨ་ནི་བུམ་པ་གང་མ་ཡིན་པའི་མཚན་གཞི་གང་མ་ཡིན་པའི་བྱས་པ་རང་ལྡོག་པར་ཆོས་ག་རེ་འཛིན་བཙུགས་ཡིན་ནི། དེ་མི་འདུག་ཨ་ཟེར་བྱས་ཙང་། བྱས་པ་ཉན་ཉན་ཉན། མི་ཟེར་གྱི་འདུག་ཨ། མི་ཟེར་དེ། མི་ཟེར་དེ་མི་ཟེར་དེ་ང་ལ་མེད་པ་ཡིན་ན་ཟེར། མི་ཟེར་དེ་ང་ལ་མེད་པ་ཡིན་ན་སྨྲ་ཤེས་དོན་གོ་ཟེར་དེ་ང་ལ་མེད་པ་ཡིན་ན། ང་ཨ་ནི་མི་ཡིན་པ་སྒྲུབ་པའི་ཨ་ནི་སྨྲ་ཤེས་དོན་གོ་གི་རྟགས་ཀྱི་རྟགས་དང་མེད་རེད་བ། ཕྱོགས་ཆོས་གྲུབ་ཡ་མེད་རེད་བ་ད། ཨོ། གང་ཟག་གསུམ་པ་དགོས་མ་རེད། གང་ཟག་གསུམ་པ་དགོས་མ་རེད། དེ་འདྲ་རྒྱུད་ཐ་དད་པ་དགོས་མ་རེད་ཅེ། དྲི་བ་གཅིག་དྲི་བ་གཅིག་དགོས་མ་རེད་ཟེར། དྲི་བ་གཅིག་དྲི་བ་གཅིག་ཡོད། ང་ད་གིན་ནས་ལ་དགེ་བཤེས་ལ་ཤོག་ མིག་གཉིས་ལ་ཐུན་མོང་ཁྱབ་པའི་མིག་ཡོད་རེད་ཡོད་རེད་ཟེར། མིག་ཆོས་ཅན། མིག་གསུམ་ཆགས་དགོས་མ་རེད། ག་རེ་ག་རེ་ག་རེ་ག་རེ། དྲི་བ་གཅིག་ཡོད་ལ། གཉིས་ཀ་ལ་ཡོད་རེད། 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 མ་རེད། གཉིས་ཀ་ལ་ལྟོས། གཉིས་ཀ་ལ་ཡོད་རེད། ཡིད་ཆེས་ཀྱི་འདུག་བ། ཡིད་ཆེས་ཀྱི་འདུག་བ། གཉིས་ཀ་ལ་ཐུན་མོང་ཁྱབ་ཀྱི་ཡོད་རེད་ཡོད་མ་རེད། ཡིད་ཆེས་རེད་མ་རེད། ཡིད་ཆེས་རེད་མ་རེད། ད་ག་རེ་ཡོད་ག་རེ་ཡོད། ཡིད་ཆེས་རེད་མ་རེད། ཡིན་མ་ཡིན་ཡིད་ཆེས་རེད་མ་རེད། ཡིད་ཆེས་རེད་མ་རེད། འོ་ན་ཁྱེད་ཀྱིས་གཉིས་ཀ་ལ་རྗེས་སུ་འགྲོ་གི་འདུག་བ། ད་འདི་གཉིས་གང་མ་ཡིན་པའི་འདི་དོན་ཕྱོགས་ཀྱི་ཆོས་གསུམ་པ་ཅིག་ཁུར་ཞུ་ད། དེ་ད་ག་ག་ཁྱེད་ནི། ཨོ་དྲི་བ་གཅིག་རུ་དྲི་ཆོག་པ་ཅི། དྲི་བ་ཞིག་དྲིས་ཡོད་ང་། དེ་འདྲས་དེ་འདྲས་བུ་སུ་ཐོ་དྲ་ཟེར་དེ་ང་ཚོ་སྐྱེ་བ་འདི་ནི་ཉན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 ། ང་ཚོ་སངས་རྒྱས་ས་བར་དུ་འགྲོ་ལ་ཡོད་རེད་བ། ཚེ་འདི་ཕྱི་མ་ཕྱི་མའི་གང་ཟག་ཏུ་འགྲོ་མ་རེད། ཉན་ཉན་ཉན་ཁྱོད་ཚོ་ཉན། ཚེ་འདི་ཕྱི་མ་ཕྱི་མའི་གང་ཟག་ཏུ་འགྲོ་མ་རེད། ཚེ་འདི་ཕྱི་མ་ཕྱི་མའི་དམ་བཅའ་དུ་འགྲོ་མ་རེད། འགྲོ་མ་རེད་བ། ཚེ་སྔ་ཕྱི་བར་གསུམ་ལ་ཁྱབ་བསྡད་མཁན་གྱི་ང་ཟེར་ཡོད་རེད་བ། ཚེ་སྔ་ཕྱི་བར་གསུམ་ལ་ཁྱབ་པའི་ང་ཟེར་ཡ་དེ་སངས་རྒྱས་ས་ལ་འགྲོ་ལ་ཡོད་མ་གཏོགས། ཉན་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 དེ་སྐད་ཆ་ཡོད་མ་རེད། ད་སྐར་མ་གཉིས། པི་ཅི་དེ་རམ། མ་རེད་མ་རེད་མ་རེད་མ་རེད། ཁྱེད་རང་ཅང་སྔ་མ་ནས་འོང་ཡོད་རེད་ཡོད་མ་རེད། ཡོད་རེད། གཞི་གྲུབ་ཅིག་གཞི་གྲུབ་ཅིག་ག་ས་ག་ལ་ཡོད་གཞི་གྲུབ། མི་ཤེས་སུ་རེད། ཉན་ཉན་ཉན། འདོན་ཆོས་འདི་ཐོན་ན་ནི་ཕྱིར་འདོན་ཆོས་ཐོན་པའི་ཕྱིར། དེ་རེད་ཟེར་ཏེ། ག་རེ། རོ། དགེ་བཤེས་རེད། ཡིན་པ། ཅི་ཤེས། ཅི་ཤེས། ཚད་མ་ལ་དངོས་གཞི་གང་མ་ཡིན་ཚད་མ་ཡོད། ཚད་མ་ལ་དངོས་གཞི་གང་མ་ཡིན་ཚད་མ་ཡོད། ཤི་ཚད་མ་དེ་ཤེས། ཐུགས་རྗེ་ཆེ། རང་ལུགས་བཙན་རྒྱལ་རང་ལུགས་བཙན་རྒྱལ་རེད་མ་རེད། དུས་ཚོད་ཚང་སོང་། ཚད་མ་ལ་དངོས་གཞི་གང་མ་ཡིན་པའི་ཚད་མ་ཡོད་ད། མ་རེད་དེ་ཡོད། ཚད་མ་ལ། དུས་ཚོད་ཚང་སོང་། གཞལ་བྱ་གཉིས་སེལ། གཞལ་བྱ་གཉིས་སེལ་ཟེར་ཁྱོད་རྩ་འདི་འགལ་འགྲོ་རེད། ཁྱོད་ཆི་བྱེད་དེ་རེད། དགེ་བཤེས་ལགས་དུས་ཚོད་ཚང་སོང་། དུས་ཚོད་ཚང་སོང་། དུས་ཚོད་ཚང་སོང་། དགོངས་དག་དགོངས་དག་ཆ་ཚང་ལ་རྒྱུན་ནས་དགོངས་འགལ་མེད་པ། ལྷག་པར་དུ་དེའི་རྒྱབ་ལོགས་ལ་དེ་ནས་བཙུན་མ་དང་དེ་ནས་རྒྱབ་ལོགས་ལ་དེ་ནས་ཁོ་དགེ་འདུན་པ་མང་པོ་ཕྱག་བརྐྱངས་གནང་སོང་། གོ་སྐབས་རྒྱུན་ནས་ཕུལ་བྱུང་མ་སོང་། དེ་ནས་དགོངས་འགལ་མེད་པ་བྱོས་ལ། དགོངས་དག་དུས་ཚོད་ཚང་སོང་། དེ་ནས་ད་རིང་གི་དེ་ནས་གཙོ་སྐྱོང་བའི་ངོས་ནས་ཨ་ནི་རྩོམ་ཤོག་དེ་དང་འབྲེལ་བའི་གི་ཨ་ནི་སྙིང་སྡོམ་ཉུང་ཉུང་ཅིག་མར་བྱེད་དགོས་ཀྱི་ཡོད་རེད། སྤྱིར་བཏང་གི་དེ་ནས་ངས་རོབ་རོབ་ཅིག་མར་ཞུ་ཡས་ཀྱི་དེ་ནས་ཁོ་འབད་བརྩོན་ཅིག་ཞུ་གི་ཡིན། ཨ་ནི་ད་གི་འདི་ནང་ལ་དེ་ནས་དགེ་བཤེས་ལགས་ཀྱི་རྩོམ་ཤོག་དང་རིགས་གཏེར་རྗེས་འབྲང་དང་བཅས་པ་རྣམས་ཀྱིས་དོན་རང་མཚན་གྱི་ངོ་བོར་གྱུར་པའི་གི་གཞན་སེལ་མི་བཞེད་དེ་ཟེར། ད་རིང་གི་དེ་ནས་ཁོ་བགྲོ་གླེང་འདི་ནང་ལོགས་ལ་རྩ་བའི་གི་བརྗོད་གཞི་འདི་གི་ཐོག་ལ་དེ་ནས་ཁོ་དཔེ་མང་པོ་སླེབས་སོང་། སྤྱི་ཡོངས་ཀྱི་ཆ་ནས་ད་ལྟ་ཚད་མ་ཕྱི་རབས་པ་རེད་བ། ཚད་མ་ཕྱི་རབས་པ་བོད་བྱས་ན་བོད་སྔ་རབས་པ་ད། བོད་སྔ་རབས་པ་ཚད་མ་ཕྱི་རབས་པ། འདི་ཚོ་གི་ང་ཚོ་གི་ད་གསུང་སྟངས་ལ་ག་རེ་རེད་ཟེར་དུས་ཙམ་པ་ལ། ཁྱབ་བྱེད་རང་བཞིན་སིལ་བུར་གནས་པ་ལ། ཁྱབ་བྱ་གཅིག་གིས་ཀུན་ལ་ཁྱབ་པ་ནི། རྣམ་པར་རྟོག་པའི་སྤྱོད་ཡུལ་མ་ལགས་པར། མངོན་སུམ་ཚད་མས་ཇི་ལྟར་གྲུབ་པར་ནུས། བྱས་བྱས། རང་མཚན་དུ་གྱུར་པའི་གི་སྤྱི་ཟེར་མཁན་དེ་རྩ་བ་ཁྱོན་ནས་ཞལ་གྱིས་མི་བཞེས། རང་མཚན་ཡིན་མཁན་སྤྱི་ཡིན་མཁན་ཟེར་མཁན་དེ་ཞལ་གྱིས་མི་བཞེས། སྤྱི་ཡིན་ན་སྤྱི་མཚན་ཡིན་པས་ཁྱབ། ཡིན་ན་ཡང་དགེ་བཤེས་ལགས་ཀྱིས་ད་གིན་དེ་འདྲ་ཅིག་གསུངས་གནང་སོང་བསམ་སོང་། དེ་ནས་སྤྱི་མཚན་ཡིན་ན་དགག་པ་ཡིན་པས་ཁྱབ་རེད། དེ་འདྲ་ཅིག་གསུངས་གནང་སོང་བསམ་སོང་། དེ་རིགས་གཏེར་རྗེས་འབྲང་དང་བཅས་པས་བྱས་བྱས། དེ་ཏོག་ཙམ་ད་འདྲ་གི་མ་རེད། སྤྱི་མཚན་ཡིན་ན། སྤྱི་མཚན་ཡིན་ན་དགག་པ་ཡིན་པས་ཁྱབ་གསུངས། མ་རེད་མ་རེད། མར་ཟེར་མ་རེད། ད་གི་རིགས་གཏེར་རྗེས་འབྲང་དང་བཅས་པ་རྣམས་ཀྱིས་དེ་འདྲ། འོ་དེ་ཁྱབ་ཀྱི་མ་རེད་ཟེར་ངེས། ད་འདི་ལ་ཁོ་ག་བ་འགལ་འདུ་ཐུག་ས་ག་བ་ཡོད་རེད་ལབ་དུས་ཙམ་པ་ལ། ང་རང་ཚོ་དང་པོ་རྩ་བའི་གི་སྒྲོམ་གཞི་ག་རེ་ཡོད་རེད་ལབ་ཙམ་ལ། སྔོན་པོ་ལ་རང་མཚན་ཡིན་པས་ཁྱབ་ཟེར་མཁན་དེ་རྩ་བའི་གི་སྒྲོམ་གཞི་དེ་ནས་འཁྲུགས་སོང་བ་རེད། ང་ཚོ་རིགས་གཏེར་རྗེས་འབྲང་དང་བཅས་པའི་གི་མར་གསུང་དུས་ཙམ་ལ་སྔོན་པོ་ལ་རང་མཚན་ཁྱབ་གསུང་གི་མ་རེད། སྔོན་པོ་ཡིན་ན་རང་མཚན་ཡིན་པས་མ་ཁྱབ། བུམ་པ་ཆོས་ཅན་ཟེར་ན་རང་མཚན་མ་རེད། སྔོན་པོ་ཡིན་ན་རང་མཚན་ཡིན་པས་མ་ཁྱབ། ད་ལྟ་རིགས་གཏེར་རྗེས་འབྲང་བཅས་ཡིན་ན་ཡང་ཆ་ཚང་རེད། རྩ་བ་ཁྱོན་ནས་ཞུ་གི་མེད། གང་ཡིན་ཟེར་ན་ང་ཚོ་ད་ལྟ་དགེ་ལྡན་པའི་གི་ཕྱོགས་ནས་རེད་ལབ་པ་ཡིན་ན། དགེ་ལྡན་པའི་གི་ཕྱོགས་ལ་སེ་འབྲས་དགའ་གསུམ་སོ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 ་ཡིག་ཆ་སོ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 ་ཡོད་རེད། བསྟན་པའི་བདག་པོ་ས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 ོ་གི་ཡིག་ཆ་འཛིན་སྟངས་སོ་སོ་ཡོད་ཡིན་པ་ཡིན་ཙང་ཆ་ཚང་གི་རེད་ཟེར་མཁན་དེ་མ་རེད། ཡིན་ན་ཡང་ད་ལྟ་རིགས་གཏེར་རྗེས་འབྲང་དང་བཅས་པ་བྱས། ཨ་ནི་ད་ལྟ་པཎ་ཆེན་ཤཱཀྱ་མཆོག་ལྡན། དེ་ནས་ང་ཚོ་ད་ལྟ་རིགས་ལམ་གསལ་བྱེད། འོ་དེ་ཚོ་ནང་བྱས་པ་ཡིན་པ་ཡིན་ན་སྔོན་པོ་ཡིན་ན་རང་མཚན་ཡིན་པས་མ་ཁྱབ། བུམ་པ་ཆོས་ཅན། མདོར་ན་རགས་པ་དང་རྒྱུན་གྱི་དངོས་པོ་དེ་ཚོ་རང་མཚན་མ་རེད། དངོས་པོ་རེད། དེ་གསུངས་འགྲོ། དེ་ཡིན་པ་ཡིན་ཙང་ཨ་ནི་ག་ཚ། སྤྱི་མཚན་ཡིན་ན་དགག་པ་ཡིན་པས་ཁྱབ་གསུངས་མ་རེད། བུམ་པ་དགག་པ་ཡིན་བྱས་བྱས་དེ་གསུང་གི་མ་རེད། དེ་ཡིན། དེ་ནས་ད་ལྟ་མཁན་པོ་ལགས་ཀྱིས་ཕར་ནས་དེ་ནས་དཔྱད་པ་གསུམ་གྱི་སྐོར་ནས་མར་འཕྲོས་ནས་དེ་ནས། བུམ་འཛིན་རྟོག་པ་ལ་སྣང་བ་དེ་བུམ་པ་རང་མཚན་པ་རེད་མ་རེད། ཕྱི་དོན་དུ་གྱུར་པའི་གི་བུམ་པ་དེ་རེད། དེ་ནས་མདོར་ན་ཤེས་པ་རང་རིག་དང་གཞན་རིག་ཟེར་མཁན་ཅིག་སྐོར་དེ་མར་གསུངས་སོང་། དེ་ལ་ད་ལྟ་ཚད་མ་ཕྱི་རབས་པ་རྣམས་ཀྱིས་མར་གསུངས་སྟངས་དེ་ལ། དེ་ནས་བུམ་འཛིན་མདོར་ན་ཤེས་པ་ཡིན་ན་རང་རིག་ཡིན་པས་ཁྱབ་གསུངས་རེད། ཤེས་པ་ཡིན་ན་རང་རིག་ཡིན་པས་ཁྱབ་གསུང་གི་ཡོད་པ་ཡིན་པ་ཡིན་ཙང་བུམ་འཛིན་མིག་ཤེས་ཆོས་ཅན། རང་རིག་ཡིན་པར་ཐལ་ཟེར་ནས་འདོད། བུམ་འཛིན་མིག་ཤེས་རང་རིག་ཡིན་པ་ཡིན་ཙང་མ་བརྟགས་མ་དཔྱད་སྐད་ཆ་བཤད་ཡོང་དུས་ཙམ་པ་ལ་བུམ་འཛིན་མིག་ཤེས་རང་རིག་རེད་བྱས་བྱས་ཐ་སྙད་དེ་ཞེ་དྲག་བྱེད་ཀྱི་མ་རེད། ཡིན་ན་ཡང་ཅུང་ཟད་དཔྱད་པ་གི་སྐད་ཆ་དེ་མར་སླེབས་ཡོང་ཙམ་ལ་བུམ་འཛིན་མིག་ཤེས་ལ་ག་རེ་སྣང་བ་རེད་ལབ་དུས་བུམ་འཛིན་མིག་ཤེས་ལ་བུམ་པ་སྣང་བ་མ་རེད། བུམ་འཛིན་མིག་ཤེས་ལ་བུམ་པའི་རྣམ་པ་སྣང་བ་རེད། བྱས་ཙང་བུམ་འཛིན་མིག་ཤེས་ཀྱི་རིག་བྱ་ག་རེ་རེད་ཟེར་ཡོང་ཙམ་ལ་བུམ་འཛིན་མིག་ཤེས་ཁོ་རང་ལ་སྣང་བའི་རྣམ་པ་དེ་རིག་པ་ཡིན་པ་ཡིན་ཙང་རང་ལ་སྣང་བའི་རྣམ་པ་དེ་རིག་པ་རེད། ཤེས་པ་དེ་རང་རིག་རེད་གསུང་གི་དེ་ད་གིན་ཁོ་བགྲོ་གླེང་ནང་ལ་སླེབས་དགོས་དེ་གཅིག་དེ་དེ་རེད། དེ་ནས་རྟོག་པ་ལ་རང་མཚན་སྣང་དང་མ་སྣང་ཟེར་མཁན་ཅིག་རེད། ད་རྟོག་པ་ལ་རང་མཚན་སྣང་བ་རྩ་བ་ཁྱོན་ནས་ཞལ་གྱིས་མི་བཞེས། ཕྱི་རབས་པའི་གི་འདི་ཚོ་ཡིན་ན་ཚད་མ་ཕྱི་རབས་པའི་གི་རྟོག་པ་ལ་རང་མཚན་སྣང་བ་རང་མཚན་ཡིན་ན་རྟོག་པའི་སྣང་ཡུལ་མ་ཡིན་པས་ཁྱབ་རེད། རྟོག་པའི་གི་མཚན་ཉིད་བཞག་ཙང་རང་གི་སྣང་ཡུལ་ཡིན་ན་སྤྱི་མཚན་ཡིན་པས་ཁྱབ་པ་གསུངས། རང་གི་སྣང་ཡུལ་ཡིན་ན་སྤྱི་མཚན་ཡིན་པས་ཁྱབ་པ་དེ་རྟོག་པའི་གི་མཚན་ཉིད་བཞག་ཚར་དུས། ཤེས་པ་སྔ་ཕྱི་རང་གི་སྣང་ཡུལ་ཡིན་ན་སྤྱི་མཚན་ཡིན་པས་ཁྱབ་པ་རྟོག་པའི་མཚན་ཉིད་བཞག་ཚར་དུས་ད་རྟོག་པ་ལ་རང་མཚན་སྣང་ཟེར་དེ་རྩ་བ་ཁྱོན་ནས་མེད་པ་ཆགས་ཟེར། གཅིག་བྱས། རང་མཚན་དུ་གྱུར་པའི་རྟགས་ཡང་དག་ཡོད་རེད་ཡོད་མ་རེད་ཟེར་གྱི་དེ་ནས་གཅིག་གསུངས་གནང་སོང་། ཨོ་རང་མཚན་དུ་གྱུར་པའི་རྟགས་ཡང་དག་རྩ་བ་ཁྱོན་ནས་བཞག་གི་བཞེད་ཀྱི་མ་རེད། རྟགས་ཡང་དག་ཡིན་པ་ཡིན་ན་སྤྱི་མཚན་ཡིན་པས་ཁྱབ་རེད། རྟགས་ཡང་དག་རང་མཚན་ཟེར་མཁན་རྩ་བ་ཞིག་བཞེད་མ། སྒྲ་ཆོས་མི་རྟག་སྟེ་བྱས་པའི་ཕྱིར་ཟེར་མཁན་དེ་མ་བརྟགས་མ་དཔྱད་པ་ཡིན་ན་བྱས་པར་སྣང་བཏགས་གཅིག་ཏུ་མ་ཕྱེ་བའི་གི་དེ་ནས་བྱས་པ་རྟགས་ཡང་དག་རེད། ཡིན་ན་རིགས་པས་ཀྱིས་དཔྱད་པ་ཡིན་ན་རྟགས་ཡང་དག་དེ་ག་རེ་རེད་ལབ་ཙམ་པ་ལ་རྟོག་ངོ་གི་དེ་ནི་ཁོ་བྱས་པ་དེ་རེད་གསུངས། རྟོག་པས་ཀྱི་བསམ་བློ་བཏང་དགོས་རེད་ང་ཚོ། སྒྲ་དེ་མི་རྟག་པ་རེད་ག་རེ་བྱས་ནས་རེད་ཟེར་ཙམ་པ་ལ་བྱས་པ་རེད་འདུག་ཟེར་མཁན་དེ་རྒྱུ་མཚན་འགྲོ་ཡས་དེ་ཡང་རྟོག་པས་ཀྱི་སྣང་བ་དེ་འགྲོ་གི་ཡོད་རེད། བསྒྲུབ་བྱའི་ཆོས་སུ་བཟུང་ཡས་དང་རྩོད་གཞིའི་ཆོས་ཅན་དུ་བཟུང་ཡས་དེ་ཡང་བློ་ངོ་གི་སྒོ་དེ་བཟུང་བྱ་དེ་བཟུང་གི་ཡོད་ཡིན་པ་ཡིན་ཙང་། ཡུལ་གྱི་སྒྲ་དེ་སྒྲ་མི་རྟག་པ་སྒྲུབ་ཀྱི་ཡོད་མ་རེད། གོ་བ་དེ་གི་དེ་ནི་ཁོ་བློ་ངོ་ལ་སྒྲུབ་ཀྱི་ཡོད་རེད། དེ་ཡིན་ཙང་། ད་ལྟ་བྱམས་མགོན་རིན་པོ་ཆེ་གིས་དེ་ནི་ཤེས་བྱ་ཀུན་ཁྱབ་མཛོད་ནང་ལ་བསྒྲུབ་བྱ་ག་རེ་རེད་ཟེར་དུས་ཙམ་ལ་བསྒྲུབ་བྱ་དེ་སྒྲ་མི་རྟག་པ་ཟེར་གསུངས་ཡོད་མ་རེད། བསྒྲུབ་བྱ་ག་རེ་རེད་ལབ་ཙང་སྒྲ་མི་རྟག་པ་རྟོགས་པའི་ཚད་མ་དེ་བསྒྲུབ་བྱ་རེད་གསུངས། དེ་ལ་ང་ཚོ་དངོས་གནས་གདམས་ངག་ཤར་དགོས་ས་ཆེ་བོ་ཅིག་ཡོད་རེད། བསྒྲུབ་བྱ་ག་རེ་ཟེར་སྒྲ་མི་རྟག་པ། སྒྲ་མི་རྟག་པ་སྒྲུབ་དགོས་ཡོད་མ་རེད། དོན་ལ་སྒྲ་མི་རྟག་པ་རེད། སྒྲུབ་དགོས་ག་རེ་རེད་ལབ་ཙམ་པ་སྒྲ་མི་རྟག་པ་རྟོགས་པའི་ཚད་མ་དེ་གང་ཟག་དེ་གི་རྒྱུད་ལ་སྐྱེ་ཡས་ཀྱི་ཆེད་དུ་སྒྲུབ་ཀྱི་ཡོད་རེད། བསྒྲུབ་བྱ་ངོ་མ་དེ་དེ་རེད་གསུངས། ད་དེ་ཚོ་སྤྱིར་བཏང་གི་དེ་ང་ཚོ་ཚད་མ་ནང་ལོགས་ལ་ད་ག་རེ་ཟེར་རྩོད་གཞི་ཆོས་ཅན་དང་བསྒྲུབ་བྱའི་ཆོས་གཉིས་ཚོགས་པའི་ཚོགས་དོན་དེ་ལ་བསྒྲུབ་བྱ་ཟེར་གྱི་ཡོད་རེད་བ། དེ་དེ་སྐད་ཆ་མ་རེད་དེ། ཡིན་པ་ཡིན་ན་ཡང་སྒྲུབ་དགོས་ཡ་ངོ་མ་ག་རེ་ཆགས་ཡོད་རེད་ལབ་དུས་ཙམ་པ་ལ་དེ་ནི་སྒྲ་མི་རྟག་རྟོགས་པའི་ཚད་མ་དེ་བསྒྲུབ་བྱ་ཆགས་སྒྲུབ་དགོས་ཡ་དེ་ཆགས་པ་རེད། ཨ་ནི་རྟགས་ཆོས་དོན་གསུམ་ནས་ག་རེ་ཆགས་རེད་ལབ་ཙམ་པ་ལ་རྟོག་པ་ལ་སྣང་བའི་གི་སྤྱི་ཙམ་པ་དེ་སྤྱི་མཚན་སྣང་བ་དེ་དེ་ནི་ཁོ་ག་རེ་ཟ་རྟགས་ཡང་དག་རེད་ཟེར་བྱས་འདུག་ཟེར་ནས་གསུང་གི་རེད། ད་དེ་ཁོ་ད་རིང་བགྲོ་གླེང་གི་དེ་ནང་གི་དེ་ནི་ཁོ་རྩ་བའི་གི་སྡོམ་རྡོ་རྗེ་ཕལ་ཆེར་དེ་འདྲ་ཡིན་ས་རེད། ལགས་སོ། དེ་ནི་ཆ་ཚང་ལ་ཐུགས་རྗེ་ཆེ། ཨ་ནི་དུས་ཚོད་ཚང་སོང་། ཕལ་ཆེར་བར་གསེང་ཡིན་ས་རེད།